དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་དམ་པའི་ཆོས་དགོངས་པ་གཅིག་པའི། འོ་ད་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནི་ཐོག་མཐའ་བར་གསུམ་གྱི་དགེ་བའི་རྒྱུན་ཡོད་པས་ན་ད་བར་དུ་དགེ་བ་གཞུང་གི་དོན་བཤད་པ། ད་དེའི་སྐབས་ནས་དེ་ནི་འགའ་ཞིག་ཞུས་ཟིན་པའི་དབང་དུ་བཏང་སྟེ། ད་མདོར་གསུང་དེ་ནི་12པ། དེ་ནས་རེད་བ། མདོར་གསུང་12པ། རེད་བ། ལོག་པའི་ཀུན་རྫོབ་ཀྱི་དོན་བྱེད་མི་ནུས་པར་འདོད་དེ། འོ་ད་འདིའི་སྐབས་སུ་ད་ཡང་ལོག་གི་ཀུན་རྫོབ་ཀྱི་འོ་ད་འཁྲུལ་གཞུང་གཅིག་ཡིན་པ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དེ་ནས་ནམ་རྒྱུན་དེ་ནས་དབུ་མ་འཇུག་པ་གི་ནང་ལ་དེ་ནས་ད་ལྟ་འདི་དངོས་ཀུན་ཡང་དག་བརྫུན་པར་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་འཛིན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་ནས་བདེན་གཉིས་ཀྱི་རྣམ་གཞག་དང་། དེ་ནས་མཐོང་བ་བརྫུན་པའང་རྣམ་པ་གཉིས་འདོད་དེ། དབང་པོ་གསལ་དང་དབང་པོ་སྐྱོན་ལྡན་ནོ། སྐྱོན་ལྡན་དབང་ཅན་རྣམས་ཀྱི་ཤེས་པ་ནི། དབང་པོ་བསླུས་ཕྱིར་ཤེས་དུས་ལོག་པར་འདོད་ཟེར་ནས་དེ་ནས་ལོག་པའི་ཀུན་རྫོབ་ཀྱི་ད་ཡང་ལོག་ཀུན་རྫོབ་ཀྱི་དེ་ནས་ཁྱད་པར། འོ་ད་དེ་བྱས་ནས་ཁོ་བདེན་གཉིས་ཀྱི་རྣམ་གཞག་ལས་མར་འཁྲུལ་ཡོང་དུས་ཙང་ནས་ཡང་དག་དང་ལོག་པའི་ཀུན་རྫོབ་ཟེར་ཡ་ད་དེ་ནས་རྣམ་གཞག་གཉིས་ཡོང་གི་ཡོད་རེད། དེ་ནས་དེ་བྱས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་ད་འདིའི་མཁས་པ་སྤྱི་བྱེ་གི་སྐབས་ལ། དེ་ནས་ལོག་པའི་ཀུན་རྫོབ་ཟེར་ཡོང་དུས་ད་གཙོ་བོ་དེ་ནས་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་ད་ཅིག་ཁྱད་པར་འབྱེད་བྱེད་འདྲ་བོ་དེ་ཡང་དབུ་མ་ཐལ་རང་གི་གཞུང་དེ་ཚོའི་ནང་ལ་དེ་ནས་ཡོང་བསྡད་ཀྱི་ཡོད་རེད། དེ་ནང་ནས་ལྷག་པར་དུ་ད་ལྟ་འདི་ད་སློབ་དཔོན་ཡེ་ཤེས་སྙིང་པོ་གི་དེ་ནས་དབུ་མ་བདེན་གཉིས་ཀྱི་སྐབས་ལ། དེ་ནས་སྣང་དུ་འདྲ་ཡང་དོན་བྱེད་དག། ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི། ཀུན་རྫོབ་ཕྱེ་ནས་དབྱེ་བ་བྱེད་ཟེར་ནས་དེ་ནས་ད་ཀུན་རྫོབ་ཀྱི་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་གཉིས་ཀྱི་ཁྱད་པར་གཅིག་གསུངས་བཞག་པ་རེད། དེ་ནང་བཞིན་དུ་དབུ་མ་འཇུག་པའི་གི་དེ་ནས་ཅིག་རྩ་འགྲེལ་ལ་སོགས་པའི་ནང་དུ་དེ་ནས་ཡུལ་ཅན་ཡང་ལོག་དང་ཡུལ་ཡང་ལོག་ལ་སོགས་པ་ལྟ་བུ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས། དེ་ནས་དེ་དག་གི་ད་ཅིག་ཚིག་ཙམ་གྱི་རྗེས་སུ་འབྲང་བའི་དེ་ནས་ཁ་ཤས་ཀྱིས་ག་རེ་གསུང་གི་རེད་ཟེར་ན། ད་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཟེར་ཡ་དེ་ཁྱད་པར་འདྲ་བོ་དེ་ད་ཅིག་གཞི་ལམ་འབྲས་གསུམ་གང་གི་སྐབས་སུ་ཡིན་ན་ཡང་དེ་ནས་ད་ལྟ་འདི་ད་བརྟགས་ནས་དབེན་པ་དང་དོན་བྱེད་ནུས་པ་དང་མཐུན་པར་སྣང་བ་དང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་ད་དེ་འདྲའི་གི་ཁྱད་ཆོས་བཞི་ལྡན་ཅིག་ལ་ཡང་དག་ཀུན་རྫོབ་དང་། དེ་ནས་ཅིག་བརྟགས་ནས་དབེན་པ། དོན་བྱེད་པར་མི་ནུས་པ། མཐུན་པར་མི་སྣང་བ། འོ་དེ་ནང་བཞིན་དེ་ནས་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཟེར་ན་ད་དེ་འདྲའི་གི་ཁྱད་ཆོས་བཞི་ལྡན་ཅིག་ལ་ལོག་པའི་ཀུན་རྫོབ་ཀྱི་ཁྱད་པར་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་ད་ལོག་པའི་ཀུན་རྫོབ་ཀྱི་དོན་བྱེད་མི་ནུས་པར་འདོད་དེ། ད་རྡོ་རྗེ་གསུང་གི་སྐབས་སུ་ལོག་པའི་ཀུན་རྫོབ་ཀྱིས་ཀྱང་དོན་བྱེད་ནུས་པར་བཞེད་དོ་གསུངས་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་འདི་ནས་མ། དེ་ནས་ད་ཅིག་སོ་སོ་གི་གོ་བ་ལེན་ཚུལ་འགྲོ་ཟེར་དགོས་རེད་བ། དེ་བྱེད་དུས་ཙང་ནས་སྤྱིར་བཏང་གི་དེ་ནས་ཡང་ལོག་གི་རྣམ་གཞག་དེ་ལ། ཤེས་བྱ་དེ་ནས་བདེན་གཉིས་གཏན་ལ་འབེབས་པའི་སྐབས་སུ། ཐོས་བསམ་གྱིས་གཏན་ལ་འབེབས་པའི་སྐབས་སུ་དེ་ནས་ཡང་ལོག་གི་ཀུན་རྫོབ་འཇོག་ཚུལ་གཅིག་དང་། དེ་ནས་ལམ་ཉམས་ལེན་གྱི་རིམ་པ་ལ་སྦྱར་ནས་ཡང་ལོག་ཀུན་རྫོབ་ཀྱི་ཁྱད་པར་འཇོག་ཚུལ་དེ་འདྲ་བྱས་ནས། དེ་ནས་ཅིག་གཞི་བདེན་གཉིས་ཐོས་བསམ་གྱིས་གཏན་ལ་དབབ་པའི་སྐབས་སུ་ཡང་ལོག་གི་ཁྱད་པར་གཅིག་དང་། ལམ་སྒོམ་པས་ཉམས་སུ་ལེན་པའི་སྐབས་ཀྱི་ཡང་ལོག་གི་ཁྱད་པར་གཉིས་ཟེར་ན་ད་དེ་འདྲའི་ཅིག་གི་སྒོ་ནས་ཕལ་ཆེར་འགྲོ་དགོས་ཀྱི་ཡོད་ས་རེད་བསམ་སོང་ཡོད། གང་ཟེར་ད་འདི་ཁ་ཐུག་གི་དགོངས་གཅིག་གི་འགྲེལ་བ་དེ་ཚོ་ལ་གཟིགས་བྱས་ན། ད་སྤྱིར་བཏང་གི་ཅིག་སྡེ་ཚན་ཁག་དེ་འདྲས་བྱས་ནས་དཔེ་སྤྲོས་བཤད་འདྲ་བོ་གནང་ཡོད་མ་རེད། ཡིན་ན་དོན་གྱི་ཆ་ནས་དེ་འདྲ་འདྲ་བོ་ཅིག་ཐོབ་བདེ་བ་འདྲ་བོ་ཅིག་རེད། དེའི་རྒྱུ་མཚན་ག་རེ་རེད་འདོད་ཡོད་རེད་ཟེར་ན། དཔེར་ན་གཞི་ཤེས་བྱ་བདེན་གཉིས་ཀྱི་རྣམ་གཞག་བཤད་ཡོང་དུས་ཙང་ནས། དེ་ནས་ཤེས་བྱ་ཡུལ་གྱི་སྟེང་དུ་ད་ཅིག་སྤྱིར་བཏང་བློ་ལ་ལྟོས་དགོས་རེད་བ། བློ་ལ་ལྟོས་པའི་སྒོ་ནས་བདེན་གཉིས་ཀྱི་རྣམ་གཞག་གཅིག་དང་། བློ་ལ་ལྟོས་པའི་སྒོ་ནས་ཡང་ལོག་གི་རྣམ་གཞག་ཅིག་བཤད་ཡོང་དུས། དེ་གཙོ་བོ་དེ་ཐོས་བསམ་གྱིས་གཏན་ལ་དབབ་པའི་གི་སྐབས་འདྲ་བོ་ཅིག་གཙོ་ཆེ་བ་རེད་འདོད་ཡོད་རེད། དེ་ཡིན་ཙང་ད་ལྟ་དབུ་མ་འཇུག་པ་རེད། དེ་ནང་བཞིན་སློབ་དཔོན་ཡེ་ཤེས་སྙིང་པོ་གི་དེ་ནས་བདེན་གཉིས་ལ་སོགས་པའི་ནང་དུ་གཙོ་བོ་དེ་ནི་ཐོས་བསམ་གྱིས་གཏན་ལ་དབབ་པའི་ལྡོག་ཆ་ནས་གསུངས་བཞག་པ་ལྟ་བུ་ད་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ནས་ད་ལྟ་འདི་ད་དགོངས་གཅིག་གི་སྐབས་ལ་ཡང་ལོག་གཉིས་ཀྱི་ཁྱད་པར་དེ། དེ་ནས་ད་ཐམས་ཅད་ཁྱད་པར་བཞི་ལྡན་ཟེར་དུས་གཙོ་བོ་ག་ཟེར་ན་ཅིག་དོན་བྱེད་ནུས་དང་མི་ནུས་ཀྱི་སྒོ་ནས། དེ་ནས་ཀུན་རྫོབ་དང་། ད་ལྟ་འདི་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ཁྱད་པར་ཞུ་གི་ཡོད་གསུང་ཡ་དེ། ད་ཅིག་ཤེས་བྱ་གཏན་ལ་འབེབས་པའི་སྐབས་སུ་རྣམ་གཞག་དེ་འདྲ་ཅིག་བྱེད་ཆོག་པ་ཡིན་ན་ཡང་། དེ་ནས་ད་ལྟ་འདི་ད་སྒོམ་པ་ཉམས་ལེན་ལ་སྦྱར་ཡོང་བའི་སྐབས་སུ་ཡང་ལོག་གཉིས་ཀྱི་ཁྱད་པར་དེ་འོ་ད་དེ་ལྟ་བུ་གཅིག་གི་ཐོག་ནས་འགྲོ་ཐུབ་ཀྱི་མ་རེད། སྒོམ་པ་ཉམས་ལེན་ལ་སྦྱར་དུས་ཙང་ནས་ལོག་པའི་ཀུན་རྫོབ་དང་ཡང་དག་ཀུན་རྫོབ་ཟེར་ཡ་འདི་གཙོ་ཆེ་ཤོས་དེ་དེ་ནས་ད་ལྟ་འདི་ད་ང་ཚོ་དགོངས་གཅིག་གི་འགྲེལ་ཆེན་ནང་ལ་མར་གསུངས་པ་ནང་བཞིན་རེད། གང་ཡིན་ཟེར་ན། བསམ་པ་ཉོན་མོངས་པས་ཀུན་ནས་བསླངས་བཞག་པ། དེ་དང་རྗེས་སུ་མཐུན་པའི་ལས་སྒྲུབ་པ། དེ་དང་རྗེས་སུ་མཐུན་པའི་འབྲས་བུ་འབྱུང་བ་དེ་འདྲའི་གི་ལས་མི་དགེ་བ་རྒྱུ་འབྲས་དང་བཅས་པ་གཅིག་ལ་ལོག་པའི་ཀུན་རྫོབ་གསུང་ཡ་གཅིག་དང་། དེ་ནས་བསམ་པ་དགེ་བ་དང་དགེ་བ་དེ་དང་འབྲེལ་བའི་གི་ལས་དགེ་བ། ལས་དགེ་བ་དེ་དང་འབྲེལ་བའི་གི་དེ་ནས་འབྲས་བུ་བདེ་བ། འོ་ད་དེ་འདྲ་ཅིག་ལ་དེ་ནས་ཡང་དག་ཀུན་རྫོབ་ཟེར་ནས། ད་གཙོ་བོ་སྒོམ་པ་ནི་ལམ་ལ་སྦྱར་བའི་སྐབས་སུ་ཡང་ལོག་གཉིས་ཀྱི་ཁྱད་པར་དེ་ད་དེ་ལྟ་བུ་ཅིག་གི་ཐོག་ནས་གསུངས་བཞག་པ་ལྟ་བུ་ཅིག་རེད། ད་འདི་ནས་རྩ་ཚིག་གི་དངོས་བསྟན་ལ་ལོག་པའི་ཀུན་རྫོབ་ཅེས་བྱ་དོན་བྱེད་ནུས་པར་བཞེད་དོ་གསུངས་དུས་ཙང་ནས། འདི་དེ་ནས་ད་ཅིག་མཁས་པ་བཅད་ཤེས་ཀྱི་སྐབས་སུ་ལོག་པའི་ཀུན་རྫོབ་ཀྱི་དོན་བྱེད་ནུས་ཀྱི་མ་རེད་གསུང་ཡག་གི་མཚན་གཞི་གི་ལོག་པའི་ཀུན་རྫོབ་དེ་གསུང་གི་ཡོད་རེད། མཚན་གཞི་གི་ལོག་པའི་ཀུན་རྫོབ་ད་ཅེ་ད་ལྟ་འདི་དོན་བྱེད་མི་ནུས་པ་ཡིན་མཁན་གྱི་ལོག་པའི་ཀུན་རྫོབ་ཀྱི་མཚན་གཞི་ལ་གསུངས་བསྡད་ཡག་དེ་ཚོ་གི་དོན་བྱེད་པར་ནུས་ཀྱི་མ་རེད་ཟེར་ཡག་ཚིག་ཟིན་ལ་དེ་འདྲ་ཅིག་ཡོད་ཡོང་དུས་ཙང་ནས། དེའི་ཚིག་དེ་གི་གནས་ཚུལ་དང་མཐུན་པ་ཅིག་སྐད་ཆ་མ་རེད། གང་ཡིན་ཟེར་ན་ལོག་པའི་ཀུན་རྫོབ་ཏུ་བཞག་བཞག་པའི་གི་མཚན་གཞི་དེ་དག་གིས་ཡང་དོན་བྱེད་པར་ནུས་ཀྱི་ཡོད་རེད་གསུངས་པ་རེད། དོན་བྱེད་པར་ནུས་ཚུལ་འདྲ་བོ་དེ། དེ་ནས་དཔེར་ན་ད་ལྟ་འདི་འགྲེལ་པའི་ནང་མར་གསུངས་ཡོང་འདུག་བཟང་པོ་གི་དོན་བྱེད་ཚུལ་དེ་གྲུབ་ཆེན་ས་ར་ཧ་པའི་གི་དེ་ནས་ཅིག་ཐོད་པའི་གི་ཆང་གི་ནང་ལ་རྩི་ཤིང་ནགས་ཚལ་ལ་སོགས་པའི་གཟུགས་བརྙན་སྣང་སོང་བ་ཡིན་དུས་ཙང་ནས་གནས་ལུགས་ཕྱག་རྒྱ་ཆེན་པོ་དོན་མངོན་སུམ་དུ་རྟོགས་སོང་བ་ལྟ་བུ་བཟང་པོ་གི་དོན་བྱེད་ཚུལ་ཡང་ཡོད་པ་རེད། དེ་ནང་བཞིན་དུ་དེ་ནས་སྤྲེའུ་500་ཁྲོན་པའི་ནང་ལ་ཟླ་བའི་གཟུགས་བརྙན་ལ་འཁྲུལ་ནས། དེ་ནས་འཇུག་སོང་དུས་ཙང་ནས་སྲོག་ཤོར་སོང་བ་ལ་སོགས་པ་དང་། ད་དེ་འདྲའི་གི་ཁོ་དོན་བྱེད་ཚུལ་ཙམ་ཅིག་ཡོད་བསྡད་པ་ཡིན་པ་རེད་གསུངས་པ་རེད། ད་དེ་ཡིན་དུས་སྤྱིར་བཏང་ཅིག་ཡང་ལོག་གི་ཁྱད་པར་དེ་དོན་བྱེད་ནུས་པ་དང་མི་ནུས་པའི་ཐོག་ནས་བཞག་པ་དེ་ད་ཅིག་སྒོམ་པ་ལམ་ལ་སྦྱར་ན་འགྲིག་གི་མི་འདུག་གསུངས་པ་དེ་རེད། དེ་ཡིན་དུས་ད་སྒོམ་པ་ལམ་ལ་སྦྱར་བའི་སྐབས་སུ་ད་ཅི་ཞུས་པ་ནང་བཞིན་བྱས་ནས། འོ་ད་དེ་འདྲ་བོ་ཅིག་གི་ཚུལ་གྱི་སྒོ་ནས་འགྲོ་དགོས་ས་རེད། ད་དེ་བྱས། ད་འདི་ནས་མར་དེ་ནས་གསུམ་པ་ས་ཡི་བགྲོད་ཚུལ་བཤད་པ་གསུང་ཡག་དེ་རེད། ད་མདོར་གསུང་13པ། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་ནས་ས་བཅུ་བགྲོད་ལ། ཅིག་ཅར་འཇུག་པ་རྣམས་ལ་དེ་ལྟར་མ་ཡིན་པར་འདོད་པ་ཡིན་མོད་ཀྱི། འདི་ནི་ལམ་ཐམས་ཅད་ས་བཅུ་བགྲོད་པར་བཞེད་དོ་གསུང་ཡག་དེ་རེད། ད་དེ་ལ་དེ་ནས་མཁས་པ་བཅད་ཤེས་ཀྱི་སྐབས་སུ་སྤྱིར་བཏང་དེ་ནས་ས་བཅུ་དང་ལམ་ལྔ་ཟེར་ཡག་དེ་ད་ཁ་ཤས་ཀྱིས་ཟེར་ཡོང་དུས། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་དེ། དེ་ནས་ཅིག་དབང་པོ་རྣོན་པོ་གི་དེ་ནས་འཇུག་བྱ་ཡིན་པ། དེ་འདྲ་བོ་དེ་ནས་ལམ་ལ་འཇུག་པའི་སྐབས་སུ་ཡང་། ས་ལམ་གྱི་རྣམ་གཞག་ལ་སོགས་པ་ལྟ་བུ་དེ་ནས་ཅིག་རིམ་གྲོ་དེ་འདྲ་མི་དགོས་པར་ཁོ་ཅིག་ཅར་དུ། དེ་ནས་སྤང་བ་ཐམས་ཅད་སྤངས། རྟོགས་པ་ཐམས་ཅད་རྒྱུད་ལ་སྐྱེ། འོ་ད་དེ་འདྲ་བྱས་ནས་གྲོལ་ཐུབ་ཀྱི་ཡོད་རེད། དེ་གྲོལ་ཡོང་དུས་ཙང་ནས། དེ་ནས་དེ་དང་དེ་ས་ལམ་གྱི་རྣམ་གཞག་དེ་འདྲ་གང་ཡང་བཞག་དགོས་ཀྱི་མ་རེད་ཟེར་ཡག་དེ་ཟེར་གྱི་ཡོད་རེད། དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་རྗེ་བཙུན་མི་ལའི་གི་རྣམ་ཐར་ནང་ལ་གསུངས་འདུག་བླ་མ་རོང་སྟོན་ལྷ་དགའ་གིས། དེ་ནས་རྫོགས་པ་དམ་ཆོས་རྫོགས་པ་ཆེན་པོ་འདི་ནུབ་བསྒོམས་ན་ནུབ་འཚང་རྒྱ་བ། ཉིན་བསྒོམས་ན་ཉིན་འཚང་རྒྱ་བ། སྐལ་ལྡན་ལས་འཕྲོ་ཅན་ལ་སྒོམ་མི་དགོས་པར་འཚང་རྒྱ་བའི་གི་དེ་ནི་གདམས་ངག་ཟབ་མོ་དེ་འདྲ་ཅིག་ཡིན་ཟེར་ནས་གསུངས་པ་ནང་བཞིན་བྱེད་དུས་ཙང་ནས། དེ་ནས་ཅིག་གསང་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན་ས་ལམ་གྱི་རྣམ་གཞག་དེ་འདྲ་གང་ཡང་བཞག་དགོས་མ་རེད་གསུངས་རེད། དེ་ནས་ས་བཅུ་དང་ལམ་ལྔ་གི་རྣམ་གཞག་གསུང་ཡག་དེ་ད་མདོ་མཚན་ཉིད་ཐེག་པའི་སྐབས་ལ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་ཙང་ནས་བཅད་ཤེས་ཀྱི་སྐབས་ལ། མཚན་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པའི་ལམ་ནས་ས་བཅུ་བགྲོད་ལ། ཅིག་ཅར་འཇུག་པ་རྣམས་ལ་དེ་ལྟར་མ་ཡིན་པར་འདོད་པ་ཡིན་མོད་ཀྱི་ཟེར་ཡག་དེ་བྱས། ད་འདིར་ནི་ལམ་ཐམས་ཅད་ས་བཅུ་བགྲོད་པར་བཞེད་དོ་གསུངས་ཡོད། ད་དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་ད་དམ་ཆོས་དགོངས་པ་གཅིག་པའི་གི་གཞུང་གི་སྐབས་ཟེར་དགོས་ན་ཡང་འདྲ། ཡང་ན་དེ་ནས་ད་ལྟ་འདི་དོན་ངེས་པའི་དབང་དུ་བྱས་ནས་ཟེར་དགོས་ན་ཡང་འདྲ། ད་འདིའི་སྐབས་སུ་དེ་ནས་ད་ལྟ་འདི་མདོ་ལམ་འདྲ་ཅིག་ཡིན་ན་ཡང་ས་བཅུ་དང་ལམ་ལྔ་གི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད། དེ་བཞིན་དུ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་འདྲ་ཅིག་ཡིན་ན་ཡང་ལམ་ཅིག་ཅར་བ་ཟེར་ནམ་རྒྱུན་བཏགས་བཞག་པ་དེ་འདྲ་ཅིག་ཡིན་ན་ཡང་། འོ་ད་ས་བཅུ་ཡི་སྒོ་ནས་འགྲོ་དགོས་རེད་མ་གཏོགས་པས། དེ་ནས་ད་ལྟ་འདི་ས་བཅུའི་རྣམ་གཞག་དེ་མདོ་གཅིག་པུ་ལ་སྦྱར་བཞག་པ་ལྟ་བུ་ད་དེ་འདྲ་ཅིག་མ་རེད་ཟེར་ཡག་ད་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་གི་དེ་ནས་ང་ཚོ་ད་བཀའ་བརྒྱུད་ཀྱི་ཕྱོགས་ནས་གསུངས་ཡོང་དུས་ཙང་ནས་ད་ལྟ་འདི་གྲུབ་ཆེན་ཞང་གིས་དེ་ནས་འདི་གསུངས་འདུག་ཞང་ཚ་པ་འགྲོ་བའི་མགོན་པོ། འོ་ད་ཁོང་གིས་གསུངས་ཡོང་དུས་ཙང་ནས། དེ་ནས་ཕྱག་རྒྱ་ཆེན་པོ་ཅིག་ཅར་ལ། རྨོངས་པས་ས་ལམ་བརྩི་བར་འཁྲུལ། ཕྱག་རྒྱ་ཆེན་པོ་གི་ལམ་དེ་ཅིག་ཅར་བའི་ལམ་རེད། དེ་ལ་དེ་ནས་ས་བཅུ་དང་ལམ་གྱི་རྣམ་གཞག་དེ་འདྲ་ཅིག་བཤད་བཞག་པ་ཡིན་ན་འཁྲུལ་སོང་བ་རེད་ཟེར་ཡག་དེ་འདྲའི་གི་བཀའ་བརྒྱུད་བླ་མའི་གསུང་ཡང་ཡོད་བསྡད་པ་རེད། དེ་ཡིན་དུས་དེ་ན་ཡིན་གཅིག་ཡིན་དུས་ཙང་ནས་ད་ཅིག་དེ་ཚོ་སྤྱི་ཡོངས་ཀྱི་ཆ་ནས་ཕར་བསམ་བློ་བཏང་བཞག་པ་ཡིན་ན། དེ་ནས་ད་ལྟ་འདི་ད་རྒྱ་གཞུང་དེ་ཚོའི་ནང་དུ་ཡང་། དེ་ནས་ས་གི་དབྱེ་བ་མེད་པའི་གི་ལུང་དེ་འདྲ་ཡང་ཡོད་རེད་ལ། མཐོང་ལམ་དང་སྒོམ་ལམ་གྱི་དབྱེ་བ་མེད་པའི་ལུང་དེ་འདྲ་ཡང་མང་པོ་ཡོད་དེ་རེད། དཔེར་ཆ་བཞག་ན་ང་ཚོ་ད་ལྟ་འདི་དབུ་མ་འཇུག་པ་རང་འགྲེལ་གྱི་སྐབས་ལ་འདི་གསུངས་འདུག་སློབ་དཔོན་ཟླ་བ་གྲགས་པས། འཇུག་པ་རང་འགྲེལ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་102པ་དེ་རེད་འདུག་ཤོག་གུ་224གི་ཡིག་ཕྲེང་བདུན། ད་ལྟ་འདི་ཤོག་གུ་མདུན་ཕྱོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ལ། ད་དོན་དག་དེ་ག་རེ་ཟེར་ན། ས་བཅུ་དང་ལམ་ལྔ་ཟེར་ཡག་དེ་སྤྱིར་བཏང་དེ་ནས་ཅིག་རྣམ་པར་སྨིན་པ་གི་སྒོ་ནས་སྐྱེ་བ་ལེན་ཚུལ་ལ་སོགས་པ་ལྟ་བུ་དང་དེ་འདྲའི་སྒོ་ནས་ཕྱེ་བཞག་པ་རེད་མ་གཏོགས་པས་རང་གི་ངོ་བོ་ལ་དེ་ནས་དབྱེ་བ་ཕྱེ་བ་དེ་འདྲ་ཞིག་མེད། དེ་དབྱེ་བར་བྱ་མི་ནུས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ན། དེ་ནས་ཇི་ལྟར་བར་སྣང་ཆ་གཅིག་མཁས་རྣམས་ལ། བརྒྱུད་པར་ནུས་མ་ཡིན་ཞེས་བསྙད་མི་ནུས། དེ་བཞིན་ས་ལ་བཞུགས་པའི་ཡེ་ཤེས་ཀྱང་། བརྒྱུད་མི་ནུས་ན་བསྙེན་པར་ག་ལ་ནུས་ཟེར་དུས་ཙང་ནས་ས་བཅུ་གི་དེ་ནས་ཅིག་མཉམ་གཞག་རང་ངོས་ལ་དེ་ནས་ས་དང་པོ་གཉིས་པ་གསུམ་པ་ལ་སོགས་པའི་གི་དབྱེ་བ་མེད་པར་གསུངས་ཡག་འདྲ་བོ་དང་དེ་འདྲ་ཡང་མདོ་མཚན་ཉིད་ཐེག་པའི་སྐབས་ལ་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་དེ་ནི་ད་ལྟ་ང་ཚོ་འདི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་དེ་ནི་འགྲེལ་བ་དོན་གསལ། ད་འགྲེལ་བ་དོན་གསལ་གྱི་འགྲེལ་བ་དོན་གསལ་དེ་སྤྱིར་བཏང་བསྟན་འགྱུར་གྱི་པོ་ཏི་86་པ་རེད་འདུག་དེ་ནི་དེའི་ཤོག་གུ་85། དེ་ནི་ཤོག་གུ་མདུན་ཕྱོགས་ཀྱི་ཡིག་ཕྲེང་བཞི་པའི་ནང་ལ་ད་ལྟ་ང་ཚོ་འདི་ཡོད་པ་ག་ཟེར། སྐབས་དང་པོ་གི་དེ་ནི་གདམས་ངག་བཤད་པའི་སྐབས་རེད། ད་གདམས་ངག་དེ་ལ་དེ་ནི་གདམས་ངག་རྣམ་པ་10་ཡོད་རེད་བ། གདམས་ངག་10་གི་ནང་ནས་དེ་ནི་སྒོམ་ལམ་གྱི་སྒོམ་ལམ་ལ་འདོམས་པའི་གདམས་ངག་ཟེར་དེ་གསུངས་ཡོང་བའི་སྐབས་སུ། དེ་ནས་ད་ལྟ་འདི་སྤྱིར་བཏང་ད་ལྟ་ཚིག་གི་འདི་གསུངས་འདུག་ཇི་ལྟར་ཇི་སྐད་བཤད་པའི་མཐོང་བའི་ལམ་གྱིས་མངོན་སུམ་དུ་བྱས་པའི་དངོས་པོ་ལས་ཐ་མི་དད་པ་ལ་དམིགས་པའི་ཕྱིར། མཐོང་ལམ་གྱི་གནས་སྐབས་སུ་རྟོགས་བཞག་པའི་ཆོས་ཉིད་དེ་ལས་ཐ་མི་དད་པ་ལ་དམིགས་འགྲོ་དུས་ཙང་ནས། དེ་ནི་མཐོང་ལམ་དེ་ལས་ལོགས་སུ་གྱུར་པའི་སྒོམ་ལམ་གྱི་རྣམ་གཞག་དེ་འདྲ་ཅིག་དབྱེ་བ་ཕྱེ་རྒྱུ་མེད་གསུངས་ཡོད་པ། དེ་ཡིན་དུས་དེ་ནི་སྒོམ་པ་དང་ཐ་དད་དུ་གྱུར་པ་མེད་པས་སྒོམ་པའི་ལམ་མཚན་ཉིད་པ་རྣམ་པར་བཞག་པ་མེད་ཟེར་ནས། དེ་ནི་ཅིག་མཐོང་ལམ་ལས་ལོགས་སུ་གྱུར་པའི་སྒོམ་ལམ་གྱི་རྣམ་གཞག་དེ་འདྲ་ཐ་དད་དུ་བཤད་རྒྱུ་མེད་པ་དེ་འདྲ་ཡང་གསུངས་ཡོད་པ་དང་། མདོ་མཚན་ཉིད་ཐེག་པའི་སྐབས་ལ་ཡང་ཡོང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་མདོ་སྔགས་གང་ཡིན་ན་ཡང་ས་བཅུ་དང་ལམ་ལྔའི་སྒོ་ནས་སྒྲུབ་དགོས་རེད་གསུང་ཡ་དེ། ད་དེ་དམིགས་བསལ་གྱི་མདོ་ལམ་ལ་ས་ལམ་གྱི་གྲངས་ཀ་བརྩི་ཡ་ཡོད་བསྡད་པ་ཅིག་དང་། སྔགས་ལམ་ལ་དེ་ནི་ས་ལམ་གྱི་གྲངས་ཀ་བརྩི་ཡ་མེད་བསྡད་པ་འདྲ་བོ་དེ་འདྲ་གང་ཡང་ཡིན་དགོས་ས་མ་རེད། འོ་ན་ག་འདྲ་འདྲ་ཅིག་རེད་གསུང་ཡོང་དུས་ཙང་ནས། ད་ལྟ་དབུ་མ་འཇུག་པ་དང་དེ་ནས་འགྲེལ་བ་དོན་གསལ་གྱི་ཚིག་དེ་ཚོའི་ནང་ནས་གསུངས་པ་ནང་བཞིན་བྱས་ཡོང་དུས། དེ་ནས་འཕགས་པའི་གི་མཉམ་གཞག་ད་དེ་ནང་ནས་ལྷག་པར་དུ་ཐེག་ཆེན་འཕགས་པ་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར་བཞག་ཡོང་དུས་ཙང་ནས། དེ་འདྲའི་གི་མཉམ་གཞག་ཡེ་ཤེས་དེ་དེ་ནས་ཡུལ་ལ་འཇུག་ཚུལ་འདྲ་བོ་དེ་ང་རང་ཚོ་གི་བློ་གཉིས་སྣང་གི་དེ་ནས་ཡུལ་མཐོང་བ་ནང་བཞིན་བྱས་ནས་འཇུག་ཡོང་གི་ཡོད་མ་རེད། དེ་ཡིན་དུས་ཇོ་བོ་རྗེ་གི་གསུང་གཅིག་གི་ནང་ལ། ཆོས་དབྱིངས་སྤྲོས་དང་བྲལ་བ་ལ་ཤེས་པའང་སྤྲོས་དང་བྲལ་བར་བཞག་གསུངས་ཡོད་རེད། དེ་ཡིན་དུས་ཡུལ་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བའི་རང་བཞིན་དེ་ལ་ཡུལ་ཅན་ཡེ་ཤེས་དེ་ཡང་སྤྲོས་པའི་གི་མཐའ་ཐམས་ཅད་བྲལ་བའི་ཚུལ་གྱི་སྒོ་ནས་བཞག་དགོས་ཡོང་དུས། དེ་འདྲའི་གི་མཉམ་གཞག་ཡེ་ཤེས་དེའི་ངོས་ནས་ཚུར་ཕྱེ་བའི་གི་དེ་ནི་ས་བཅུ་དང་ལམ་ལྔ་ཟེར་ཡག་གི་རྣམ་གཞག་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། ཡིན་ན་ཡང་དེ་ནས་ཅིག་རྗེས་ཐོབ་ཀྱི་གནས་སྐབས་སུ་དཔེར་ན་ཕར་ཕྱིན་སྐབས་ལ་ད་ཅིག་ས་དང་པོ་ཡོངས་སྦྱོང་10་ཟེར་ཡག་འདྲ་བོ་ཡོངས་སུ་སྦྱོང་བ་དེ་འདྲའི་ས་རེ་རེ་ལ་དེ་ནས་ཡོངས་སྦྱོང་ད་མང་པོ་ཞིག་གསུངས་ཡོང་གི་ཡོད་རེད་བ། དེ་ནང་བཞིན་དུ་དེ་ནས་དབུ་མ་འཇུག་པའི་གནས་སྐབས་སུ་མདོ་སྡེ་ས་བཅུ་པའི་གི་དགོངས་པ་ནང་བཞིན་བྱས་ནས་དེ་ནས་ཅིག་ད་གླིང་བཞི་ལ་དབང་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སྐྱེ་བ་ལེན་ཡག་ཟེར་ཡག་འདྲ་བོ་ད་དེ་འདྲའི་གི་ས་རང་རང་སོ་སོ་ལ་རྣམ་སྨིན་གྱི་འབྲས་བུ་དེ་འདྲ་ཅིག་ཡོད་པ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་རྗེས་ཐོབ་དེ་ནས་ངེས་ཤེས་འདྲེན་ཚུལ་དང་། དེ་ནང་བཞིན་དེ་ནས་ཅིག་ཡོངས་སྦྱོང་བྱེད་ཚུལ་དང་སྐྱེ་བ་ལེན་ཚུལ་ལ་སོགས་པའི་སྒོ་ནས་དེ་ནི་ས་བཅུ་དང་ལམ་ལྔ་གི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་འདྲའི་གི་རྣམ་གཞག་དེ་མདོ་མཚན་ཉིད་ཐེག་པའི་སྐབས་ལ་ཡང་སྦྱར་རྒྱུ་ཡོད་བསྡད་པ་ཅིག་དང་། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་ཡང་སྦྱར་རྒྱུ་ཡོད་བསྡད་པ་དེ་འདྲ་ཞིག་རེད་ཡོད་རེད་གསུངས་རེད། ད་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་མདོ་དང་བསྟན་བཅོས་ཀྱི་ནང་ལ་ས་ལམ་གྱི་དབྱེ་བ་མེད་གསུང་ཡ་དེ་ཆོས་ཉིད་ལ་མཉམ་པར་བཞག་པའི་དབང་དུ་བྱས། དེ་ནས་ཅིག་དབྱེ་བ་ཡོད་པར་གསུངས་པ་དེ་ཚོ་དེ་རྗེས་ཐོབ་ཤན་འབྱེད་ཚུལ་སྒོ་ནས་དེ་ནས་གསུངས་བཞག་པ་ད་དེ་འདྲ་ཅིག་རེད་ཟེར་ནས། འོ་ད་ད་ལྟ་འདི་སྐབས་སུ་དེ་ནས་གོ་རྒྱུ་ཟེར་དགོས་པ་ད་དེ་འདྲ་ཅིག་ཡོད་ཀྱི་ཡོད་ས་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་དུས་འདི་ནི་ལམ་ཐམས་ཅད་ས་བཅུ་པའི་དེ་ནས་སྒྲུབ་པར་བྱེད་ཟེར་ཡ་ད་དེ་རེད། ད་དེ་ནས་མ་དེ་ནས་ད་ལྟ་མདོར་གསུངས་14་པ། རིམ་གྱིས་འཇུག་པའི་འཇུག་པ་དང་ཅིག་ཅར་འཇུག་པ་གཉིས་སུ་འདོད་པ་ཡིན་མོད་ཀྱི། འདིར་ནི་ལམ་ཐམས་ཅད་རིམ་གྱིས་འཇུག་པར་བཞེད་དོ་གསུང་ཡ་དེ་རེད། ད་དེ་ཡང་སྤྱིར་བཏང་ཐམས་ཅད་གོང་གི་འཕྲོས་བཤད་འདྲ་བོ་ཅིག་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་ད་འདི་དམིགས་བསལ་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་དེ་ནས་ཕྱག་ཆེན་གྱི་ད་ཅིག་ཁྲིད་ཡིག་དེ་ཚོ་ནང་ལ་ཡོང་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་དུ་གསང་སྔགས་ཀྱི་ལམ་ལ་ཡང་ཞུགས་ཡོང་བའི་སྐབས་སུ། དེ་ནས་དབང་པོ་རྟུལ་པོ་གི་རིགས་ཅན་གྱི་གང་ཟག་རྣམས་རིམ་གྱི་སྒོ་ནས་དེ་ནས་འཇུག་ཚུལ་གསུང་ཡ་གཅིག་དང་། དབང་པོ་རྣོན་པོ་གི་རིགས་ཅན་དེ་ཚོ་དེ་ནས་ཅིག་ཅར་བའི་སྒོ་ནས་འཇུག་ཚུལ་ཟེར་ནས། དེ་ནས་ཅིག་སྔགས་ལམ་ལ་འཇུག་ཡོང་བའི་སྐབས་འདྲ་བོ་ཅིག་ཡིན་ན་ཡང་འདྲ། ཕྱག་ཆེན་གྱི་ལམ་ཉམས་སུ་ལེན་ཚུལ་ལ་སོགས་པ་ཡིན་ན་ག་རེ་ཡིན་ན། ད་དེ་དག་ཐམས་ཅད་ལ་དབྱེ་བ་དེ་ལ་དེ་ནས་ཅིག་ཅིག་ཅར་བའི་ལམ་དང་རིམ་གྱིས་པའི་ལམ་ཟེར་ཡ་ད་དེ་འདྲའི་གི་རྣམ་གཞག་གཉིས་གཉིས་གསུངས་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་ཡིན་དུས་ཙང་ནས་སྤྱིར་བཏང་དཔེར་ན་ཅིག་ཅར་བ་དང་རིམ་གྱིས་པ་གཉིས་འཇིག་རྟེན་གསུམ་མགོན་གྱིས་ཡོད་མ་རེད་གསུང་གི་ཡོད་མ་རེད། ཅིག་ཅར་བ་དང་རིམ་གྱིས་པ་ཟེར་ཡ་དེ་ཡོད་གསུངས་རེད། ཡིན་ན་ཡང་ཅིག་ཅར་བ་དང་རིམ་གྱིས་པ་གཉིས་པོ་དེ་གི་དོན་ངོས་འཛིན་བྱེད་སྟངས་དེ་དེ་ནི་ཁ་ཁ་ཆགས་ཡོང་གི་ཡོད་རེད། དཔེར་ན་མཁས་པ་གཅེས་བྱེད་ཀྱི་སྐབས་འདྲ་བྱས་ན་ད་ཅི་ཞུས་པ་ནང་བཞིན་བྱས་ནས་ས་ལམ་ཐམས་ཅད་དེ་ནི་ཅིག་ཅར་དུ་རྫོགས་འགྲོ་ཡ་མ་གཏོགས་པའི་ས་ལམ་རིམ་འཇུག་སྒོ་ནས་འགྲོ་མི་དགོས་པ་གསུང་ཡ་འདྲ་བོ་ད་དེ་འདྲ་ཅིག་ལ་འབྲེལ་འགྲོ་གི་ཡོད་རེད་དེ། འཇིག་རྟེན་གསུམ་མགོན་འདྲ་ཅིག་ཡིན་ན་འདི་དེ་ནི་ལམ་མྱུར་བ་དང་ལམ་བུལ་བ་ལ་དེ་ནི་རིམ་གྱིས་པ་དང་ཅིག་ཅར་བ་བཏགས་བཞག་པ་རེད་གསུང་གི་ཡོད་རེད། དེ་བྱེད་དུས་དཔེར་ན་གསང་སྔགས་གནས་སྐབས་སུ་ཡང་དབང་པོ་རྣོན་པོ་ཅིག་ཅར་དུ་འཇུག་གསུང་ཡ་དེ་ཡང་ལམ་གྱི་དེ་ནས་ཅིག་སྤངས་རྟོགས་ལ་སོགས་པ་དེ་ཚོ་ལ་དཔེ་ཅིག་མྱུར་པོ་བྱས་ནས་ཡར་འཕེལ་འགྲོ་མཁན་ད་དེ་འདྲ་ཅིག་གི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་ཅིག་ཅར་བ་སུ་བཏགས་བཞག་པ་རེད། ལམ་ལ་དེ་ནས་ཅིག་བསྐལ་པ་གྲངས་མེད་ལ་སོགས་པ་ལྟ་བུ་འགོར་ནས་ཡར་འགྲོ་ཡོང་མཁན་ལྟ་བུ་ཅིག་གི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་རིམ་ རིམ་གྱིས་པ་ཟེར་གསུངས་བཞག་པ་རེད་མ་གཏོགས་པའི་སྤྱི་ཡོངས་ཀྱི་ཆ་ནས་ཅིག་ཅར་བ་དང་རིམ་གྱིས་པ་ག་རེ་ཡིན་ན་ཡང་ཐམས་ཅད་དེ་ནི་རིམ་གྱིས་པ་ཡིན་གསུངས་ཡང་ད་དེ་ད་ལྟའི་སྐབས་སུ་བབས་པའི་བརྗོད་བྱ་གཙོ་བོ་འདྲ་བོ་དེ་དེ་འདྲ་ཅིག་ཡིན་དགོས་ཡོད་རེད། ད་དེ་ཡིན་དུས་ད་ལྟ་འདི་ཚོ་གི་དེ་ནི་ཁུངས་གཏུགས་ས་འདྲ་བོ་དེ་ད་ལྟ་འདི་ལ་གཏུགས་ཡོང་གི་འདུག་བ། དེ་ནི་ཀྱེ་རྡོར་གྱི་ནང་དུ་དེ་ནི་རྩ་རྒྱུད་བརྟག་པ་གཉིས་པ་ཟེར་གྱི་རེད་བ། ད་བརྟག་གཉིས་དེ་ལ་བརྟག་པ་དང་པོ་དང་བརྟག་པ་གཉིས་པ་ཟེར་ཡོད་རེད། བརྟག་པ་དང་པོ་ལ་ཡང་ལེའུ་མང་པོ་ཡོད་རེད། བརྟག་པ་གཉིས་པ་ལ་ཡང་ལེའུ་མང་པོ་འདུག་བ། དེ་ཡིན་དུས་བརྟག་པ་གཉིས་པའི་གི་དེ་ནི་ལེའུ་8པའི་ནང་ལ་གསུངས་ཡོང་འདུག་བ། དེ་བཀའ་འགྱུར་པོ་ཏི་80་ཤོག་གུ་དེ་ནི་27། མདུན་ཕྱོགས་ཀྱི་དེ་ནི་ཡིག་ཕྲེང་བདུན་པའི་ནང་ལ་རེད་འདུག་དེ་ནང་ལ་དེ་ནི་ག་རེ་གསུངས་ཟེར་ན། དང་པོར་གསོ་སྦྱོང་སྦྱིན་པར་བྱ། དེ་རྗེས་བསླབ་པའི་གནས་བཅུ་ནི། དེ་ལ་བྱེ་བྲག་སྨྲ་བ་དང་། མདོ་སྡེ་པ་ཡང་དེ་བཞིན་ནོ། དེ་ནས་རྣལ་འབྱོར་སྤྱོད་པ་ཉིད། དེའི་རྗེས་ལ་དབུ་མ་སྟེ། སྔགས་ཀྱི་རིམ་པ་ཀུན་ཤེས་ནས། དེ་རྗེས་ཀྱེ་ཡི་རྡོ་རྗེ་བརྩམས། སློབ་མས་གུས་པར་བླངས་ནས་ནི། འགྲུབ་འགྱུར་འདི་ལ་ཐེ་ཚོམ་མེད་ཟེར་ནས། ད་གསང་སྔགས་རྡོ་རྗེ་ཐེག་པའི་གི་འབྲས་བུ་མཐར་ཐུག་པ་ཅིག་འགྲུབ་དགོས་ཀྱི་ཡོད་ན་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་དེ་འདྲ་ཅིག་གི་ཐོག་ནས་ཡང་འགྲོ་དགོས་ཀྱི་ཡོད་རེད་ཟེར་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ད་སྤྱི་བཏང་འདི་དེ་ནས་ཀྱེ་རྡོར་གྱི་གསུང་ད་ལུང་འདི་ལ་དེ་ནས་གང་ཟག་གཅིག་གིས་དེ་ནས་མཐར་ཐུག་གི་ད་བླ་མེད་ཀྱི་གོ་འཕང་ད་ང་ཚོ་ནམ་རྒྱུན་སྔགས་ཀྱི་སྐབས་འདྲ་བྱས་ན་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་གསུང་གི་ཡོད་རེད་བ། ད་དེ་འགྲུབ་པར་བྱེད་པ་ལ་དང་པོ་གོང་ནས་སྔགས་ལ་དེ་ནས་ཅིག་ཞུགས་ནས་མདོ་གི་ཉམས་ལེན་གཏན་ནས་བྱེད་མི་དགོས་པ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་འདི་ལ་དེ་ནས་བསླབ་པ་རིམ་འཇུག་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ལ། གྲུབ་མཐའ་རིམ་འཇུག་བྱས་ན་ཡང་འགྲོ་དགོས་ཀྱི་ཡོད་རེད། རྒྱུད་སྡེ་རིམ་འཇུག་བྱས་ན་ཡང་འགྲོ་དགོས་ཀྱི་ཡོད་རེད་གསུངས་ནས། དེ་བྱེད་དུས་ཙང་ནས་འདིའི་སྐབས་སུ་དེ་ནས་ད་ལྟ་འདི་རིམ་འཇུག་རྣམ་པ་གསུམ་གསུངས་ཡོང་གི་ཡོད་རེད། དང་པོ་དཔེར་ན་དང་པོར་གསོ་སྦྱོང་སྦྱིན་པར་བྱ། དེ་རྗེས་བསླབ་པའི་གནས་བཅུ་ཉིད་ཟེར་ཡ་ད་དེ་ཚོ་གི་དེ་ནས་བསླབ་པ་རིམ་འཇུག་དེ་བཤད་ཡོང་གི་ཡོད་རེད། དེ་ནས་དཔེར་ན་ད་ལྟ་འདི་གསང་སྔགས་ཉམས་ལེན་བྱེད་མཁན་གྱི་གང་ཟག་འདྲ་བོ་ཅིག་ཡིན་ན་ཡང་ད་མ་མཐའ་ལ་དགེ་བསྙེན་རྡོ་རྗེ་འཛིན་པ་ཟེར་ཡ་དེ་ཡིན་དགོས་ཀྱི་ཡོད་རེད། དགེ་བསྙེན་གྱི་རྟེན་ཅན་སྒོ་ནས་གསང་སྔགས་ཉམས་ལེན་བྱེད་མཁན་ཅིག་ངེས་པར་དུ་མ་མཐའ་ལ་ཡིན་དགོས་ཀྱི་ཡོད་རེད། དེ་ནས་དེ་ལ་ཡང་དགེ་ཚུལ་གྱི་རྟེན་གྱི་སྒོ་ནས་ཉམས་ལེན་བྱེད་མཁན་ཡོད་ཆོག་གི་རེད། དགེ་སློང་གི་རྟེན་གྱི་སྒོ་ནས་ཉམས་ལེན་བྱེད་མཁན་ཡོད་ཆོག་གི་རེད། དེ་ཡིན་དུས་ཙང་ནས་གང་ལྟར་ཡིན་ན་ཡང་དེ་ནས་ཅིག་ད་ལྟ་འདི་ད་བསྙེན་གནས་ཀྱི་སྡོམ་པ་ནས་བཟུང་སྟེ་སྐྱབས་འགྲོ་གི་སྡོམ་པ་ནས་བཟུང་སྟེ་འོ་ད་དེ་འདྲ་བྱས་ནས་དེ་ནས་ཅིག་བསླབ་པ་རིམ་གྱིས་འཇུག་ནས་ཡ་གསང་སྔགས་ཀྱི་ཉམས་ལེན་འཇུག་དགོས་རེད་ཟེར་ཡ་བསླབ་པ་རིམ་འཇུག་དེ་ནས་དེ་ནང་བཞིན་གྲུབ་མཐའི་དབང་དུ་བྱས་པ་ཡིན་ན་ཡང་དེ་ནས་ད་ལྟ་འདི་དེ་ལ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཡང་དེ་བཞིན། དེ་ནས་རྣལ་འབྱོར་སྤྱོད་པ་ཉིད། དེའི་རྗེས་སུ་དབུ་མ་བསྟན་གསུངས་དུས་ཙང་ནས་གྲུབ་མཐའ་བཞི་པོ་དེ་རེ་རེ་རེ་ཞུགས་ནས་འགྲོ་དགོས་རེད་ཟེར་ཡ་དེ་སྐད་ཆ་དེ་མ་རེད། ཡིན་ན་གྲུབ་མཐའ་བཞི་གི་ལྟ་གྲུབ་དེ་འོག་མ་འོག་མའི་གི་ལྟ་གྲུབ་དེ་གོང་མ་གོང་མའི་གི་ལམ་སྟེགས་ཚུལ་གྱི་སྒོ་ནས་འགྲོ་དགོས་རེད་གསུང་གི་ཡོད་རེད། དེ་བྱེད་དུས་མ་གཏོགས་ཡང་ཅིག་གྲུབ་མཐའ་བཞི་པོ་དེ་ཕན་ཚུན་འགལ་བསྡད་པ་ནང་བཞིན་དབུ་མའི་གྲུབ་མཐའ་ལ་ཞུགས་བསྡད་མཁན་ཡིན་ན་གྲུབ་མཐའ་འོག་མའི་གི་དེ་ནས་ཅིག་ལྟ་གྲུབ་ལ་དེ་ནས་གཞི་བཅོལ་མི་དགོས་མཁན་དེ་འདྲ་མ་རེད། དེ་བྱེད་དུས་ཙང་ནས་གང་ལྟར་ཅིག་གྲུབ་མཐའ་བཞི་པོ་གི་ཡང་ལྟ་བ་རིམ་འཇུག་སྒོ་ནས་ཡང་འགྲོ་དགོས་རེད་གསུང་ཡང་འདྲ་བོ། དེ་ནས་དེའི་རྗེས་སུ་ད་བྱ་རྒྱུད་དང་སྤྱོད་རྒྱུད་ལ་སོགས་པའི་གི་རྒྱུད་སྡེ་རིམ་འཇུག་དེ་འདྲ་བྱས་ནས་ད་མཐའ་མ་དེ་ལ་དེ་ནས་གསང་སྔགས་ཀྱེ་རྡོ་རྗེ་ལ་འཇུག་དགོས་རེད་ཟེར་ནས་འོ་ད་གསུངས་བཞག་པ་དེ་ཚོ་དེ་ད་ལྟ་ང་ཚོ་འདི་ལམ་རྣམས་ཐམས་ཅད་རིམ་གྱིས་འཇུག་པ་ཟེར་ཡ་འདིའི་དེ་ནས་རྒྱབ་ཆོས་དང་ཁུངས་གཏུགས་ས་འདྲ་བོ་དེ་ཚོ་ལ་གཏུགས་ཡོང་གི་ཡོད་རེད། དེ་གཅིག་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ཀྱེ་རྡོར་གྱི་བསྡུས་དོན་དེ་འདྲ་ཅིག་འདུག་བ། དེ་ནས་རྒྱ་གར་གྱི་སློབ་དཔོན་ཆེན་པོ་རྡོ་རྗེ་སྙིང་པོ་ཟེར་ཡ་དེ་གིས་མཛད་བཞག་པའི་གི་ཀྱེ་རྡོར་གྱི་འགྲེལ་བ་ཅིག་འདུག་དེའི་ནང་གི་ད་དེ་སྤྱི་དང་བཀའ་འགྱུར་བསྟན་འགྱུར་གྱི་དེ་ནས་པོ་ཏི་གཉིས་པ་རེད་འདུག་དེའི་ཤོག་གུ་གསུམ་པ་ནས་མདུན་ཕྱོགས་ནས་ཡིག་ཕྲེང་ལྔ་པའི་ནང་ན་མར་ག་རེ་གསུངས་འདུག་ཟེར་ན། དང་པོར་བསླབ་པའི་གཞི་ལྔ་རྣམས། གསོ་སྦྱོང་སོགས་ལ་ཡང་དག་ལྡན། ཟེར་དེའི་ནང་ལ་ཅིག་དགེ་བསྙེན་རྡོ་རྗེ་འཛིན་པ་ཅིག་གིས་བསླབ་པ་ག་འདྲས་ལེན་དགོས་ཀྱི་ཡོད་མེད། དེ་གི་མི་དགེ་བ་བཅུ་པོ་སོ་སོར་སྤོང་བའི་ཚུལ་ཁྲིམས་དེ་ལེན་དགོས་ཀྱི་རེད། དེ་ནས་དགེ་སློང་དགེ་བསྙེན་ཆགས་ཡོང་གི་ཡོད་རེད་གསུང་ཡང་འདྲ་བོ། དེ་ནས་བསླབ་པའི་གི་གཞི་10་པོ་དེ་བྱས་ནས་དགེ་ཚུལ་བཟོ་དགོས་ཀྱི་ཡོད་རེད་གསུང་ཡང་འདྲ་བོ། ད་གལ་སྲིད་དགེ་ཚུལ་རྡོ་རྗེ་འཛིན་པ་ཞིག་བཟོ་དགོས་ཀྱི་ཡོད་ན། དེ་ནས་དེའི་རྗེས་ལ་བསླབ་པའི་གི་གཞི་བྱས་པ་བྱས་ནས་དགེ་སློང་བརྟུལ་ཞུགས་ཆགས་ཟེར་ནས་ད་དེ་འདྲས་བྱས་ནས་ཐོག་མར་དུ་དེ་ནས་ཅིག་བསླབ་པ་གསུམ་པོ་དེ་ད་གང་ལ་ཞུགས་འདོད་ཡོད་པ་དེ་ལ་དེ་ནས་སློབ་བཅུག་ཡང་འདྲ་བོ། དེ་རྣམས་སོ་སོ་ཐར་པའི་སྡོམ་པ། དེ་ནས་བྱེ་བྲག་སྨྲ་བའི་ལུགས། དེ་ནས་མདོ་སྡེ་ཤེས་བྱས་ནས། རྣམ་ཤེས་སྨྲ་བ་རང་ཆོས་ལས། དེ་ནས་ཤེས་རབ་ཕ་རོལ་ཕྱིན། དགོངས་པ་དབུ་མ་ཞེས་བྱ་སྟེ། དེ་ལྟར་རྒྱུད་གཞན་མཉམ་གྱུར་ནས། དེ་ནས་ཀྱེ་རྡོར་ཤེས་པར་བྱ་ཟེར་ནས་འོ་ད་དེ་འདྲས་བྱས་ནས་རྒྱུད་སྡེ་རིམ་འཇུག་དགོས་པའི་གི་དེ་ནས་ད་ཅི་ཀྱེ་རྡོར་རྩ་བའི་གི་དེ་ནས་ཅིག་དགོངས་པ་དེ་མར་དེ་འདྲས་བྱས་ནས་དེ་ནས་བཀྲལ་གནང་ནས་གསུངས་ཡོང་གི་འདུག་འོ་ད་དེ་ཡིན་དུས་དེ་འདྲའི་གི་དེ་ནས་རྩ་བ་དང་འགྲེལ་བ་ལ་སོགས་པ་ལ་གཞི་བཅོལ་བ་དང་དེ་ནས་དེ་ནང་བཞིན་དུ་འཇིག་རྟེན་གསུམ་མགོན་རང་ཉིད་ཀྱི་ལམ་ཉམས་མྱོང་གི་ཐོག་ནས་ཡང་གྲུབ་བསྡད་པ་འདྲ་བོ། དེ་ནས་དེ་ཙམ་མ་ཟད་འགྲོ་མགོན་ཕག་མོ་གྲུ་པའི་གི་གསུང་གཅིག་གི་ནང་ལ། ཅིག་ཅར་འཇུག་པའི་གང་ཟག་དེ། ཉམས་ཅི་སྐྱེ་བ་ཡི་གང་ཟག་ཡིན། རྒྱུད་སྦྱང་སྦྱང་བ་ཡི་གང་ཟག་ཡིན། བློ་ཏུར་ཏུར་བ་ཡི་གང་ཟག་ཡིན་གསུང་ཡང་ད་དེ་ཚོ་གཞི་ལ་བཅོལ་ཡོང་གི་ཡོད་རེད། དེས་ག་རེ་གསུང་གི་རེད་ཟེར་ན། དཔེར་ན་ད་ལྟའི་གི་མི་ཚེ་འདིའི་ནང་ལ་པའི་དབང་པོ་རྣོན་པོ། དེ་ནས་པའི་ཅིག་གསང་སྔགས་ཀྱི་ཉམས་ལེན་ལ་སོགས་པ་གང་ཅིའི་ཐོག་ལ་ཅིག་དབང་པོ་རྣོན་པོར་གྱུར་བསྡད་མཁན། རྣོན་པོ་རྣོན་པོར་གྱུར་བསྡད་མཁན་གྱི་གང་ཟག་འདྲ་ཅིག་ཡིན་ན་ཡང་དེའི་གང་ཟག་དེ་གིས་སྐྱེ་བ་སྔོན་མ་ལ་སོགས་པ་ལ་ཚོགས་མང་པོ་བསགས་པའི་གི་ལག་རྗེས། རྒྱུད་མང་པོ་སྦྱངས་བཞག་པའི་གི་ལག་རྗེས། བློ་མང་པོ་བསྡུར་བཞག་པའི་གི་ལག་རྗེས་ཅིག་རེད་མ་གཏོགས་པའི་ད་ལྟ་གློ་བུར་དུ་བྱུང་བཞག་པའི་གི་དེ་ནི་དབང་པོ་རྣོན་པོ་ དེ་འདྲ་གང་མ་རེད། དེ་ཡིན་དུས་དེ་ནས་ད་ལྟ་འདི་སྤྱི་ཤར་བའི་གང་ཟག་ཟེར་ཡ་དེ་ཡང་ཅིག་སྔོན་མ་ལ་སྦྱངས་པ་མང་པོ་ཅིག་སྔོན་སོང་འདྲ་པོ་དེ་འདྲ་ཅིག་ཡོད་རེད་གསུངས་རེད། དེ་བྱེད་དུས་ཙང་ནས་དེ་ད་ལྟ་འཇིག་རྟེན་གསུམ་མགོན་གྱི་ཡང་མི་ཚེ་འདི་ནང་ལ་ད་ཅིག་གོ་དབང་པོ་རྣོ་ཐོར་གྱི་རིམ་པ་ཅིག་ཡོང་གི་ཡོད་རེད། དེ་འདྲ་བོ་དབང་པོ་རྣོན་པོ་གི་རིགས་ཅན་འདྲ་བོ་ཅིག་ཡིན་ན་ཡང་སྐྱེ་བ་སྔོན་མ་ལ་སོགས་པ་ལ་ཡང་ལམ་ག་ལ་གང་འཚམ་ཅིག་ལ་དེ་ནས་ཅིག་བློ་སྦྱོང་ཟིན་པ་འདྲ་བོ་དང་། ཚོགས་ག་ལ་གང་འཚམ་ཅིག་བསགས་ཟིན་པ་ཅིག་ཡིན་དགོས་རེད་མ་གཏོགས་པའི་སྔོན་དེ་ནས་ཚོགས་གཏན་ནས་བསགས་མ་མྱོང་བ། བློ་གཏན་ནས་སྦྱངས་མ་མྱོང་བ་ཅིག་ད་ལྟ་དབང་པོ་རྣོན་པོ་ལ་འགྱུར་འགྲོ་ཡ་དེ་འདྲ་ཡོད་མ་རེད་ཟེར་ནས། ད་དེ་ཡིན་དུས་དེ་ཚོ་ལ་ཐུགས་བསམ་བཞེས་ཡོང་དུས་ཙང་ནས་དེ་ནས་ལམ་ཐམས་ཅད་རིམ་གྱིས་འཇུག་པ་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་རེད། དཔེར་ན་ད་ལྟ་འདི་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་རྟེན་དལ་འབྱོར་འཁོར་ལོ་བཞི་ལྡན་ཟེར་ནས་གསུངས་ཡོང་དུས་ཙང་ནས་བཤེས་སྤྲིང་ནང་འདི་གསུངས་ཡོད་པ། མཐུན་པར་གྱུར་པའི་ཡུལ་ན་གནས་པ་དང་། སྐྱེས་བུ་དམ་པ་ལ་ནི་བརྟེན་པ་དང་། བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་མཐུས། སྐྱེས་བུ་འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ། དེ་གསུངས་དུས་ཙང་ནས་འཁོར་ལོ་བཞི་གི་ནང་ནས་བདག་ཉིད་ལེགས་སྨོན་ཟེར་ཡ་དེ་དང་། སྔོན་ཡང་བསོད་ནམས་བསགས་ཐེངས་ཀྱི་དགོས་རེད་གསུངས་འདུག་བདག་ཉིད་ལེགས་སྨོན་སྔོན་ཡང་བསོད་ནམས་མཐུས། འཁོར་ལོ་ཆེན་པོ་བཞི་ནི་ཁྱོད་ལ་མངའ་གསུངས་དུས་སྔོན་མ་བསོད་ནམས་ཚོགས་བསགས་ཐེངས་ཀྱི་དགོས་ཀྱི་ཡོད་རེད། འོ་ད་དེ་ཚོ་ལ་བྱས་ནས་དེ་ནས་ལམ་ཐམས་ཅད་རིམ་གྱིས་འཇུག་པ་ཟེར་ཡ་འོ་ད་དེ་འདྲ་བྱས་ཡིན་ཞེས་ཡོད་ས་རེད། དེ་གཅིག་རེད། ད་ད་ལྟ་འདི་ནས་མར་མདོར་གསུངས་15པ། སྒྲིབ་པ་ཐམས་ཅད་ནི་ཐོག་མར་ལས་ཀྱི་སྒྲིབ་པ། དེ་ནས་ཉོན་མོངས་པའི་སྒྲིབ་པ་དང་། མཐར་ཤེས་བྱའི་སྒྲིབ་པ་སྤོང་བར་བཞེད་པ་ཡིན་མོད་ཀྱི། འདིར་ནི་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡང་ཡོད་པར་བཞེད་དོ་གསུངས་ཡང་ད་དེ་རེད། ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ད་ནམ་རྒྱུན་ང་ཚོའི་ཉོན་ཤེས་གཉིས་ཀྱི་ད་སྒྲིབ་པ་སྤོང་ཚུལ་གྱི་ཐོག་ལ། དེ་ནས་ཉོན་ཤེས་གཉིས་ཀྱི་སྒྲིབ་པ་ངོས་འཛིན་བྱེད་སྟངས་ཀྱི་ཐོག་ལ་ཡང་བོད་ཀྱི་དེ་ནས་ཅིག་ཆོས་བརྒྱུད་ཁག་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད་ལ། ཉོན་ཤེས་གཉིས་ཀྱི་སྒྲིབ་པ་སྤང་བའི་གི་ས་མཚམས་ཀྱི་ཐོག་ནས་ཡིན་ན་ཡང་བོད་ཀྱི་ཆོས་བརྒྱུད་ཁག་མ་འདྲ་བ་མ་འདྲ་བ་གསུངས་ཡོང་གི་འདུག་ད་དེ་ཡིན་དུས་དེ་ཚོ་ཚང་མ་དེ་ཁོ་ཅིག་གདུལ་བྱ་བཀྲི་བའི་ལམ་རིམ་འདྲ་བོ་ཅིག་ཡིན་གསུངས་དུས་ཙང་ནས་ཐམས་ཅད་དགོངས་པ་འགལ་མེད་འདྲ་བོ་ཅིག་རེད་འདུག་ཡོད་རེད། ཐེག་པ་རང་ས་ན་བདེན་གསུངས་ཡང་དེ་ཚིག་དེ་དཔེ་ཡག་པོ་འདུག་ཐེག་པ་རང་ས་ན་བདེན་ཟེར་དུས་ཙང་ནས་ཐེག་པ་རང་རང་སོ་སོ་གི་ཆོས་དེ་ཐེག་པ་རང་རང་སོ་སོ་རང་ལ་བདེན་པ་རེད་གསུངས་པ་རེད། དཔེར་ན་ཐེག་པ་རང་ས་ལ་བདེན་གསུང་ཡ་དེ་ང་ཚོ་ཅིག་བྱིས་པ་མ་ཡི་མངལ་ནས་བཙས་མ་ཐག་པ་འདྲ་བོ་ཅིག་ལ་ཡིན་ན། འོ་མ་ཨ་མའི་གི་འོ་མ་དེ་གང་ཟག་དེ་ལ་འཕྲོད་ཅིང་མཐུན་པ་རེད། གང་ཟག་དེ་ལ་བདེན་པ་རེད། གང་ཟག་དེ་ལ་མཐུན་པ་རེད། དེ་ནས་ཡང་ཅིག་ཡར་ནར་སྨིན་སོང་བའི་སྐབས་འདྲ་ཅིག་ན་ཁོ་རང་པགས་ཚོད་ཀྱི་ཟས་དེ་ཁོ་ལ་མཐུན་འགྲོ་གི་ཡོད་རེད། དེ་ནས་དཔེ་ཅིག་ཡང་གཟུགས་པོ་མར་རྒུད་ལོ་ཡར་ཆེན་པོ་ཆགས་རྒས་ཡོང་བའི་ཚེ་ན་ཡང་ཁོ་རང་ལ་འཕྲོད་ཅིང་མཐུན་པའི་ཁ་ལག་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དེའི་ཁ་ལག་དེ་ཚོ་དེ་འོ་ད་ཨ་མའི་འོ་མ་དེ་ང་ཚོ་ལ་མ་འཕྲོད་པའི་རྒྱུ་མཚན་དང་ང་ཚོ་གི་གཟུགས་པོ་གསོ་མ་ཐུབ་པའི་རྒྱུ་མཚན་མ་རེད། ད་དེ་བདེན་པ་མ་རེད། དེ་ཁ་ལག་མ་རེད་ཟེར་ནས་ང་ཚོ་ལབ་ཤེས་ཀྱི་མ་རེད་ལ། དེ་ནང་བཞིན་དུ་དེ་ནས་ཡང་ཅིག་ཡ་གི་དཔེ་མི་ཆེན་པོ་གཟུགས་པོ་སྟོབས་ཡོད་མཁན་ཅིག་གི་ཟ་ཡག་གི་ཁ་ལག་དེ་སྤུ་གུ་ཆུང་ཆུང་མ་ཡི་མངལ་ནས་མར་སྐྱེས་མ་ཐག་པ་ཅིག་གིས་ཟ་མ་ཐུབ་ཀྱི་འདུག་ཙང་འོ་ད་འདི་ཁ་ལག་མ་རེད། བདེན་པ་མ་རེད། ཁ་སང་སྤུ་གུ་དེ་ལ་གནོད་ཀྱི་འདུག་ཟེར་ན་ཡང་འགྲིག་མ་རེད་བ། དེ་ཡིན་དུས་ཐེག་པ་རང་ས་ན་བདེན་གསུང་བ་ནང་བཞིན་བྱས་ནས་སྤྱིར་བཏང་ནམ་རྒྱུན་ད་གསུང་སྟངས་འདྲ་མ་འདྲ་མང་པོ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་དེ་ཅིག་མཁྱེན་ནས་དེ་ནས་དེ་ཚོ་ལ་བློ་སྦྱངས། དེ་ཚོ་གི་ཐོག་ནས་དེ་ནས་སོ་སོ་ལ་ཤེས་རབ་ཡར་རྒྱས་དེ་འདྲ་ཅིག་བཏང་དགོས་ཀྱི་ཡོད་བསྡད་པ་དེ་འདྲ་ཅིག་ཡིན་ས་རེད། དེ་གཅིག་རེད། དེ་ནས་ངས་ད་ལྟ་འདི་ནས་ཞུ་ཡ་གཅིག་ལ། སྤྱིར་བཏང་ང་ཚོ་ནམ་རྒྱུན་ད་ངས་འདི་ནས་གཅིག་འོ་ད་གཅིག་གཅིག་གཅིག་གསུང་གི་འདུག་གཉིས་གཉིས་གཅིག་གསུང་གི་འདུག་ཟེར་ཡ་འདྲ་བོ་ཆོས་བརྒྱུད་ཁག་གི་ཡིག་ཆ་ཏོག་ཙམ་ཏོག་ཙམ་ང་རང་གི་གོ་རྟོགས་དང་མཐོང་མྱོང་ཡོད་པ་དེ་ཚོ་གཅིག་དྲངས་བསྡད་ཡ་དེ་གཅིག་གལ་ཆེ་བཟོ་ཡ་འདྲ་བོ་དང་དེ་འདྲའི་ཁ་བདེ་བོ་བཤད་ཡ་ཅིག་ད་རྩ་བ་ནས་མིན། སྤྱིར་བཏང་དེ་ནས་ད་ལྟ་འདི་སློབ་དཔོན་ས་བཟང་མ་ཏི་པཎ་ཆེན་ཟེར་གི་རེད་བ། ཁོང་གིས་དེ་ནས་མངོན་པ་ཀུན་བཏུས་ཀྱི་འགྲེལ་བ་ཅིག་རེད། དེ་ནང་ལ། དེ་ནས་ཁོང་རང་གིས་མངོན་པ་ཀུན་བཏུས་ཀྱི་ནང་ལ་ཀུན་གཞི་རྣམ་ཤེས་བཤད་པའི་སྐབས་དེ་འདྲ་ཅིག་ལ། དེ་ནས་དཔེ་བཞེད་ཚུལ་འདོད་ཚུལ་འདྲ་མི་འདྲ་མང་པོ་ཞིག་གསུངས་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་ཁོང་གིས་མཇུག་སྡོམ་དེ་ལ་ག་རེ་བརྒྱབ་ཡོད་རེད་ཟེར་ན། དེ་ལྟ་བུའི་འདོད་པ་དུ་མ་བཤད་པ་དེ་ག་རེ་ཡིན་ཟེར་ན། དེ་ནས་དཔེ་ཅིག་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་དྲི་མ་མེད་པ་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ། དེ་ནས་དཔེ་མཁས་པ་རྣམས་ཀྱིས་བཞེད་པའི་གི་རྣམ་གྲངས་དེ་བཀོད་བཞག་པ་དེ་འདྲ་ཅིག་ཡིན་གསུངས་ཡོད་རེད། དེ་ཡིན་དུས་ཙང་ནས་མཁས་པའི་བཞེད་ཚུལ་ཁག་གི་ཐོག་ལ་ང་ཚོ་བློ་ཡི་གཡོ་བ་ཅིག་བྱེད་ཐུབ་པ་ཡིན་ན། དེ་ནས་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཡར་རྒྱས་འགྲོ་ཡ་ལ་ཕན་གྱི་ཡོད་ཟེར་བ། འོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ང་ཚོ་ཡང་ག་ལ་གང་འཚམ་གྱིས་ད་ཅིག་མཁས་པ་དེ་ཚོ་གསུངས་བཞག་པ་དེ་ཚོ་ལ་ཡང་སྦྱོང་བརྡར་བྱས་ཏེ་དཔེ་གལ་ཆེན་པོ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་ཡང་འདི་སྐབས་སུ་དེ་ནས་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡོང་དུས་ཙང་ནས། དེ་ནས་ཅིག་སྤོང་ཚུལ་གྱི་སྐབས་ལ། དེ་ནས་ཁ་ཤས་ཀྱིས་གསུངས་དུས་ཐོག་མར་ལས་ཀྱི་སྒྲིབ་པ། ད་ལྟ་འདི་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱི་གནས་སྐབས་སུ་ལས་སྒྲིབ་སྤོང་གསུང་ཡང་འདྲ་བོ། དེ་ནས་ད་ལྟ་འདི་ས་བདུན་པ་བར་དུ་ཉོན་མོངས་པའི་སྒྲིབ་པ་སྤོང་གསུང་ཡང་འདྲ་བོ། དེ་ནས་ས་10པ་མཐར་ཤེས་བྱའི་སྒྲིབ་པ་སྤོང་བར་འདོད་པ་ཡིན་མོད་ཀྱི་ཟེར་ཡ་ད་དེ་གཙོ་བོ་མཁས་པ་སྤྱི་བཞེད་རེད། ད་དེའི་ནང་ནས་ཡང་དཔེར་ན་ད་ལྟ་འདི་ད་ནས་དཔལ་ལྡན་ས་སྐྱ་པའི་ཕྱོགས་ནས་གསུངས་པ་འདྲ་བོ་ཅིག་ཡིན་ན་ནི། ད་ལྟ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཡོང་དུས་ཙང་ནས་ད་ཉོན་སྒྲིབ་ཡོངས་སུ་རྫོགས་པ་དེ་ས་དང་པོ་ནས་སྤོང་འགྲོ་གི་ཡོད་གསུང་གི་ཡོད་རེད། དེ་ཡིན་དུས་ས་གཉིས་པ་ཡན་ཆད་ལ་ཉོན་སྒྲིབ་སྤང་བྱ་ལ་གཏན་ནས་མེད་གསུངས་པ་རེད། དེ་ཡིན་དུས་ཉོན་སྒྲིབ་ཆ་ཚང་གཅིག་སྤང་སྔ་ཤོས་དེ་ད་ལྟ་དབུ་མའི་གི་དཔེ་ཆ་དེ་ཚོའི་ནང་དུ་ད་ས་སྐྱ་པ་སྔ་ཤོས་རེད། མཐོང་ལམ་ཡན་ཆད་ལ་ཉོན་སྒྲིབ་གཏན་ནས་མེད་རེད། ད་ལྟ་གོ་རམས་པའི་གི་དབུ་མ་དང་དེ་ཚོའི་ནང་དུ་གསུངས་པ་ནང་བཞིན་བྱས་ན། དེ་ནས་གཙོ་བོ་ག་རེ་ཟེར་ན་ས་གཉིས་པ་ཡན་ཆད་ལ་ཤེས་སྒྲིབ་སྐོར་དགོས་དེ་གཙོ་ཆེ་བ་བྱས་ནས་སྤོང་ཡོང་གི་ ཡོད་གསུངས་པ་རེད། ད་དེ་འདྲ་གསུངས་ཡོང་དུས་ཙང་ནས་དཔེར་ན་ཤེར་ཕྱིན་གྱི་གནས་སྐབས་སུ་ལམ་ཤེས་ཀྱིས་དེ་ནི་ཉོན་མོངས་མི་སྤོང་བའི་རང་བཞིན་རེད་གསུངས་ཡ་དེ་ཚོ་ཡང་དེ་ནི་དཔེ་སྙིང་རྗེ་ལ་དེ་ནི་ཉོན་མོངས་ཀྱི་མིང་གིས་བཏགས་བཞག་པ་རེད་མ་གཏོགས་ཉོན་མོངས་པ་མཚན་ཉིད་པ་མིན་གསུངས་ཡ་འདྲ་དང་། དེ་ནས་དབུ་མ་འཇུག་པའི་གནས་སྐབས་སུ་ས་བརྒྱད་པ་ལ་དྲི་མ་དེ་དག་རྩ་བཅས་ཉེ་བར་ཞི་འགྱུར་ཞིང་ཟེར་དུས་ཉོན་མོངས་རྩ་བ་ནས་སྤངས་གསུངས་ཡ་དེ་ཚོ་ཡང་མཚན་འཛིན་ལ་ཉོན་མོངས་སྒོ་ནས་བཏགས་བཞག་པ་རེད་མ་གཏོགས་ཉོན་སྒྲིབ་ཆ་ཚང་ས་དང་པོ་ནས་ཟད་འགྲོ་གི་ཡོད་གསུངས་ཡ་འདྲ་བོ། ད་དེ་འདྲ་བྱས་ནས་ཉོན་སྒྲིབ་སྔོན་ལ་སྤང་བའི་ལུགས་གཅིག་དེ་འདྲ་རེད། དེ་ནས་ཤེས་སྒྲིབ་དེ་སྐོར་དགུ་ལ་ཕྱེ་ཡོང་གི་ཡོད་རེད། དེ་ནས་སྔ་འགྱུར་རྙིང་མ་བའི་ཕྱོགས་འདྲ་བོ་ཅིག་ཡིན་ན་དཔེར་ན་འཇམ་མགོན་མི་ཕམ་གྱི་གཞུང་དེ་ཚོ་ནང་དུ་ནས་དེ་ནས་ཉོན་སྒྲིབ་ཡིན་ན་ཕལ་ཆེར་བདེན་འཛིན་ཡིན་པས་མ་ཁྱབ་པ་དེ་འདྲ་གསུངས་ཡོང་གི་ཡོད་ས་རེད། ཉོན་སྒྲིབ་ཡིན་ན་བདེན་འཛིན་ཡིན་པས་མ་ཁྱབ་པ་འདུག་ཙང་ནས་བདེན་འཛིན་དུ་གྱུར་པའི་ཉོན་སྒྲིབ་ཚང་མ་དེ་མཐོང་ལམ་ནས་སྤངས། དེ་ནས་ད་ལྟ་འདི་མཚན་འཛིན་དུ་གྱུར་པའི་ཉོན་སྒྲིབ་དེ་འདྲས་དེ་ས་བདུན་པ་བར་དུ་ཡོད། ཡིན་ན་ཡང་ས་གཉིས་པ་ནས་ཡར་དེ་ནས་གཉེན་པོ་གཙོ་བོ་དེ་ཤེས་སྒྲིབ་ལ་བསྟེན་ཡོང་དུས་ཙང་ནས་ཉོན་སྒྲིབ་ས་བདུན་པ་བར་དུ་ཞོར་ལ་སྤང་འགྲོ་གི་ཡོད་གསུང་ཡ་འདྲ་བོ། ད་སྤྱིར་བཏང་ཤེས་སྒྲིབ་ལ་སྐོར་དགུ་བྱེད་ཡ་དེ་ད་ཅི་གཅིག་པ་རེད། འོ་ད་དེ་འདྲས་བྱས་ནས་གསུང་ཚུལ་འདྲ་དང་། དེ་ནས་དཔེར་ན་རི་བོ་དགེ་ལྡན་གྱི་ཕྱོགས་ནས་ཡིན་ན་ཡང་དེ་ནས་ཅིག་ཉོན་སྒྲིབ་དེ་ཕལ་ཆེར་ས་ད་བརྒྱད་པ་ཙམ་བར་དུ་དེ་ནི་སྤང་རྒྱུ་ཡོད་པ་གསུང་ཡ་འདྲ་བོ། ད་དེ་འདྲས་བྱས་ནས་ཁོ་ཅིག་མཁས་པའི་བཞེད་ཚུལ་དང་གསུང་ཚུལ་འདྲ་མི་འདྲ་མང་པོ་ཅིག་ད་ཡོད་བསྡད་པ་འདྲ་བོ་དེ་འདྲས་ཅིག་རེད། དེ་ནི་ང་རང་ཚོ་ད་ལྟ་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་གཞུང་དེ་ཚོའི་ནང་དུ་ཡང་ཕལ་ཆེར་དེ་ནི་དག་བཅོས་གྲུབ་ཆེན་ནང་ནས་གསུང་སྟངས་དང་རྗེ་བཙུན་ངལ་གསོ་ནང་ནས་གསུང་སྟངས་དེ་ཚོ་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་ཡོད་ས་རེད་བསམ་བསམ་འདྲ་བོ་འདུག་འོ་དེ་ཡིན་དུས་ཕལ་ཆེར་དག་བཅོས་གྲུབ་ཆེན་འདྲ་བོ་ཅིག་གི་ནང་ལ་ནི་ཉོན་སྒྲིབ་དེ་ཅག་ས་དང་པོ་ཡན་ཆད་ལ་མེད་པ་འདྲ་བོ། ཉོན་སྒྲིབ་ཡིན་ན་ཕལ་ཆེར་བདེན་འཛིན་ཡིན་པས་ཁྱབ་པ་ཡོད་པ་འདྲ་བོ་ཞིག་གསུངས་ཡོད། བདེན་འཛིན་ནི་འཕགས་པའི་རྒྱུད་ལ་དེ་ནི་མེད་ཟེར་ནས་གསུང་གི་ཡོད་རེད། ད་དེང་སང་ང་ཚོ་ཡང་རྩོད་ངོ་ལ་མར་སྦྱར་ཡོང་དུས་ཙང་ནས་མེད་གསུངས་ཡོད་རེད་མ་གཏོགས་སྤངས་གསུངས་ཡོད་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་གི་དབྱེ་ཞིབ་ཡང་སླེབས་ཡོང་གི་འདུག་བ། འོ་ད་དེ་འདྲ་བྱས་ནས་གང་ལྟར་གསུང་ཚུལ་གང་འདྲ་མ་འདྲ་མང་པོ་རེད། ད་ཡིན་ན་ཡང་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་ག་རེ་གསུངས་པ་རེད་ཟེར་ན། འདི་ནི་ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡང་ཡོད་པར་བཞེད་དོ་གསུངས་ཡ་ད་དེ་རེད། ད་དེ་བྱེད་དུས་ཙང་ནས་འདི་ལ་ང་རང་ཚོ་གི་ཅིག་རྒྱ་གཞུང་གི་ལུང་འདྲ་བོ་ཏོག་ཙམ་ཅིག་ལུང་ཁུངས་ད་ཅིག་གསལ་ལ་མི་གསལ་དེ་འདྲ་སྦྱར་ཨེ་ཐུབ་མ་ཐུབ་ལྟ་བསྡད་པ་ཡིན་ན་ནི་ལུང་ཁུངས་ནི་ཕལ་ཆེར་རག་ཡ་ཡོད་དེ་རེད། ད་ལྟ་འདིའི་སྐབས་སུ་དཔེར་ན་ཤེས་སྒྲིབ་སྔོན་ལ་སྤོང་གི་རེད་གསུངས་པ་མ་གཏོགས་ཤེས་སྒྲིབ་སྔོན་ལ་སྤང་བ་ཡོད་ཟེར་ནས་འདས་ཚིག་བསྟན་ཡོད་མ་རེད། སྤོང་ཡག་འགོ་དེ་སྔོན་ལ་བཙུགས་ཀྱི་རེད་གསུངས་ཡ་དེ་རེད། དེ་བྱེད་དུས་ཙང་ནས་ཁོ་ཤེས་སྒྲིབ་སྤོང་ཡག་གི་གཉེན་པོ་བསྟེན་ཡིན་དུས་ཙང་ནས་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་མཉམ་དུ་སྤོང་འགྲོ་ཡ་འདྲ་བོ་ཅིག་བསྟན་གསུངས་པ་རེད། དེ་གསུངས་ཡ་དུས་ཙང་ནས་དེ་ཙམ་གཅིག་གི་ལུང་ཁུངས་ཅིག་དྲང་དགོས་ཀྱི་ཡོད་ན་ནི་ཕལ་ཆེར་མངོན་པ་ཀུན་བཏུས་ཀྱི་ནང་ལ་ཡང་ཅིག་ཅར་དུ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་སྤང་ངོ་། ཅིག་ཅར་དུ་དེ་བཞིན་གཤེགས་པ་དང་དགྲ་བཅོམ་པར་འགྱུར་རོ་ཟེར་ཡ་འདྲ་བོ་དེ་འདྲའི་གི་ལུང་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་རྒྱ་གཞུང་དེ་ནས་འདི་ཅིག་འདུག་བཀའ་བསྟན་འགྱུར་གྱི་ནང་ལ་ད་ལྟ་འདི་དཀོན་མཆོག་གསུམ་གྱི་དེ་ནས་བསྟོད་པ་ཟེར་ཡ་ཅིག་བསྟོད་པ་ཅིག་ཡོང་གི་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ལྟ་འདི་དེ་ནས་དེ་སློབ་དཔོན་རྒྱལ་པོའི་སྲས་ཀྱིས་མཛད་བྱས་པ་དེ་འདྲ་ཞིག་རེད་འདུག་དེ་ནས་དེ་ཡང་ད་ལྟ་འདི་བཀའ་འགྱུར་བསྟན་འགྱུར་ད་ལྟ་པོ་ཏི་དང་པོ། དེ་ནས་ཤོག་གྲངས་109གི་མདུན་ཕྱོགས་ཀྱི་ཡིག་ཕྲེང་གསུམ་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། བྱང་ཆུབ་སེམས་དཔའི་ས་ལྷག་མ་རྣམས་ནི་ཕ་རོལ་ཏུ་ཕྱིན་པ་རྣམས་ཡོངས་སུ་རྫོགས་པ་ལས་རྣམ་པར་གཞག་པར་རིག་པར་བྱ་ཞིང་། དེ་དག་གི་ཉོན་མོངས་པའི་སྒྲིབ་པ་བསྒོམས་པས་སྤང་བར་བྱ་བ་རྣམས་ནི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱིས་ཅིག་ཅར་སྤོང་ལ། དེ་བྱེད་དུས་ཙང་ས་དང་པོ་དང་གཉིས་པ་གསུམ་པ་ལ་ས་གཉིས་པ་ལ་སོགས་ནས་སྒོམ་སྤང་གི་ཉོན་སྒྲིབ་གཏན་ནས་སྤང་གི་མ་རེད་གསུངས་འདུག་སྒོམ་སྤང་གི་ཉོན་མོངས་ཚང་མ་དེ་རྒྱུན་མཐའི་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་གནས་སྐབས་སུ་སྤང་གི་ཡོད་རེད། དེ་ནས་ཤེས་བྱའི་སྒྲིབ་པ་དེ་ད་དེའི་སྔོན་ལ་དེ་ནས་ས་དགུ་ལ་བྱས་ནས་མར་སྤོང་ཡོང་གི་ཡོད་རེད་ཟེར་ན་དེ་འདྲའི་གི་ལུང་ཡང་འདུག་ད་དེ་གི་ཤེས་སྒྲིབ་སྔོན་ལ་སྤོང་ཡང་འགོ་བཙུགས་ཡོང་འདུག་འོ་དེ་འདྲའི་གི་ད་ཅིག་ང་ཚོ་ལུང་ཁུངས་ཙམ་ཅིག་བཙལ་ནས་ཕར་ཚིག་འགྲེལ་འདྲ་བོ་བརྒྱབ་བསྡད་ན་དེ་ཚོ་ཡང་ཁོ་རྒྱབ་ཆོས་ལ་འགྲོ་ས་རེད་བསམ་བསམ་རེད། ད་ཡིན་ན་ཡང་ངས་འདི་ནས་ད་ཅིག་བསམ་བློ་བཏང་ཚར་ཟེར་དགོས་རེད་བ། བཤད་ཚུལ་འདྲ་བོ་དེ་ལ་ག་རེ་ཞུ་གི་ཡོད་ཟེར་ན། སྤྱིར་བཏང་འདི་ནས་ཤེས་སྒྲིབ་ཟེར་ཡ་དེ། ད་ལྟ་བཀའ་བརྒྱུད་པའི་གི་མན་ངག་གི་ལུགས་ལ་ཤེས་སྒྲིབ་དེ་ངོས་འཛིན་བྱེད་སྟངས་དེ་ནམ་རྒྱུན་ངོས་འཛིན་བྱེད་སྟངས་དང་མ་འདྲ་བ་ཅིག་ཡོད་ས་རེད་བསམ་གྱི་འདུག་དེའི་རྒྱུ་མཚན་ག་རེ་རེད་ཡོད་རེད་ཟེར་ཡོང་དུས་ཙང་ནས་ད་ལྟ་དཔེར་ན་འགྲོ་མགོན་ཕག་མོ་གྲུ་པ། དེ་ནས་ད་དང་པོ་སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ་གི་སྐུ་མདུན་ལ་ཕེབས་ནས་ཕྱྭ་པ་ཆོས་སེང་ལ་དེ་ནས་བཀའ་འདྲི་ཅིག་གནང་བ་རེད་བ། བཀའ་འདྲི་ཅིག་གནང་ཡོང་དུས་ག་རེ་བཀའ་འདྲི་གནང་བ་རེད་ཟེར་ན། སྲིད་པ་ཁམས་གསུམ་འཁོར་བ་འདི་ལ་ང་ཚོ་འཁོར་ནས་འདི་འདྲ་ཞིག་འགྲོ་བསྡད་ཡ་འདི་ནས་མི་ཐར་བའི་གི་དེ་ནས་ཅིག་རྒྱུ་གི་རྩ་བ་འདྲ་བོ་དེ་ད་ག་རེ་ལ་ཐུག་པ་རེད་ཟེར་ན་ཡ་དེ་ནས་འགྲོ་མགོན་ཕག་མོ་གྲུ་པ་གིས་ད་སྐད་ཆ་དེ་འདྲ་ཅིག་དྲིས་པ་རེད་གསུངས་པ་རེད། དེ་གསུངས་དུས་ཙང་ནས་ད་ལྟ་འདི་ཕྱྭ་པ་ཆོས་སེང་གིས་གནས་ངན་ལེན་གྱི་དྲི་མ་ཕྲ་ཞིང་ཕྲ་བ་དེ་ང་ཚོ་རྒྱུད་ལ་ཡོད་གསུངས་པ་ཡིན་དུས་དེ་མ་སྤངས་ཀྱི་བར་དུ་དེ་ནི་ང་ཚོ་འཁོར་བ་ནས་ཐར་ཐུབ་ཀྱི་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་བཀའ་ལན་གནང་ཡོད་ས་རེད། དེ་གནང་ཡོང་དུས་ཙང་ནས་ཕག་མོ་གྲུ་པ་ཅིག་ཐུགས་ཞེ་དྲག་རངས་པོ་རང་བྱུང་མེད་པ་ཡིན་ས་རེད། དེ་ནས་དེའི་རྗེས་དེ་ནས་ད་ལྟ་འདི་ས་སྐྱ་ས་ཆེན་ཀུན་དགའ་སྙིང་པོ་ད་ཕག་གྲུ་གི་བླ་མ་རེད་བ། ཁོང་གི་སྐུ་མདུན་ལ་དེ་ནས་དྲི་བ་ཅིག་དྲིས་གནང་བ་རེད། ཡང་ད་ཅིག་དྲི་བ་དེ་ང་ཚོ་འཁོར་བ་ལ་འདི་འདྲའི་འཁོར་བསྡད་ཡ་གི་ད་ཅིག་དཀའ་ངལ་དང་རྙོག་དྲ་ཚང་མ་ཡོང་བསྡད་ཡ་དེ་ག་རེ་བྱས་ནས་ཆགས་འགྲོ་གི་རེད་ཟེར་དུས་ཙང་ནས། དེ་ནས་ད་ལྟ་འདི་ས་ཆེན་ཀུན་དགའ་སྙིང་པོའི་སྒོ་ནས་གསང་སྔགས་ཀྱི་ལུགས་གཞི་བཞག་འདྲ་བོ་ཅིག་བྱས་ནས་རླུང་སེམས་དེ་ཚོ་ད་ང་ཚོ་མ་དག་པའི་གི་རླུང་དང་སེམས་ཡོད་རེད་བ། དེ་ཚོ་ཚང་མ་དེ་རྩ་དབུ་མའི་ནང་ལ་ཚུར་བཅིངས་མ་ཐུབ་པའི་རྒྱུ་མཚན་རླུང་སེམས་དབུ་མར་མ་ཚུད་པའི་དེ་ནས་ལན་སོང་བ་རེད་གསུངས་ཡ་ད་དེ་འདྲ་ཅིག་གསུངས་པ་རེད། ད་དེ་གི་ཡང་ཞེ་དྲག་གི་ཐུགས་རངས་པོ་རང་མ་བྱུང་འོང་དུས་ཙང་ནས་ཕྱིས་སུ་དེ་ནས་མཉམ་མེད་སྒམ་པོ་པ། བྱས་ནས་དེ་ནས་སྒམ་པོ་པ་ལ་ད་དྲི་བ་དེ་དྲིས་གནང་རེད། ད་དྲི་བ་གཅིག་པ་རེད། དེ་དྲིས་ཡོང་དུས་ཙང་ནས་སྒམ་པོ་པས་ག་རེ་གསུངས་པ་རེད་ཟེར་ན། ཐ་མལ་གྱི་ཤེས་པ་ངོ་མ་ཤེས་པས་ལན་པ་རེད་གསུངས་པ་རེད། ད་ཐ་མལ་པའི་ཤེས་པ་ངོ་མ་ཤེས་པས་ལན་པ་ཟེར་ཡ་དེ། ད་དེ་ང་ཚོ་བཀའ་བརྒྱུད་པ་གི་ཆོས་སྐད་ཐུན་མོང་མ་ཡིན་པ་ཅིག་རེད། ད་ཐ་མལ་ཤེས་པ་ཟེར་ཡ་དེ། ང་ཚོ་ཧོབ་ཏེ་ཁ་ལ་ཐ་མལ་ཤེས་པ་ཟེར་ཡོང་དུས་ཙང་ནས་ང་ཚོ་ནམ་རྒྱུན་ད་ཅིག་ཕར་ཚིག་ཕར་ཐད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 ་འདྲ་བོ་ཅིག་བཤད་བཞག་པ་ཡིན་ན། པགས་ལ་ཆགས་བསྡད་མཁན་གྱི་སེམས་པ་དེ་ཟེར་གྱི་རེད་བ། སེམས་པ་འཕྲོ་བརླག་ཆགས་བསྡད་མཁན་ང་ཚོ་ཐ་མལ་པའི་རྣམ་རྟོག་འདྲ་མི་འདྲ་སྐྱེས་བསྡད་མཁན་ཅིག་ལ་ཐ་མལ་ཤེས་པ་ཟེར་གྱི་རེད་བ། ད་ལྟ་སྐབས་སུ་བབ་པ་སྒམ་པོ་པའི་ཐ་མལ་ཤེས་པ་ཟེར་དེ་མ་རེད། དེ་ཡིན་དུས་ཐ་མལ་ཤེས་པ་ཟེར་ཡོང་དུས་ཙང་ནས་དེ་ནས་བས་ཅིག་ཕྱི་ཡུལ་གྱི་དེ་ནས་སེམས་ཚུར་དཀྲུག་དཀྲུག་མ་བཏང་བ། ནང་རྣམ་རྟོག་གི་ནང་ནས་ཚུར་དཀྲུག་དཀྲུག་མ་བཏང་བ། ཕྱི་ཡུལ་གྱི་ཕྱི་ལོགས་ནས་ཚུར་དཀྲུག་དཀྲུག་མ་བཏང་བའི་གི་སེམས་པ་རང་བབ་ཏུ་གནས་པ་དེ་ལ་དེ་ནི་ཐ་མལ་པའི་ཤེས་པ་གསུང་གི་ཡོད། ད་སེམས་ཀྱི་ངོ་བོ་ཟེར་ཡ་དེ་རེད། དེ་ཡིན་དུས་ཙང་ནས་དེ་ནས་ཁྱེད་རྣམ་པ་ཐ་མལ་གྱི་ཤེས་པ་ཟེར་ཡ་དེ་གི་འགྲེལ་བཤད་ཡག་པོ་ཅིག་གཟིགས་དགོས་ཀྱི་ཡོད་ན། དེ་ནས་ད་ལྟ་འདི་ང་ཚོ་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཆེན་ཟླ་བའི་འོད་ཟེར། དེ་ནས་ཁྲ་འགུ་རིན་པོ་ཆེ་དགོན་པ་ནས་བཏོན་གནང་བྱས་པ་དེའི་ནང་ལ་ཅིག་གཟིགས་གནང་ཤོག་ད་ཤོག་གུ་340་ནང་ལ་དེ་ནས་ག་རེ་གསུངས་འདུག་ཟེར་ན། ཐ་མལ་གྱི་ཤེས་པ་ཞེས་བྱ་བ་འདི། མི་གཅིག་ད་མི་ཁ་ཤས་ཀྱིས་ག་རེ་བསམ་གྱི་འདུག་ཟེར་ན། མི་ལྐུགས་པ་དེ་ཚོ་ད་ང་རང་ཚོ་འདྲ་བོ་དེ་གིས་ག་རེ་བསམ་གྱི་འདུག་ཟེར་ན། ཐ་མལ་པའི་ཤེས་པ་ཟེར་ཡིན་དུས་ཙང་ནས་དཔེ་ཅིག་འདྲ་མི་འདྲ་འཁྲུལ་བསྡད་མཁན་སྐྱག་ལང་ཤོར་བསྡད་ཡག་གི་རྣམ་རྟོག་རང་ག་བ་འདི་ལ་ཐ་མལ་པའི་ཤེས་པ་ཟེར་ངོས་འཛིན་བྱེད་ཀྱི་རེད། དེ་མ་རེད་ད། བཀའ་བརྒྱུད་པའི་ཐ་མལ་ཤེས་པ་ཟེར་ཡ་དེ། འོ་ན་ཐ་མལ་པའི་ཤེས་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡིན་དུས་ཙང་ནས། སྤྱིར་བཏང་ཐ་མལ་ཟེར་ཡག་གི་ཚིག་དེ་གི་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ། ག་རེ་ཟེར་གི་རེད། པྲ་ཀྲི་ཏ་ཟེར་གི་རེད་ད། ང་ཚོ་ནམ་རྒྱུན་པྲ་ཀྲི་ཏ་ཕལ་པ་རང་བཞིན་སྐད་ཟེར་གི་འདུག་བ། པྲ་ཀྲི་ཏ། པྲ་ཀྲི་ཏི། པྲ་ཀྲི་ཏ་ཟེར་ཡ་དེ་ཕལ་པ་ལ་གོ་གི་ཡོད་ས་རེད། ཕལ་པའམ་རང་བཞིན་ལ་གོ་གི་ཡོད་རེད། དེ་བྱེད་དུས་ཙང་ནས་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་པྲ་ཀྲི་ཏ་ཟེར་ཡ་གི་ཚིག་དེ་ཡོད་དུས། དེའི་ཚིག་དེ་ཚུར་བསྒྱུར་ཡོང་བའི་སྐབས་སུ་སྐབས་འགའ་རེ་འགའ་རེ་ལ་རང་བཞིན་ལ་བསྒྱུར་གི་ཡོད་རེད། སྐབས་འགའ་རེ་འགའ་རེ་ལ་ཕར་ཐ་མལ་པ་ལ་བསྒྱུར་གི་ཡོད་རེད། ཐ་མལ་ལ་བསྒྱུར་གི་ཡོད་རེད། དེ་བྱས་ནས་ང་ཚོ་བཀའ་བརྒྱུད་ཀྱི་ལེགས་སྦྱར་གྱི་ཚིག་གི་ནང་ལ་ཡོད་བཞག་པའི་གི་ད་དོན་དག་དེ་སྤྱིར་བཏང་ཕྱག་ཆེན་རྒྱ་གཞུང་དེ་ཚོ་ནང་ལ་ད་ཐ་མལ་ཤེས་པ་ཟེར་ཡ་དེ་མང་པོ་ཡོད་དེ་རེད། དེ་ནང་བཞིན་རྒྱུད་ཀྱི་ནང་ལ་ཡང་ཐ་མལ་ཤེས་པ་ཟེར་ཡ་དེ་མང་པོ་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་གང་ལྟར་ད་ཅི་ཞུས་པ་ནང་བཞིན་སེམས་པ་རང་བཞིན་དུ་གནས་བསྡད་པའི་ཕྱི་ཡུལ་གྱི་ཕྱི་ལོགས་ནས་ཚུར་དཀྲུག་དཀྲུག་མ་བཏང་བ། རྣམ་རྟོག་གི་ནང་ནས་ཕར་དཀྲུག་དཀྲུག་མ་བཏང་བའི་གི་སེམས་པ་རང་བབ་ཏུ་གནས་བསྡད་པ་དེ་ལ་དེ་ནི་ཐ་མལ་པའི་ཤེས་པ་གསུང་གི་ཡོད་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་དྭགས་པོ་རིན་པོ་ཆེ་གིས་དེ་ནི་ང་ཚོ་འཁོར་བ་ལ་འཁོར་བསྡད་ཡ་དེ་དེ་འདྲའི་གི་སེམས་ཀྱི་གནས་ཚུལ་དེ་མ་རྟོགས་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ཁམས་གསུམ་འཁོར་བ་ལ་འཁོར་བསྡད་ཀྱི་ཡོད་རེད་གསུངས་ཡ་ད་དེ་འདྲ་ཞིག་གསུངས་འདུག་བ། ད་དེ་ང་ཚོ་ད་ལྟ་འདི་ན་ག་རེ་ཕན་གྱི་ཡོད་རེད་ཟེར་ན། ངས་ད་ཅི་ཞུས་པ་ལ་ག་རེ་ཕན་གྱི་ཡོད་རེད་ཟེར་ན། ད་ད་ཅི་ངས་ག་རེ་ཞུས་རེད་ཟེར་ན། ཤེས་བྱའི་སྒྲིབ་པ་ཐོག་མ་སྤོང་བ་ཡོངས་སུ་དེ་ཤེས་སྒྲིབ་དེ་གཞུང་གཞན་དག་གི་སྐབས་ནས་ངོས་འཛིན་བྱེད་སྟངས་དང་མ་འདྲ་བའི་གི་བཀའ་བརྒྱུད་པའི་ཐུན་མོང་མན་ངག་གི་ལུགས་ཀྱི་དེ་ནི་ཤེས་སྒྲིབ་ཟེར་ཡ་ཅིག་ངོས་འཛིན་ཞུ་ཡ་ཡོད་ས་རེད་ཟེར་ནས་ཞུས་རེད་བ། ད་དེ་ད་ལྟ་འདི་ང་ཚོ་དང་པོ་ཐ་མལ་པའི་ཤེས་པ་ཟེར་ཡ་དེ་ངོས་འཛིན་བྱས། ད་དེ་བྱས་ཚར་དུས་ཙང་ནས་དེ་ནས་ད་ལྟ་འདིའི་སྐད་ཆ་ཤེས་སྒྲིབ་ཐོག་མར་སྤོང་བ་ཟེར་ཡ་གི་སྐད་ཆ་དེ་ག་བ་ནས་འགོ་བཙུགས་ཡོད་རེད་ཟེར་ན། དྭགས་པོ་དངོས་གནས་བྱས་ན་སྒམ་པོ་པ་དང་རྗེ་བཙུན་མི་ལ་གཉིས་ནས་འགོ་བཙུགས་གནང་རེད་བ། སྒམ་པོ་པ་དེ་ནས་ད་རྗེ་བཙུན་མི་ལའི་སྐུ་མདུན་ལ་ཕེབས་ཡོང་དུས་ཙང་ནས་དེ་ནས་ཕར་ཚུར་བཀའ་མོལ་གནང་། ད་ད་ལྟ་བར་དུ་སློབ་སྦྱོང་ག་རེ་གནང་ཡིན། ཉམས་ལེན་ག་རེ་གནང་ཡིན་ཟེར་ད་དེ་འདྲས་ཅིག་གསུངས་ཡོང་དུས་ཙང་ནས། དེ་ནས་ཅིག་དྭགས་པོ་རིན་པོ་ཆེ་གིས་ད་དཔེ་བཀའ་གདམས་པའི་གི་ལམ་རིམ་ལ་སོགས་པ་ལྟ་བུ་ད་དེ་འདྲས་ཀྱི་སློབ་སྦྱོང་མང་པོ་ཅིག་གནང་བ་ཡིན་ཟེར་ན། ད་དེ་འདྲས་ཅིག་ཡར་ཞུ་ཡོང་དུས་ཙང་ནས་ཞུས། དེ་ནས་དེ་ཙམ་མ་ཟད་པའི་སྤང་བྱ་སྤོང་ཚུལ་གྱི་དབང་དུ་བྱས་པ་ཡིན་ན། ཚོགས་སྦྱོར་གྱི་གནས་སྐབས་སུ་ལས་ཀྱི་སྒྲིབ་པ་སྤོང་ཚུལ། མཐོང་ལམ་ནས་ས་བདུན་པ་བར་དུ་ཉོན་མོངས་པའི་སྒྲིབ་པ་སྤོང་ཚུལ། དེ་ནས་ས་བརྒྱད་པ་དགུ་པ་བཅུ་པ་ལ་སོགས་པ་ལ་ཤེས་བྱའི་སྒྲིབ་པ་སྤོང་ཚུལ་གྱི་རྣམ་གཞག་ལ་སོགས་པ་ད་ནམ་རྒྱུན་མཁས་པ་སྤྱི་བཞེད་ཀྱིས་གསུངས་པ་ནང་བཞིན་ཞིག་ལ་ཡར་ཞུ་ཡོང་དུས་ཙང་ནས། དེ་ནས་རྗེ་བཙུན་མི་ལས་ཀྱིས་འོ་ཡ་ད་དཔེ་ཡག་པོ་རེད། ཁྱོད་ཡག་པོ་སློབ་གཉེར་གནང་འདུག་ཡིན་ན་ཡང་ང་ནི་ཤེས་བྱའི་སྒྲིབ་པ་ཐོག་མར་སྤོང་གི་ཡོད། སྤོང་ནས་འདོད་པ་ཡིན་ཟེར་གསུངས་རེད། ད་དེ་ཡིན་དུས་ཁོང་ཡབ་སྲས་གཉིས་ཏོག་ཙམ་གསུང་ཚུལ་མ་མཐུན་པ་ཆགས་ཡོང་དུས་ཙང་ནས་འགྲོ་མགོན་ཕག་མོ་གྲུ་པའི་གི་དེའི་བར་ལ་ཁོང་རྣམ་གཉིས་བར་འདུམ་གནང་འདུག་བ། ཡབ་སྲས་གཉིས་ཀ་བདེན། ད་དེ་ཡིན་དུས་རྗེ་བཙུན་མི་ལས་གསུངས་པ་དེ་ག་རེ་ལ་གསུང་གི་ཡོད་རེད་ཟེར་ན། དེ་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་ཐ་མལ་པའི་ཤེས་པ་ཟེར་ཡ་ང་ཚོ་སེམས་ལྷན་ཅིག་སྐྱེས་པའི་ཡེ་ཤེས་སེམས་ཉིད་ཅིག་ཡོད་རེད་བ། འོ་དེ་དེ་ནས་ད་ལྟ་འདི་མ་རྟོགས་པ་ཡིན་ན་དེ་ནས་འཁོར་བ་ནས་ཐར་མ་ཐུབ་པ་ཡིན་དུས་ཙང་ནས། དེ་ནས་རྗེ་བཙུན་མི་ལ་གིས་གཙོ་བོ་དཔེར་ན་ཅིག་ཕྱི་ཡུལ་གྱི་དངོས་པོ་འདི་དག་ཐམས་ཅད་བདེན་པར་གྲུབ་མ་གྲུབ་ལ་སོགས་པ་ཕྱི་རོལ་ཡུལ་ལ་ཕར་བརྟག་དཔྱད་མ་བཏང་ནས། གཙོ་ཆེ་བ་དེ་ནང་གི་སེམས་ཀྱི་གནས་ལུགས་ལ་ཚུར་དེ་ནས་ཁ་གཟིགས་ནས་ནང་གི་སེམས་ཀྱི་གནས་ལུགས་ལ་སྒྲིབ་པའི་སྒྲིབ་པ་གང་ཡིན་པ་དེ་སྔོན་ལ་དེ་ནས་ཁ་གཏད་བཅར་གནང་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་རྗེ་བཙུན་མི་ལ་བདེན་པ་རེད་ཟེར་ནས་དེ་གསུངས་ཡོད་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ང་ཚོ་བཀའ་བརྒྱུད་པ་གི་མན་ངག་གི་ལུགས་ལ་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་དུས། ཉོན་སྒྲིབ་ཟེར་ཡ་དེ་ཕྱི་རོལ་གྱི་ཡུལ་གྱི་གནས་ཚུལ་མཐོང་བར་བྱེད་པ་ལ་སྒྲིབ་པར་བྱེད་པའི་གི་སྒྲིབ་བྱེད་འདྲ་བོ་དེ་ལ་ཉོན་མོངས་པའི་སྒྲིབ་པ་དང་། གཙོ་བོ་དེ་ནི་ནང་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་གང་ཡིན་པ་དེ་ལ་སྒྲིབ་པར་བྱེད་མཁན་གྱི་སྒྲིབ་པ་དེ་ལ་དེ་ནི་ཕལ་ཆེར་ཤེས་སྒྲིབ་ཟེར་ནས་བཞག་གི་ཡོད་ས་རེད་བསམ་བསམ་འདྲ་བོ་ད་དེ་འདྲ་ཅིག་འདུག་རེད་བ། དེ་ཡིན་དུས་ཙང་ནས་ད་དེ་ཚོ་དཔྱད་གཞི་ལ་གནང་། དེ་ནས་དེ་འདྲ་བོ་ཅིག་བཤད་བཞག་པ་ཡིན་ན་ང་ཚོ་དགོངས་གཅིག་གི་འགྲེལ་བ་དང་ཡང་མཐུན་ས་རེད་བསམ་གྱི་འདུག་དགོངས་གཅིག་གི་དེ་ནི་ད་ལྟ་འདི་འགྲེལ་ཆེན་ནང་འདི་གསུངས་འདུག་བ། རྗེ་སྒམ་པོ་པའི་ལུང་གིས་དྲངས་འདུག་བ། ལྷན་ཅིག་སྐྱེས་པའི་མ་རིག་པ་ལ་ཀོ་ལོང་མ་སོང་ན་རྟོགས་པ་མི་སྐྱེ་བས་གསུངས། ལྷན་ཅིག་སྐྱེས་པའི་མ་རིག་པ་ཟེར་དུས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་སྒྲིབ་མཁན་གྱི་ད་སྒྲིབ་པ་དེ་ལ་ཕར་ཅིག་ང་ཚོ་ཁ་གཏད་འདྲ་བོ་ཅིག་བཅར་ནས་ཁོ་ལ་ཅིག་ལན་འདྲ་བོ་ཅིག་ཡག་པོ་ཅིག་སློག་མ་ཐུབ་པ་ཡིན་ན་དེ་ནི་ང་ཚོ་རྒྱུད་ལ་རྟོགས་པ་སྐྱེ་གི་མ་རེད་གསུང་ཡ་དེ་གསུངས་འདུག་དེའི་འོག་དེ་ནས་འགྲེལ་ཆེན་ནས་ག་རེ་གསུངས་འདུག་ཟེར་ན། རྟོགས་པར་བྱ་རྒྱུའམ་ཤེས་པར་བྱ་རྒྱུ་དེ་ལ་སྒྲིབ་པར་བྱེད་མཁན་གང་ཡིན་པ་དེ་ལ་ཤེས་བྱའི་སྒྲིབ་པ་ཟེར་ལབ་ཀྱི་ཡོད་རེད་གསུངས་འདུག་བ། དེ་ཡིན་དུས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཁ་ནང་ལ་ཚུར་བསྐོར་ཡོང་དུས་ཙང་ནས་ནང་གི་སེམས་ཀྱི་གནས་ལུགས་མཐོང་བར་བྱེད་པ་ལ་སྒྲིབ་མཁན་གྱི་སྒྲིབ་པ་གང་ཡིན་པ་དེ་ལ་དེ་ནི་ཤེས་སྒྲིབ་ཟེར་ནས་གསུངས་ཡོད་འདུག་བ། འོ་དེ་འདྲ་བྱེད་དུས་ཙང་ནས་སྐབས་སུ་བབ་པའི་ཤེས་སྒྲིབ་ཟེར་ཡ་དེ་འོ་ད་དེ་འདྲའི་ཅིག་ལ་བཞག་ནས་དེ་ནི་ཤེས་སྒྲིབ་སྔོན་ལ་སྤོང་བ་ཡོད་ཟེར་ཡ་ད་དེ་འདྲའི་ཅིག་རྣམ་གཞག་ཅིག་གནང་གི་ཡོད་ས་རེད་བསམ་བསམ་རེད། དེ་ཡང་དེ་ནི་ད་ལྟ་འདི་ཤེས་སྒྲིབ་སྤོང་ཉོན་སྒྲིབ་དང་ད་དེ་ཚོ་ག་རེ་ཆགས་འགྲོ་གི་རེད་ཟེར་དུས་ཉོན་སྒྲིབ་དེ་ཚོ་ཁོ་འགྲོ་རང་དར་དུ་འགྲོ་གི་རེད་གསུངས་འདུག་བ། རྗེ་བཙུན་མི་ལས། ཤེས་སྒྲིབ་དེ་སྤངས་སོང་བ་སྤོང་བ་འགོ་བཙུགས་བཞག་པ་ཡིན་ན་འགྲོ་རང་དར་དུ་འགྲོ་གི་རེད་གསུངས་ཡ་དེ་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་ཡང་འོ་ད་ཤེས་སྒྲིབ་སྔོན་ལ་ཆ་ཚང་སྤངས་ཚར་ནས་དེ་ནས་ཉོན་སྒྲིབ་རྗེས་ལ་ལྷག་བསྡད་མཁན་ཅིག་ཡོད་རེད་པ་ཙང་དེ་ཡང་བསམ་བློ་བཏང་ཡ་ཡོད་མ་རེད། ད་ལྟ་ད་ཅི་ཞུས་པ་ནང་བཞིན་བཀའ་བརྒྱུད་པ་གིས་དེ་ནས་ནང་དེ་ནས་སེམས་ཀྱི་གནས་ལུགས་ལ་སྒྲིབ་མཁན་གྱི་ལྷན་ཅིག་སྐྱེས་པའི་མ་རིག་པ་དེ་ལ་ཁ་གཏད་གཙོ་བོ་བྱས་ནས་བཅར་ཡོང་དུས་ཙང་ནས། དེའི་དེ་ནས་སྒྲིབ་པ་དེ་བྲལ་ཡོང་བ་ཡིན་ན་ཕྱི་རོལ་གྱི་སྣང་བ་གི་གནས་ལུགས་དེ་ཁོ་རང་བཞིན་གྱིས་མངོན་དུ་གྱུར་ཡོང་གི་ཡོད་རེད། དེ་ཡིན་དུས་དེ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ཡང་ཁོ་འགྲོ་རང་དར་དུ་འགྲོ་འགྲོ་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་དཔེར་ཆ་བཞག་པ་ཡིན་ངས་ནམ་རྒྱུན་འདི་ཞུ་གི་ཡོད། ང་ཚོ་ཤིང་འདྲ་བོ་ཅིག་གཏུབ་དགོས་ཀྱི་ཡོད་ན་དེའི་ཤིང་དེ་ལ་ཤོག་གུ་ཀྲབ་ཀྲབ་ཅིག་འབྱར་དུ་ཡོད་ན་ང་ཚོས་དེ་གཏུབ་ཡོང་དུས་ཙང་ནས་ཤོག་གུ་གཏུབ་ཡག་གི་གྲི་དེ་ང་ཚོ་ལག་པར་འཁྱེར་དགོས་ཀྱི་མ་རེད། ཕན་གྱི་མ་རེད་དེ། དེ་ཡིན་དུས་ཙང་ནས་ཤིང་སྡོང་གཏུབ་ཡག་གི་སོག་ལེ་དེ་འཁྱེར་ནས་ཅིག་གཏུབ་ཤོག་དང་སོག་ལེ་གིས་ཤིང་སྡོང་དེ་གཏུབ་པ་དང་མཉམ་དུ་དེ་ལ་འབྱར་བའི་གི་ཤོག་གུ་ཀྲབ་ཀྲབ་དེ་ཡང་ཁོ་དག་འགྲོ་གི་ཡོད་རེད། འོ་ད་དེ་ནང་བཞིན་བྱས་ནས་གཙོ་བོ་ངོ་མ་དེ་སེམས་ཀྱི་གནས་ལུགས་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ལ་ཁ་གཏད་བཅག་ཡོང་དུས་ཙང་ནས་དེ་ནི་དེ་མ་ཡིན་པའི་ཕྱི་དངོས་པོ་གི་གནས་ལུགས་ལ་སྒྲིབ་བསྡད་མཁན་གྱི་དེ་ནི་ད་ལྟ་འདི་ད་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་ཚོ་འགྲོ་རང་དར་དུ་འགྲོ་གི་རེད་ཟེར་ཡ་ཅིག་ཕལ་ཆེར་ད་ལྟ་སྐབས་སུ་བབ་པའི་གི་ད་གོ་དོན་འདྲ་བོ་དེ་དེ་འདྲ་ཅིག་མེད་ནའང་བསམ་བསམ་འདྲ་བོ་དེ་གཅིག་རེད། འོ། ད་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནི་སྤོང་བྱེད་ཀྱི་གཉེན་པོ་གཙོ་བོ་དེ་ཤེས་སྒྲིབ་ལ་བརྟེན་པ་ལྟ་བུ་དེ་འདྲ་ཅིག་ཡིན་ས་རེད། དེ་བྱས་ནས་དེ་ནི་འཇིག་རྟེན་ད་ལྟ་འདི་རྗེ་བཙུན་མི་ལས་འདི་གསུངས་འདུག་བ། ང་གཅིག་ཤེས་ཀུན་ལ་མཁས་པ་ཡིན། ཀུན་ཤེས་གཅིག་ཏུ་གོ་བ་ཡིན་གསུངས་རེད། དེ་དུས་གཅིག་ཤེས་ཀུན་ལ་མཁས་པ་གསུངས་ཡོང་དུས་ཙང་ནས། གཅིག་ཤེས་ཟེར་དུས་ཙང་ནས་སེམས་ཀྱི་གནས་ལུགས་དེ་ཤེས་པ་དེ་གསུང་གི་ཡོད་རེད་བ། དེ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་སྤངས་ཡོང་དུས་སེམས་ཀྱི་གནས་ལུགས་མཐོང་ཡོང་གི་ཡོད་རེད། དེ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་སྤངས་ནས་སེམས་ཀྱི་གནས་ལུགས་དེ་མཐོང་སོང་དུས་ཙང་ནས་དེ་ནི་ཀུན་ལ་མཁས་པ་ཆགས་ཡོང་གི་ཡོད། ཕྱི་རོལ་ཡུལ་གྱི་རྣམ་གཞག་དང་ཕྱི་རོལ་རྟེན་འབྲེལ་གྱི་རྣམ་གཞག་ཐམས་ཅད་ལ་དེ་ནི་མཁས་པ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་དེ་ཚོ་ལ་སྒྲིབ་བྱེད་ཀྱི་སྒྲིབ་པ་དེ་ཡང་ཁོ་རང་བཞིན་གྱིས་བརླག་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་ཕལ་ཆེར་འགྲེལ་བརྗོད་ཅིག་ཡོད་མེད་འགྲོ་བསམ་བསམ་འགྲོ། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ག་རེ་ཟེར། གཅིག་བྱས་ན་ལོག་རྟོག་ཆགས་འགྲོ་སྲིད་ཀྱི་རེད། ད་ལོག་པའི་ལམ་ལ་མཐའ་མེད་ཅིང་དེ་དང་དེ་ནས་སྤྲོ་བྱ་མེད་ཟེར་གྱི་ན་ལོག་རྟོག་ལ་མཐའ་མེད་དུས་ཙང་ནས་ཡང་དེ་ཚོ་ལོག་རྟོག་ལ་འཇུག་སོང་ན་ནི། དེ་ནི་ཅིག་རྣམ་པ་ཚོས་ཕར་ཡོ་བསྲང་དེ་ནི་གནང་རྒྱུ་རེད། དེ་ནི་ད་སོ་སོ་གི་བསམ་ཚུལ་འདྲ་བོ་ད་དེ་འདྲ་ཅིག་གི་ཐོག་ནས་ཞུས་པ་རེད། ཤེས་བྱའི་སྒྲིབ་པ་སྔོན་ལ་སྤོང་བ་ཡང་ཡོད་པར་བཞེད་དོ། འོ་ད་དེ་འདྲ་ཅིག་རེད། ད་འདི་ནི་མ་ང་ཚོ་བཞི་པ། གྲུབ་མཐའི་བྱེ་བྲག་ལ་ཚད་མ་སངས་རྒྱས་ཀྱི་དགོངས་པར་བསྟན་པ་དང་། གྲུབ་མཐའ་རང་རྒྱུད་དུ་བསྟན་པ་དང་། ཐེག་པའི་དབྱེ་བ་བསྟན་པ་ཟེར་རྣམ་པ་གསུམ་ཡོད་པའི་ནང་ནས་ད་དང་པོ། དེ་ནས་ཚད་མ་སངས་རྒྱས་ཀྱི་དགོངས་པར་བསྟན་པ་ཟེར་ཡ་ད་མདོར་གསུང་16པ་དེ་རེད། དེ་ལ་ཚད་མ་ནི་མུ་སྟེགས་ཀྱི་རིག་བྱེད་དང་ཐུན་མོང་དུ་གྱུར་པས་སངས་རྒྱས་ཀྱི་ཆོས་སུ་མི་འགྱུར་བར་འདོད་པ་ཡོད་མོད་ཀྱི། འདིར་ནི་ཚད་མ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་སུ་བཞེད་དོ་ཟེར་ཡ་དེ། ད་འདི་ལ་ང་ཚོ་དེ་ནས་དེང་སང་བཀའ་བརྒྱུད་པའི་ཕྱོགས་ནས་ཡང་། བླ་རྒན་རྣམ་པའི་ནང་ལ་ད་གསུང་མཁན་དེ་འདྲ་ཡང་ཡོད་ཆོག་གི་རེད་ལ། སྔ་མོ་གི་ཆ་ལ་ཡང་གསུང་མཁན་དེ་འདྲ་བྱུང་མྱོང་ཡོད་ཀྱི་རེད། དེ་ནང་བཞིན་བོད་ཀྱི་ནང་ལ་ཡང་གསུང་མཁན་དེ་འདྲ་བྱུང་ཡོད་ས་རེད། ཚད་མ་ཟེར་ཡ་དེ་ད་ལྟ་ཡ་ཡོད་མ་རེད། ད་དེ་དཔེ་ཅིག་ག་རེ་ཟེར་དགོས་རེད། རྣམ་རྟོག་ཡར་རྒྱས་བཏང་ཡག་གི་དེ་ནི་ཆོས་ཅིག་རེད་ཟེར། ང་ཚོ་རྣམ་རྟོག་སྤང་དགོས་རེད་མ་གཏོགས་རྣམ་རྟོག་ཡར་རྒྱས་བཏང་ན་ཆོ་ཡོད་མ་རེད། ཚད་མ་ལ་སློབ་སྦྱོང་བྱེད་ཡ་ཡོད་མ་རེད་ཟེར་ཡ་འདྲ་བོ། དེ་ནས་སྔོན་གྱི་སྐབས་ལ་དཔེར་ན་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་པཎྜི་ཏ་ཛ་ཡ་ཨ་ནནྟ་གསུང་ཡ་ཁོང་ད་ད་ལྟ་དབུ་མ་འཇུག་པ་རང་འགྲེལ་གྱི་འགྲེལ་བཤད་བརྩམས་མཁན་འདི་རེད་བ། ཁོང་གིས་དེ་ནས་ཚད་མའི་པོ་ཏི་དེ་ཚོ་པུས་མོ་འོག་ལ་མར་བཙུགས་ནས། འོ་ད་ཚད་མ་འདི་མུ་སྟེགས་པའི་གི་དེ་ནས་བསྟན་བཅོས་རེད་ད་ཟེར། འདི་ཆོས་མ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་པུས་མོ་འོག་ལ་བཙུགས་ཀྱི་རེད་ཟེར་ཡ་དེ་འདྲའི་གི་ལོ་རྒྱུས་བཤད་ཡ་འདུག་བ། དེ་ནང་བཞིན་དེ་ནས་ད་ལྟ་འདི། ད་ལྟ་འདི་ཡོད་བ་ཕྱྭ་པ་གིས་དེ་ནས་ཡང་ཚད་མའི་དཔེ་ཆ་དེ་ཚོ་གཟིགས་ཡོང་དུས་ཙམ་ན། འོ་ད་མུ་སྟེགས་སྐལ་ལྡན་རྒྱལ་པོ་གི་ཤགས་དགོད་དེ་ཚོ་ཚད་མའི་དཔེ་ཆ་ལ་ད་འདི་ཤགས་རྒྱབ་པ་ཟེར་དུས་ཅིག་ཕར་ཚུར་ཁ་བདེ་བོ་ཞིག་ནས་ཤགས་རྒྱབ་སྟེ་བརྩད་བྱས་པ་གི་དེ་ནི་དཔེ་ཆ་དེ་འདྲ་རེད་གསུང་ཡ་འདྲ་བོ་ད་དེ་འདྲའི་དང་། དེ་ནས་དེ་མ་ཡིན་པ་ཁ་ཤས་ཀྱིས་ཟེར་དུས་ད་འདི་ཅིག་དང་དེང་སང་དུས་ཚོད་ལ་ང་ཚོ་ཕྱི་རོལ་མུ་སྟེགས་པ་དང་མཉམ་དུ་ནི་རྩོད་པ་རྒྱབ་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་ཚད་མ་ཟེར་ཡ་དེ་དགོས་ཡ་ཡོད་མ་རེད། ཚད་མ་དེ་སྔོན་རྒྱ་གར་ལ་གྲུབ་མཐའ་ཕན་ཚུན་གཅིག་གིས་གཅིག་ལ་ཕར་ཚུར་ད་ཅིག་རྒྱན་བཞག་ནས་དེ་ནི་རྩོད་པ་དེ་འདྲ་ཅིག་གཏུག་དགོས་ཡོད་དུས་ཙང་ནས་ཕྱི་རོལ་མུ་སྟེགས་པ་གཅིག་པུ་དགག་པ་རྒྱག་ཡ་ཆེད་དུ་བརྩམས་བཞག་པའི་དེ་ནི་བསྟན་བཅོས་དེ་འདྲ་ཅིག་རེད། དེ་ཡིན་དུས་འདིའི་ནང་ལ་དེ་ནི་གཞི་ཡི་རྣམ་གཞག་ཡོད་མ་རེད། ལམ་གྱི་རྣམ་གཞག་ཡོད་མ་རེད། འབྲས་བུའི་རྣམ་གཞག་ཡོད་མ་རེད། དེ་བྱས་ནས་དེ་ནི་ང་རང་ཚོ་གི་ད་ཅིག་ལྷག་པར་སློབ་གཉེར་ལ་སོགས་པ་དེ་འདྲ་ཅིག་བཟོ་རིན་ཆོག་པ་ཅིག་ཡང་མ་རེད་ལ། བཟོ་དགོས་ཡ་ཡང་ཡོད་མ་རེད་ཟེར་ན་ད་དེ་འདྲའི་ལབ་མཁན་ཡང་ཡོང་གི་ཡོད་དེ་རེད། དེ་ཡིན་དུས་ད་དེ་ཚོ་མཁས་པ་སྤྱི་བཤད་ནང་ཚུད་འགྲོ་གི་རེད་ད། ད་དེ་ན་འདི་ནས་འཇིག་རྟེན་གསུམ་མགོན་གྱིས་དེ་འདྲ་མ་རེད་ད། ད་དེ་ཚད་མ་མ་ཤེས་པའི་སྐྱོན་རེད་གསུངས་པ་རེད། ཚད་མ་གི་བརྗོད་དོན་མཐར་ཐུག་པ་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་གསུངས་ཡོང་གི་ཡོད་རེད། ཚད་མའི་གཞུང་ནང་ལ། དེ་ཡིན་དུས་ཚད་མ་མཐར་ཐུག་པ་དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རེད། དེ་འདྲ་བོ་ཚད་མ་མཐར་ཐུག་པའི་ཡེ་ཤེས་གང་ཡིན་པ་དེ་ཉིད་དེ་ནས་ཅིག་ཚད་མ་སྡེ་བདུན་ལ་སོགས་པ་དང་། དེ་བཞིན་དུ་དེ་ནས་སློབ་དཔོན་ཕྱོགས་གླང་གིས་དེ་ནས་གསུངས་པའི་གི་ཅིག་ཚད་མ་ཀུན་བཏུས་ལ་སོགས་པ་དང་། དེ་བྱས་ནས་ཚད་མའི་བསྟན་བཅོས་ཐོར་བུ་བ་108་ཟེར་ནས་ཡོད་རེད་གསུངས་འདུག་བ། ཚད་མ་དེ་ན་སློབ་དཔོན་ཕྱོགས་གླང་གིས་གསུངས་བཞག་པ། འོ་ད་དེ་དག་ཐམས་ཅད་ཀྱི་དོན་ཡོངས་སུ་རྫོགས་པ་བསྡུས་བཞག་པ་དེ་ལ་ཚད་མ་ཀུན་བཏུས་འམ་ཚད་མ་མདོ་ཟེར་གྱི་རེད་བ། དེ་ནས་དེ་དག་གི་དགོངས་འགྲེལ་དེ་ལ་སློབ་དཔོན་ཆོས་ཀྱི་གྲགས་པས་ཀྱི་དེ་ནས་ཚད་མ་སྡེ་བདུན་ལ་སོགས་པ་གསུངས་བཞག་པ་ཡིན་དུས། ད་དེ་ཐམས་ཅད་ཀྱི་བརྗོད་དོན་ངོ་མ་དེ་གཙོ་བོ་དེ་སངས་རྒྱས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་བརྗོད་དོན་བྱས་ནས་དེ་ནས་གཙོ་བོ་གསུངས་ཡོང་གི་ཡོད་རེད་ཟེར་ཡ། ད་དེ་གསུངས་ཡོང་གི་ཡོད་རེད། དེ་རེད། ད་དེ་བྱེད་དུས་ཙང་ནས་ད་ལྟ་འདི་དཔེར་ན། དེ་ནས་འདི་རེད་བ། ང་ཚོ་འདི་ཚད་མ་རྣམ་འགྲེལ་འདྲ་བོ་ཅིག་ལ་བསམ་བློ་བཏང་ན། དེ་ནས་སྤྱིར་བཏང་གི་རྩ་བའི་གི་ཆ་ནས་དཔེ་ཆ་གང་དང་གང་ཡིན་ན་ཡང་དེའི་དེ་ནས་བརྗོད་དོན་གཙོ་བོ་དེ་གཞུང་དེ་དང་དེའི་མཆོད་བརྗོད་ནང་ལ་དེ་ནས་ཡོང་གི་རེད་གསུངས་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་དེ་ནས་ཚད་མ་རྣམ་འགྲེལ་གྱི་མགོ་ལ། ད་ལྟ་འདི་ཡོད་པ། རྟོག་པའི་དྲ་བ་རྣམ་བསལ་ཞིང་། ཟབ་ཅིང་རྒྱ་ཆེའི་ཀུན་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དང་། ཀུན་འཕྲོ་ལ་ཕྱག་འཚལ་ལོ་ཟེར་ཡ་ད་དེ་འདྲའི་གསུངས་ཡོང་དུས་ཙང་ནས་ཡང་སྐབས་དེ་དུས་བརྗོད་དོན་གཙོ་བོ་དེ་དེ་ནས་ཅིག་སངས་རྒྱས་སྐུ་གཉིས་ཀྱི་བདག་ཉིད་ཅན་གྱི་དེ་ནས་ཅིག་འོ་ད་སྟོན་པ་ལ་ཕྱག་འཚལ་བྱས་པ་དེ་འདྲའི་ཅིག་ཡིན་དུས་ཙང་ནས་ཡང་སངས་རྒྱས་ཀྱི་གནས་ཚུལ་དེ་ཚད་མའི་ནང་ལ་དེ་ནས་བཤད་ཡོང་གི་ཡོད་རེད་གསུངས་ཡ་འདྲ་བོ་ད་དེ་འདྲའི་གསུང་གི་ཡོད་རེད། འཇིག་རྟེན་གསུམ་མགོན་གྱིས་དེ་གཅིག་རེད། དེ་ནང་བཞིན་དེ་ནས་ད་ལྟ་འདི། རྒྱ་གར་གྱི་སློབ་དཔོན་ད་ལྟ་འདི་འདུག་ཤེར་འབྱུང་སྦས་པ་ཟེར་ཡ་དེ་གི་ཚད་མ་རྣམ་འགྲེལ་གྱི་འགྲེལ་ཆེན་ད་ལྟ་བསྟན་འགྱུར་ནང་ལ་ཕལ་ཆེར་པོ་ཏི་གཉིས་མ་ཟིན་ཙམ་ཅིག་འདུག་བ། དེའི་དེ་ནས་མགོ་དེ་ན་འདི་འདྲ་ཞིག་གསུངས་འདུག་དེ་ང་ཚོ་འདི་ན་དངོས་གནས་ཅིག་ལུང་གི་གསར་བརྗེ་འདྲ་བོ་ཡག་པོ་ཆགས་ས་རེད་བསམ་བསམ་འདུག་གང་གསུངས་འདུག་ཟེར་ན། དེ་དེ་ནས་ད་ལྟ་འདི་བཀའ་འགྱུར་བསྟན་འགྱུར་གྱི་པོ་ཏི་178་རེད། དེའི་དེ་ནས་ཤོག་གུ་དང་པོ་མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བཞི་པའི་ནང་ལ། འདི་ལ་བསྟན་བཅོས་ཀྱི་དང་པོར་བཅོམ་ལྡན་འདས་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་ཚད་མ་ཡང་དག་པ་ཉིད་དུ་བསྟོད་པ་མངོན་པར་བརྗོད་པ་ནི་བསྟན་བཅོས་ཀྱི་དོན་ཡིན་པའི་ཕྱིར་ཏེ་གསུངས་འདུག་བ། དེ་ཡིན་དུས་བསྟན་བཅོས་རྣམ་འགྲེལ་གྱི་བརྗོད་དོན་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་དེ་རྒྱུ་དང་འབྲས་བུ་ཕུན་སུམ་ཚོགས་པའི་སྒོ་ནས་རྒྱུ་དང་རྒྱུ་ཕུན་སུམ་ཚོགས་པ་སྔོན་དུ་སོང་བའི་སྟོབས་ཀྱི་སྒོ་ནས་དེ་ནི་འབྲས་བུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མ་ཡང་དག་པ་ཉིད་དུ་དེ་ནི་ད་ཅིག་བསྟོད་ཡོང་བ་དང་ཚད་མ་ཡང་དག་པ་ཉིད་དུ་སྒྲུབ་པར་བྱ་བའི་ཆེད་དུ་དེ་ནི་བསྟན་བཅོས་དེ་བརྩམས་བཞག་པ་རེད་ཟེར་ན་དེ་འདྲ་གསུངས་འདུག་བ། བསྟན་བཅོས་ཀྱི་དོན་ཡིན་པའི་ཕྱིར་ཏེ། འདིས་བཅོམ་ལྡན་འདས་ཚད་མ་ཡང་དག་པར་སྒྲུབ་པ་ཡིན་ནོ་ཟེར་དུས་ཙང་ནས་ཚད་མའི་གི་གཞུང་དེ་ཚོ་གིས་སངས་རྒྱས་བཅོམ་ལྡན་འདས་ཚད་མ་ཡིན་པར་སྒྲུབ་ཡོང་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་རྒྱུད་ལ་དེ་ནི་ཅིག་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཡོད་གསུངས་དུས་ཙང་ནས་སངས་རྒྱས་དེ་ནི་ཚད་མའི་སྐྱེས་བུ་ཡིན་པར་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་བྱས་ནས་དེ་ད་ལྟ་འཇིག་རྟེན་གསུམ་མགོན་གྱིས་ཡང་ད་ལྟ་འདི་ཚད་མ་སངས་རྒྱས་མཁྱེན་པའི་ཡེ་ཤེས་ཡིན་གསུངས་ཡང་ད་དེ་ཚོ་གི་དེ་ནི་དགོངས་པ་དང་དེ་ནི་མཐུན་འགྲོ་གི་ཡོད་ས་ལྟ་བུ་དེ་འདྲ་ཅིག་རེད་འདུག་དེ་གཅིག་རེད། དེ་ནང་བཞིན་ད་དུང་དེའི་ཤེར་འབྱུང་གི་འགྲེལ་བ་དེའི་ནང་ལ་ཤོག་གུ་གཉིས་པའི་གི་དེ་ནི་མདུན་ཕྱོགས་ཀྱི་ཡིག་ཕྲེང་བཞི་པའི་ནང་ལ། གཞལ་བྱ་རྟོགས་པ་ནི་ཚད་མ་ལ་རག་ལས་པ་ཡིན་ལ། ཚད་མ་ཡང་བཅོམ་ལྡན་འདས་ཉིད་ཡིན་ཏེ་ཚད་མའི་མཚན་ཉིད་ཡོད་པའི་ཕྱིར་རོ་ཟེར་ནས་གསུངས་ཡོང་གི་འདུག་བ། དེ་གསུངས་དུས་ཙང་ན་ཡང་ད་དངོས་གནས་ཚད་མ་མཐར་ཐུག་པ་དེ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རང་ཡིན་པ་དེ་ནི་བསྟན་ཡོང་གི་ཡོད་རེད། འོ་ད་དེ་འདྲ་བྱས་ཡོང་དུས་དེ་ནི་འདིའི་སྐབས་ཀྱི་ཚད་མ་སངས་རྒྱས་མཁྱེན་པའི་ཡེ་ཤེས་སུ་བཞེད་ཟེར་ཡ་ད་དེ་ཚོ་དང་དེ་ནི་དགོངས་པ་གཅིག་ཏུ་བབས་འགྲོ་གི་ཡོད་པ་ལྟ་བུ་ད་དེ་འདྲ་ཅིག་རེད་འདུག་བསམ་ས་རེད། ཡེ་ཤེས་སུ་བཞེད་དོ། འོ་ད་དེ་གི་མདོར་གསུངས་16པ་དེ་བྱས། ད་འདི་ནས་མར་དེ་ནས་མདོར་གསུངས་17པ། ཚད་མ་ནི་གྲུབ་མཐའ་ངན་པ་སུན་འདོན་པ་ཉིད་ཡིན་པ་ལས་ཚད་མའི་འབྲས་བུ་མེད་པར་འདོད་པ་ཡིན་མོད་ཀྱི། ད་ཁ་ཤས་ཀྱིས་ཚད་མ་ལ་ཚད་མ་ཟེར་ཡ་ད་ཅི་ཞུས་པ་ནང་བཞིན་གྲུབ་མཐའ་ངན་པ་ཕར་བཀག་ཡ་ཙམ་ཅིག་རེད་མ་གཏོགས་ད་དེ་ལས་ལྷག་པའི་གི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་དེ་འདྲ་ཅིག་ཡོད་མ་རེད་ཟེར་ནས་ཁ་ཤས་ཀྱིས་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད། ད་དེ་ཙམ་མ་རེད། ཚད་མ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་འབྲས་བུ་ཡོད་པ་མ་ཟད་ཚད་མའི་གི་མཐར་ཐུག་གི་ད་དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པ་དེ་ནི་སྟོན་ཡོང་གི་རེད་ཟེར། ད་དེ་འཇིག་རྟེན་གསུམ་མགོན་གསུངས་ནས་འདི་ནི་ཚད་མའི་འབྲས་བུ་ཆོས་ཉིད་སྟོང་པ་ཉིད་སྟོན་པར་བཞེད་དོ་ཟེར་དེ་རེད། ད་དེ་བྱས་ཡོང་དུས་ཙང་ནས། ད་ལྟ་འདི་དཔེར་ན། འདིའི་སྐབས་ལ་དེ་ནི་ཚད་མ་རྣམ་ངེས་ཀྱི་དེ་ནི་ལུང་དེ་དང་འགྲེལ་བ་དེ་ཚོ་ནང་དྲངས་ཡོང་གི་ཡོད་རེད། ང་ཚོ་འགྲེལ་བ་དགོངས་གཅིག་གི་འགྲེལ་བ་དེ་ཚོ་ནང་དྲངས་བཞག་པའི་རྣམ་ངེས་ཀྱི་ལུང་དེ་ཚོ་སྤྱིར་བཏང་ཚིག་ཇི་མ་ཇི་བཞིན་འདྲ་བོ་དེང་སང་དེ་ནི་བསྟན་འགྱུར་ནང་ལ་བཙལ་ཡོང་དུས་རྙེད་ཀྱི་མི་འདུག་ད་བསྟན་འགྱུར་ནང་ལ་ཚིག་དངོས་གནས་དེ་འདི་འདུག་ད་ལྟ་བསྟན་འགྱུར་པོ་ཏི་174གི་དེ་ནི་ཤོག་གུ་152གི་མདུན་ཕྱོགས་ཡིག་ཕྲེང་གཉིས་པའི་ནང་ལ། འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ་ནི་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་པས་ན། དེ་མི་མཁས་པ་རྣམས་ལ་བསྟན་པའི་དོན་དུ་འདི་བརྩམས་སོ། ཡང་དག་པའི་ཤེས་པ་དེ་ནི་རྣམ་པ་གཉིས་ཏེ་མངོན་སུམ་དང་རྗེས་སུ་དཔག་པའོ་ཟེར་ནས་འོ་ད་དེ་འདྲ་གསུངས་རེད། ད་དེ་གསུངས་དུས་ཙང་ནས་དེ་ནས་ཚད་མའི་གི་བསྟན་བཅོས་བརྩམ་དགོས་ཡ་དེ་གྲུབ་མཐའ་ངན་པ་སུན་འདོན་པ་ཙམ་རེད་མི་འདུག་ཚད་མའི་གི་བསྟན་བཅོས་བརྩམ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ་འཕེན་པ་དང་མི་འཕེན་པ། འཕེན་པ་ཐོབ་ཡ་དང་མི་འཕེན་པ་སྤོང་ཡ། དེ་གི་ཆེད་དུ། དེ་ནས་དེ་དང་དེ་ཡང་དག་པའི་ཤེས་པ་དེ་རྒྱུད་ལ་སྐྱེ་བར་བྱེད་དགོས་རེད། ཡང་དག་པའི་ཤེས་པ་དེ་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་དེ་ནས་དེ་དང་དེ་ད་ཚད་མའི་བསྟན་བཅོས་དེ་ཚོ་བརྩམས་པ་ཡིན་ཟེར་ན་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་དཔེར་ན་འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ་དེ་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཡིན་གསུངས་དུས་ཙང་ནས། ང་ཚོ་དཔེར་ན་ད་ལྟ་འདི་ད་ཐོས་བསམ་གྱི་གནས་སྐབས་སུ་རྒྱུ་འབྲས་ལ་སོགས་པ་གི་དོན་དེ་འདྲ་ཅིག་ལ་ཐོས་བསམ་བྱས་ཡོང་དུས་ཙང་ནས་དེ་ཚོ་གི་དེ་འདྲ་ཅིག་རྒྱུ་འབྲས་ཀྱི་ད་གནས་ཚུལ་རགས་པ་ཤེས་ཡ་དེ་ཡང་ཡང་དག་པའི་ཤེས་པ་ཆགས་ཡོང་གི་ཁོ་ཐོབ་པ་དང་མི་འཕེན་པ་ཐོབ། འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ། ད་མཐར་གཏུགས་ཡོང་དུས་ཙང་ནས་དཔེར་ན་སངས་རྒྱས་ཀྱི་ས་གི་ད་ལྟ་འདི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ནང་ཚན་སངས་རྒྱས་ཀྱི་སྟོབས་བཅུ་ཡོད་རེད། སྟོབས་བཅུ་གི་ནང་ནས་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ནང་ཚན་གྱི་གནས་དང་གནས་མ་ཡིན་པ་མཁྱེན་པའི་ཡེ་ཤེས་ཟེར་ཡ་དེ་ད་ད་ལྟ་འདི་ནས་གསུང་ཡ་གི་ཡང་དག་པའི་ཤེས་པ་ཟེར་ཡ་དེ་ཆགས་ཡོང་གི་འདུག་བ། གཙོ་བོ་མཐར་ཐུག་པ་དེ་འཕེན་པ་དང་མི་འཕེན་པ་ཐོབ་པ་དང་སྤོང་བ་ནི་ངེས་པར་ཡང་དག་པའི་ཤེས་པ་སྔོན་དུ་འགྲོ་བ་ཅན་ཟེར་དུས་ཙང་ནས་དངོས་གནས་ཀྱི་ཅིག་གནས་དང་གནས་མ་ཡིན་པ་ངོ་མ་ཇི་བཞིན་དུ་སངས་རྒྱས་ཀྱིས་མཁྱེན་ནས་དེ་ནི་གདུལ་བྱ་གཞན་ལ་བསྟན་ཡོང་བ་ཡིན་དུས། འོ་ད་དེ་འདྲ་བོ་དེ་ནས་ཅིག་རྒྱུད་ལ་སྐྱེ་བར་བྱ་བའི་ཆེད་དུ་ད་ཚད་མའི་བསྟན་བཅོས་འདི་ཚོ་གསུངས་བཞག་པ་ཡིན་ཟེར་ཡ། ད་དེ་འདྲའི་བྱས་ནས་དེ་ནས་ཁ་སང་ད་ནང་ང་ཚོ་འདི་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་པ་ཟེར་ཡ་ད་དེ་འདྲ་ཅིག་གི་ཐོག་ནས་འོ་འགྲེལ་བཤད་རྒྱག་རྒྱུ་ཡོད་ས་རེད་བསམ་བསམ་འདྲ་བོ་དེ་གཅིག་རེད། ད་དེ་ནས་འདི་ནས་མར་ང་ཚོ་ཉི་སྣང་གི་ནང་ལ་འདི་འདྲ་ཅིག་གསུངས་འདུག་ད་དེ་ཉི་སྣང་ནང་ལ་གསུངས་བཞག་པ་དེ་ཞྭ་དམར་གསར་བཅད་ཀྱི་ཚིག་རེད། ཉི་སྣང་ནང་ལ་ག་རེ་གསུངས་འདུག་ཟེར་ན། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་ནས་མང་པོ་ཅིག་རྣམ་གཞག་བཤད་ཡོང་དུས་ཙང་ནས་དཔེར་ན་མངོན་སུམ་ཚད་མ་ལ་ད་ནམ་རྒྱུན་མངོན་སུམ་བཞི་འདུས་མདོ་སྡེའི་ལུགས་གསུངས་པ་རེད། མདོ་སྡེ་པའི་ལུགས་ལ་དེ་ནི་མངོན་སུམ་བཞི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད། དེ་ནི་བྱེ་བྲག་སྨྲ་བའི་ལུགས་ལ་མངོན་སུམ་གསུམ་གྱི་རྣམ་གཞག་ཅིག་ཡོད་རེད། ད་དེ་འདྲ་བྱས་ཡོང་དུས་གང་ལྟར་མདོ་སྡེ་པའི་ལུགས་གཞི་བཞག་འདྲ་བོ་བྱས་ཡོང་བ་ཚེ་ན་མངོན་སུམ་དེ་ནས་ཅིག་དོན་རིག་དང་རང་རིག་དང་རྣལ་འབྱོར་མངོན་སུམ་དང་ཡིད་མངོན་ལ་སོགས་པ་ད་དེ་འདྲ་བྱས་ནས་མངོན་སུམ་བཞི་བཤད་ཡོང་བ་ཚེ་ན། ད་དེ་འདྲའི་གི་མངོན་སུམ་བཞི་གི་ནང་ནས་ཡང་ནམ་རྒྱུན་ཚད་མ་མངོན་རྗེས་གཉིས་ཀྱི་ནང་ནས་ཚད་མ་དེ་ནས་ཅིག་ཁ་གསལ་ཤོས་འདྲ་བོ་དང་རྙོག་དྲ་ཁྱོན་ནས་མེད་ཤོས་འདྲ་བོ་དེ་མངོན་སུམ་ཚད་མ་རེད་བ། མངོན་སུམ་ཚད་མའི་ནང་ནས་ཡང་དེ་ནས་ཅིག་མཐར་ཐུག་ཡོང་དུས་ཙང་ནས་རྣལ་འབྱོར་མངོན་སུམ་ཟེར་ཡ་ད་ཚད་མ་ཕུལ་དུ་བྱུང་བ་ཡིན་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད། ད་དེ་འདྲའི་གི་ཚད་མའི་རྣམ་གཞག་ཅིག་བྱས། དེའི་འོག་ནས་མར་རྗེས་དཔག་གི་རྣམ་གཞག་དེ་འདྲ་ཅིག་བཤད་ཡོང་དུས་ཙང་ནས་རིག་འཛིན་ཆོས་གྲགས་ཀྱིས་རྗེས་དཔག་ཚད་མ་ལ་བཞི་ཡོད་རེད་གསུངས་འདུག་བ། རྗེས་དཔག་ཚད་མ་ལ་བཞི་ཡོད་རེད་གསུངས་དུས་ཙང་ད་དོན་དག་དེ་རྗེས་དཔག་ཚད་མ་ཟེར་དུས་རྟགས་ཅན་རྗེས་དཔག་གསུང་གི་ཡོད་རེད་བ། རྟགས་ལ་བརྟེན་བསྒྲུབ་བྱ་གསར་དུ་རྟོགས་པའི་བློ་དེ་ལ་རྗེས་དཔག་ཚད་མ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་འདྲའི་བྱས་ནས་བཤད་བཞག་པ་ཡིན་ན་ཕལ་ཆེར་རྗེས་དཔག་ཚད་མ་གསུམ་མ་གཏོགས་བཞི་རག་གི་མ་རེད་བ། ད་འདིའི་ལུང་ཁུངས་འདྲ་བོ་དེ་ནས་ཚུར་ཁོང་རང་གིས་དེ་བྲིས་ཡ་དེ་ཕ་གི་ཞྭ་དམར་གསར་བཅད་ནང་དུ་འདུག་ཞྭ་དམར་གསར་བཅད་ནང་ཅིག་གཟིགས་ཞོག་དང་། རྗེས་དཔག་ཚད་མ་རྗེས་དཔག་ལ་བཞི་དེ་གསུངས་འདུག་ད་རྗེས་དཔག་ལ་བཞི་ཟེར་དུས་ཙང་ནས་ད་རྗེས་དཔག་ཁ་ཤས་ཁ་ཤས་ཅིག་དཔེར་ན་རྒྱུ་ཡོད་པའི་རྟགས་ལ་བརྟེན་ནས་འབྲས་བུ་ཡོད་རེད་བསམ་འཛིན་བསྡད་པ་འདྲ་བོ་དེ་ཚོ་འདྲ་ཅིག་ན་ཁོ་རྗེས་དཔག་ལྟར་སྣང་འདྲ་བོ་ཅིག་མ་གཏོགས་པའི་དངོས་གནས་ཀྱི་རྗེས་དཔག་ཚད་མ་མཚན་ཉིད་པ་ད་གས་འགྲོ་གི་མ་རེད་བ། དེ་ཡིན་དུས་ད་དངོས་གནས་རྗེས་དཔག་ཚད་མ་ཡིན་བསྡད་མཁན་དེ་ལ་ང་ཚོ་ནམ་རྒྱུན་འདི་དེ་ནས་གཏན་ཚིགས་དེ་ནི་རྣམ་གསུམ་ཉིད་ཟེར་ནས་རྣམ་འགྲེལ་ནང་གསུངས་བཞག་ཡ་གི་དེའི་གཏན་ཚིགས་རྣམ་པ་གསུམ་ལ་བརྟེན་ནས་བྱུང་བཞག་པའི་གི་དེ་ནི་རྟགས་ཅན་རྗེས་དཔག་འོ་ད་དེ་འདྲའི་རྣམ་པ་གསུམ་ཡོང་གི་ཡོད་རེད་བ། དེ་ཡོད་ཡོང་དུས་ཙང་ནས་དེ་ནས་ཅིག་དེ་ཚོའི་གྲས་ལ་མར་བསམ་བློ་བཏང་ཡོང་དུས་ཙང་ནས་འདི་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་པ་ཟེར་ཡ་དེ་སྦྱར་རྒྱུ་ཡོད་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་དཔེར་ན་ད་ལྟ་ང་ཚོ་རྗེས་དཔག་ཚད་མ་དེ་འདྲས་ཅིག་བཤད་ཡོང་དུས་ཙང་ནས་ད་ཅིག་རང་བཞིན་གྱི་གཏན་ཚིགས་ཟེར་ཡ་འདྲ་བོ་དང་མ་དམིགས་པའི་གཏན་ཚིགས་ཟེར་ཡ་འདྲ་བོ་དང་། དེ་ནང་བཞིན་དུ་དེ་ནི་འབྲས་བུ་གཏན་ཚིགས་ཟེར་ནས་གསུངས་ཡོང་དུས་ཙང་ནས། དེ་ནས་ད་ལྟ་འདི་དཔེར་ན། དེ་ནས་མ་དམིགས་པའི་གཏན་ཚིགས་བཤད་ཡོང་དུས་ཙང་ནས་མ་དམིགས་པའི་གཏན་ཚིགས་དེ་ལ་སྤྱིར་བཏང་དེ་ནས་ད་ལྟ་འདི་མི་སྣང་བ་མ་དམིགས་པ་ཟེར་ཡ་དང་སྣང་རུང་མ་དམིགས་པ་ཟེར་ཡ་ད་དེ་འདྲས་ཡོང་གི་ཡོད་པ། དེ་ཡིན་དུས་ཙང་ནས་མི་སྣང་བ་མ་དམིགས་པའི་གཏན་ཚིགས་དེ་ཚོ་གི་དེ་ནས་མཐར་ཐུག་གི་བརྗོད་དོན་འདྲ་བོ་དེ་ག་རེ་བསྟན་ཡོང་གི་རེད་ཟེར་ཡོང་དུས་ཙང་ན། དེ་ནས་ཅིག་སྐྱེ་བ་སྔ་ཕྱི་ལ་སོགས་པ་དང་ལས་རྒྱུ་འབྲས་ལ་སོགས་པ་ཟེར་ཡ་དེ་ཚོ་དེ་ང་ཚོ་གིས་ཅིག་མ་མཐོང་བ་ཙམ་གྱི་སྒོ་ནས་མེད་པ་ཡིན་པར་སྒྲུབ་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དེ་འདྲའི་གི་གཏན་ཚིགས་དེ་ཚོ་གི་རྣམ་གཞག་ཡག་པོ་ཅིག་ཤེས་སོང་བ་ཡིན་ན་དེ་ནི་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་དག་ལ་ཡང་དེ་ནི་ཡིད་ཆེས་སྐྱེ་གི་རེད་གསུང་ཡ་འདྲ་བོ། ད་དེའི་དགོས་པ་དེ་ཡང་དེ་ཚོ་གསུང་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་ཡོད་པར་ཤེས་པ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་དེ་ནི་འཇིག་རྟེན་ཡང་དག་པའི་ལྟ་བ་ཟེར་ཡ་ཁོ་ཅིག་ལྟ་བའི་གི་རྨང་གཞི་འདྲ་བོ་དེ་དེ་ནས་ཡང་འགོ་བཙུགས་དགོས་རེད་བ། དེ་འདྲ་བྱེད་དུས་ཙང་ནས་ཐར་ལམ་དང་མཐུན་པའི་གི་ལམ་ཁ་ཅིག་ཆགས་ཡོང་གི་ཡོད་པ་དེ་དེ་ཚོ་སྒོ་ནས་གྲུབ་ཡོང་གི་ཡོད་རེད། དེ་ནས་དེ་ནང་བཞིན་དུ་དཔེར་ན་ད་ལྟ་འདི། སྣང་རུང་མ་དམིགས་པའི་གཏན་ཚིགས་དེ་འདྲའི་ལ་ཕར་དབྱེ་ཡོང་དུས་ཙང་ནས་དེ་ནི་འབྲེལ་ཟླ་དམིགས་པ་དང་འགལ་ཟླ་དམིགས་པ་ཟེར་ཡ་འདྲ་བོ་ད་དེ་འདྲ་གསུངས་ཡོང་འདུག་དེ་གསུངས་ཡོང་དུས་ཙང་ནས་དང་པོ་དཔེར་ན་འབྲེལ་ཟླ་མ་དམིགས་པའི་གཏན་ཚིགས་ལ་སོགས་པ་དེ་ཚོ་གི་གཙོ་བོ་དེ་ནི་ད་ལྟ་འདི་ད་འབྲེལ་ཟླ་མ་དམིགས་པའི་གཏན་ཚིགས་དེ་ཚོ་ལ་ཡང་བཞི་འདྲ་བོ་ཅིག་ཚད་མའི་ད་ལྟ་འདི་ཚད་མ་རིགས་གཏེར་དེ་ཚོ་ནང་ལ་བཞི་ཕྱེ་ཡོང་གི་ད་ངས་བསྡུས་གྲྭ་དེ་ཚོ་ཞེ་དྲག་མཇལ་མ་མྱོང་། དེ་ཡིན་དུས་དམིགས་བསལ་མི་ཤེས། དེ་ནས་ཚད་མ་རིགས་གཏེར་དེ་ཚོ་ནང་ཡིན་ན། དེ་ནི་འབྲེལ་ཟླ་མ་དམིགས་པའི་གཏན་ཚིགས་དེ་ཚོ་ལ་གཙོ་བོ་དབྱེ་བ་བཞི་ཕྱེ་ཡོང་གི་རེད། དེའི་ནང་ནས་དེ་ནི་དང་པོ་ད་ལྟ་འདི་ཟེར་རོ། རྒྱུ་མ་དམིགས་པའི་གཏན་ཚིགས་དེ་ཚོ་འདྲ་བྱས་ནས་རྒྱུ་མ་དམིགས་པའི་གཏན་ཚིགས་དེ་ཚོ་གིས་འབྲས་བུ་སྡུག་བསྔལ་བདེན་པ་ཅིག་སྤོང་དགོས་ཡོད་ན་རྒྱུ་ཀུན་འབྱུང་བདེན་པ་ཅིག་སྤོང་དགོས་རེད་མ་གཏོགས་རྒྱུ་ཀུན་འབྱུང་བདེན་པ་མ་སྤངས་པ་ཡིན་ན་འབྲས་བུ་སྡུག་བསྔལ་བདེན་པ་སྤོང་གི་མ་རེད་ད་ཟེར་ཡ་དེའི་དེ་ནི་གདམས་ངག་དེ་བསྟན་ཡོང་གི་ཡོད་རེད་གསུང་ཡ་འདྲ་བོ། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་འབྲས་བུ་མ་དམིགས་པའི་གཏན་ཚིགས་དེ་ཚོ་གིས་དེ་ནས་ཅིག་ད་ལྟ་འདི་ཁྱབ་བྱེད་མ་དམིགས་པའི་གཏན་ཚིགས་ཟེར་ཡ་ད་དེ་ཚོ་གིས་སྡུག་བསྔལ་གྱི་གཙོ་བོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་སྤང་མ་ཐུབ་པ་ཡིན་ན་དེ་ནི་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཅིག་ཆགས་ཐུབ་ཀྱི་མ་རེད། ད་དེ་ཡིན་དུས་ཙང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་སྤོང་བར་བྱེད་པ་ལ་དེ་ནི་གཙོ་བོ་ང་ཚོ་འབད་བརྩོན་བྱེད་དགོས་རེད་གསུང་ཡ་འདྲ་བོ་དང་། དེ་ནས་རང་བཞིན་མ་དམིགས་པའི་གཏན་ཚིགས་དེ་ཚོ་གིས་དེ་ནས་གཙོ་བོ་ཅིག་རྒྱུ་དང་འབྲས་བུ་ཟེར་ཡ་དེ་དུས་མཉམ་དུ་མེད་ཡོང་བ། འོ་དེ་ནང་བཞིན་དུ་དེ་ནས་ང་ཚོ་གསོན་པོ་གི་ལུས་འདི་བདག་དང་བཅས་པ་ཡིན་སྙམ་པའི་ད་དེ་འདྲའི་གི་ཅིག་ལོག་རྟོག་ལ་སོགས་པ་དེ་འདྲ་ཕར་བཀག་ནས་དེ་ནས་ཅིག་རྒྱུ་འབྲས་ཀྱི་འགྲོ་སྟངས་ལ་སོགས་པ་ལ་དེ་ནས་མཁས་ཡོང་གི་རེད་གསུང་ཡ་འདྲ་བོ། ད་དེ་འདྲ་བྱས་ནས་གང་ལྟར་ཅིག་ཚད་མའི་གཞུང་ནང་ལ་གསུངས་བཞག་ཡ་གི་དེ་ནས་རིགས་པ་དེ་དག་ཐམས་ཅད་དེ་གི་ད་ང་ཚོ་ནམ་རྒྱུན་ཅིག་ཚད་མ་བཙལ་ཟེར་དུས་ཙང་ནས་ཕལ་ཆེར་ཆུ་ཚོད་གཅིག་གཉིས་ཀྱི་མིན་ན་ཚད་འགྲོ་ཡ་གི་དེ་ནས་ལས་ཀ་འདྲ་བོ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་དངོས་གནས་བྱས་ན་ཚད་མའི་གི་རྩོད་པ་རྒྱག་ཟེར་དེ་འདྲ་བོ་ཕལ་ཆེར་ཡིན་ས་མ་རེད་བ། དཔེར་ན་ཅིག་ རང་གིས་དེ་ནས་དཔེ་ཆའི་གི་དོན་ཤེས་པ་དེ་ཚོ་གཞན་ལ་ཕར་ཤེས་པར་བྱེད་བཅུག་པ། ཡང་ན་རང་གིས་མ་ཤེས་པ་ཐེ་ཚོམ་ཡོད་བསྡད་པ་དེ་ཚོ་གི་ཐེ་ཚོམ་སེལ་བར་བྱ་བའི་ཆེད་དུ་མི་སྣ་དེའི་རྡོ་སྒང་ལ་མར་བསྡད་ནས་དེ་ང་ཚོ་བརྡར་ཤ་བཅད་བསྡད་ཡོད་རེད་མ་གཏོགས་པས། དེ་ནས་ཅིག་ད་ག་ཚོད་ཆུ་ཚོད་གཅིག་གཉིས་ཀྱི་འགྲོ་ཡ་ཆེད་དུ་ཁོ་རྩོད་པ་བརྒྱབ་བསྡད་པ་འདྲ་བོ་བྱས་ན་ད་དེ་ནི་དུས་ཚོད་འཕྲོ་བརླག་རང་རེད་ལ། ཆགས་ཡ་བ་དེ་ཡང་ཕལ་ཆེར་སྡུག་སྦྱོང་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཚད་མའི་གཞུང་གི་དེ་ནས་ཅིག་མངོན་སུམ་དང་རྗེས་དཔག་ལ་སོགས་པ་དང་དེ་ཚོ་གི་དོན་ལ་དེ་ནས་ཅིག་སློབ་སྦྱོང་གནང་ཡག་གི་དགོས་དོན་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཕྱིན་ཅི་མ་ལོག་པ་ཅིག་དེ་ནས་རྒྱུད་ལ་སྐྱེ་ཡག་གི་ཆེད་དུ་འོ་ད་བསྟན་བཞག་པ་དེ་འདྲས་ཅིག་རེད་བསྡད་ཀྱི་ཡོད་པ་དེ་གསུང་གི་ཡོད་རེད། འོ་དེ་འདྲས་བྱེད་དུས་ཙང་ནས་ཡང་ཚད་མའི་འགྲེལ་པ་ཟབ་མོ་སྟོང་ཉིད་སྟོན་པ་ཟེར་ཡ་ད་དེ་ཚོ་གི་དེ་ནས་གསར་བརྗེ་ཆགས་ཡོང་གི་ཡོད་ས་རེད། དེ་ནང་བཞིན་དཔེར་ན་ཚད་མ་རྣམ་འགྲེལ་དེ་ནས་ལེའུ་གཉིས་པའི་ནང་འདྲ་བྱས་ན། སྟོན་པ་ཚད་གྲུབ་བཤད་ཡོང་དུས་ཙང་ནས་བདེན་བཞི་གི་འཇུག་ལྡོག་བྱེད་ཚུལ་ལ་སོགས་པ་དང་བདེན་བཞི་གི་འཇུག་ལྡོག་ལ་དེ་ནས་དཔེ་ཅིག་ཞུགས་ཡོང་དུས་ཙང་ནས་དེ་འདྲའི་གི་ལམ་གྱི་རིམ་པ་ལ་བརྟེན་ནས་དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་འོ་ད་ཅིག་ག་རེ་ཟེར་དགོས་རེད། སྟོན་པ་དང་བདེར་གཤེགས་དང་སྐྱོབ་པ་ཟེར་ད་དེ་འདྲ་བྱས་ནས་གང་ལྟར་ལུགས་འབྱུང་དང་ལུགས་ལྡོག་སྒོ་ནས་ཁོ་སྒྲུབ་ཡོང་གི་ཡོད་པ། དེ་བྱེད་དུས་ཙང་ནས་དེ་ཚོ་ཡང་ཁོ་ཅིག་རྒྱུ་ཕུན་སུམ་ཚོགས་པ་ཅིག་སྒྲུབ་བཞག་པ་ཡིན་ན་འབྲས་བུ་ཕུན་སུམ་ཚོགས་པ་དེ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་རང་རྒྱུད་ལ་འདྲེན་ཚུལ་ཆ་ཚང་ཅིག་ཁོ་གསལ་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཡོད་བསྡད་པའི་གི་དེ་ནི་གཞུང་ལུགས་དེ་འདྲ་ཅིག་རེད་ཟེར་ན་ད་དེ་གསུང་གི་ཡོད་རེད། དེ་ཡིན་ཙང་འདི་ནི་ཚད་མའི་འགྲེལ་པ་ཆོས་ཉིད་སྟོང་པ་ཉིད་སྟོན་པར་བཞེད་ཟེར་ཡ་ད་དེ་ཚོ་དེ། རྒྱ་གཞུང་གི་སྐབས་ལ་ཕར་སྦྱར་བ་ཡིན་ན་ནི་དེ་ནི་འདྲ་བོ་ཅིག་ཡོང་གི་ཡོད་ས་རེད་བསམ་སོང་། དེ་རེད། དེ་ནས་འདིའི་གནས་སྐབས་སུ་ད་གཙོ་བོ་གོ་ཡ་གཙོ་ཆེ་ཤོས་འདྲ་བོ་དེ་ག་རེ་ཟེར་ན། ད་ང་ཚོ་འདིའི་ཚད་འགྲེལ་གྱི་སྐབས་དེ་རེད། དཔེར་ན་ད་ལྟ་འདིའི་ཚད་མ་རྣམ་འགྲེལ་གྱི་མངོན་སུམ་ལེའུ་གི་སྐབས་ལ། དེ་དང་པོ་མངོན་སུམ་བཞི་ལ་སོགས་པའི་རྣམ་གཞག་དང་ཆ་ཚང་གསུངས་ཚར་དུས་ཙང་ནས་དེ་ནི་མངོན་སུམ་ལྟར་སྣང་ཅིག་མངོན་སུམ་ལྟར་སྣང་གི་མཇུག་དེ་ནས་མར་དེ་ནི་ཚད་མའི་གི་འབྲས་བུ་བཤད་ཡོང་གི་འདུག་བ། ད་ཚད་འགྲེལ་གྱི་འཇོག་སྟངས་དེ་ལ་དེ་ནི་བོད་ཀྱི་མཁས་པ་དེ་ཚོ་ད་མ་འདྲ་བ་མ་འདྲ་བ་ཏོག་ཙམ་ཏོག་ཙམ་དེ་ནི་ཡོང་བསྡད་ཀྱི་ཡོད་ས་རེད། དེ་བྱེད་དུས་ད་ལྟ་འདི་ས་སྐྱ་གི་ཕྱོགས་འདྲ་བྱས་ན། དེ་ནས་ཚད་མའི་འབྲས་བུ་བཤད་ཡོང་བའི་ཚེ་ན། དེ་ནས་གཙོ་བོ་ཚད་འབྲས་གཉིས་གསར་ཁ་བྱས་ནས་གསུངས་ཡོང་གི་ཡོད་རེད། དཔེར་ན་དེ་ནས་ད་ལྟ་འདི་ཕྱི་དོན་ལས་བྱུང་བ་དོན་རིག་ཚད་འབྲས་ཟེར་ཡ་གཅིག་དང་། བག་ཆགས་རྟེན་འབྱུང་དེ་ནས་རྣམ་རིག་གི་ཚད་འབྲས་ཟེར་ཡ་ད་གཙོ་བོ་མདོ་སྡེ་པའི་ལུགས་ཀྱི་ཚད་འབྲས་གཅིག་དང་། སེམས་ཙམ་པའི་ལུགས་ཀྱི་དེ་ནས་ཚད་འབྲས་དེ་འདྲ་གཉིས་གསུངས་ཡོང་གི་ཡོད་རེད། དེ་ནས་སེམས་ཙམ་པའི་ལུགས་ཀྱི་ཚད་འབྲས་དེ་ལ་ཡང་རྣམ་བདེན་རྫུན་གྱི་དབྱེ་བ་ཕྱེ་ནས་དེ་ནས་ཕར་ཚུར་ཚད་འབྲས་གསུམ་གྱི་རྣམ་གཞག་དེ་འདྲ་ཅིག་ད་ལྟ་འདི་བཟོ་ཡོང་གི་ཡོད་རེད། ད་དེ་ནང་བཞིན་ཕལ་ཆེར་ཐར་ལམ་གསལ་བྱེད་ནང་ཡང་ཚད་འབྲས་གསུམ་གྱི་རྣམ་གཞག་དེ་འདྲ་ཅིག་བཟོས་གནང་འདུག་དེ་བྱེད་དུས་ཕལ་ཆེར་མདོ་སྡེ་པ་དང་སེམས་ཙམ་པ་རྣམ་པ་གཉིས་གཙོ་བོ་བྱས་ནས་གསུང་གི་མིན་འགྲོ། ད་ངས་དེ་ཞེ་དྲག་ཡག་པོ་མི་ཤེས། དེ་ནས་གང་ལྟར་དེ་འདྲ་ཅིག་རེད། དེ་བྱེད་དུས་ད་ང་ཚོ་བཀའ་བརྒྱུད་པའི་ལུགས་ལ་དེ་ནས་ཚད་འབྲས་འཇོག་ཚུལ་དེ་ལ་སྟབས་མི་འདྲ་བ་ཅིག་སླེབས་ཡོང་གི་ཡོད་རེད། དེ་བྱས་ནས་འཇིག་རྟེན་གསུམ་མགོན་གྱིས་ཡང་དེ་གསུངས་དོན་དེ་ནས་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་ཟེར་ཡ་འདི་གི་ཚད་མ་རྣམ་འགྲེལ་གྱི་གནས་སྐབས་སུ་གསུངས་བཞག་པའི་གི་ཚད་འབྲས་ཟེར་ཡ་དེ་འཇོག་ཚུལ་དེ་ཅིག་མདོ་སྡེ་པ་དང་སེམས་ཙམ་པ་ཙམ་གཉིས་ཙམ་ཅིག་གི་ཚད་འབྲས་ཅིག་བཞག་ན་དེ་གི་ཚད་མ་རྣམ་འགྲེལ་ལ་སོགས་པའི་སྡེ་སྣོད་ཀྱི་མདོ་གི་དེ་ནི་དགོངས་དོན་མཐར་ཐུག་པ་དེ་རྟོགས་ཐུབ་མ་རེད། དེ་ཡིན་དུས་ཙང་ནས་ཚད་མ་རྣམ་འགྲེལ་གྱི་ཚད་འབྲས་བཤད་ཡོང་བའི་སྐབས་སུ་དེ་ནི་ཚད་འབྲས་གསུམ་པ་དེ་ཐུན་མོང་མ་ཡིན་པ་དེ་ནི་ངེས་དོན་དབུ་མ་ཆེན་པོའི་ལུགས་ཀྱི་དེ་ནི་ཚད་འབྲས་ཀྱི་རྣམ་གཞག་དེ་བཤད་དགོས་རེད་ཟེར་ཡ་ད་དེ་འདི་ལ་བསྟན་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་ཀརྨ་པ་དེ་ནི་ཆོས་གྲགས་རྒྱ་མཚོ་གི་རིག་གཞུང་རྒྱ་མཚོའི་ནང་ལ། ད་རིག་གཞུང་རྒྱ་མཚོ་དེ་ལ་དཔེ་ཆ་ཁག་འདྲ་མ་འདྲ་རེད་བ། ང་ཚོ་པར་ཆེ་ཆུང་དེབ་བཟོ་ལྟ་འདྲ་མ་འདྲ་རེད་དེ། ད་ལྟ་ངས་ཞུ་ཡག་གི་ཤོག་གྲངས་དེ་ད་ལྟ་བལ་ཡུལ་ཀརྨ་ལེགས་བཤད་གླིང་གི་དེ་ནས་བཤད་གྲྭ་ནས་པར་སྐྲུན་གནང་བྱས་པའི་གི་དེ་ནས་རིག་གཞུང་རྒྱ་མཚོ་དེབ་བཞི་འདུག་བ། དེའི་ནང་ནས་དེ་ནས་མངོན་སུམ་ལེའུ་གི་འགྲེལ་བ་དེ་གི་ནང་ལ་ཤོག་གུ་285འི་ནང་ལ་མར་གཟིགས་དང་། དེ་ནས་མར་ཚད་འབྲས་གསུམ་གྱི་རྣམ་གཞག་ཅིག་གིས་གསུངས་ཡོང་གི་ཡོད། ག་རེ་གསུང་གི་ཡོད་རེད་ཟེར་ན། འཇིག་རྟེན་གྱི་གྲགས་པ་དང་མཐུན་པའི་སྒོ་ནས་མ་བརྟགས་མ་དཔྱད་པའི་ཚད་འབྲས་ཟེར་ཡ་གཅིག་དེ་ནས་དེ་ནང་བཞིན་རིགས་པས་ཅུང་ཟད་དཔྱད་པའི་སྐབས་ཀྱི་ཚད་འབྲས་ཟེར་ཡ་གཅིག་རིགས་པས་ཤིན་ཏུ་དཔྱད་པའི་ཚད་འབྲས་ཀྱི་རྣམ་གཞག་ཤིན་ཏུ་གནས་ཚུལ་ལ་ཞུགས་པའི་སྐབས་ཟེར་ན། ད་དེ་འདྲའི་གི་རྣམ་པ་གསུམ་ཕྱེ་ཡོང་དུས་ཙང་ནས་ཚད་འབྲས་གསུམ་པ་དེ་བཤད་ཡོང་བའི་སྐབས་སུ་དེ་ནི་ངེས་དོན་འཁོར་ལོ་ཐ་མའི་གི་དགོངས་པ་དང་། བྱམས་ཆོས་ཀྱི་དབང་དུ་བྱས་པ་ཡིན་ན་ཁ་སང་ང་ཚོ་འདི་མདོ་སྡེ་རྒྱན་གྱི་ཚིག་ཅིག་ཞུས་ཡིན་པ། སེམས་ལས་གཞན་མེད་པ་ནི་བློས་རིག་ནས་ལ་སོགས་པ་དང་དེ་ཚོ་གི་གཞུང་ལ་སྦྱར་ནས། དེ་ནི་དབུ་མའི་ལུགས་ཀྱི་ད་ཚད་འབྲས་ཀྱི་རྣམ་གཞག་ཐུན་མོང་མ་ཡིན་པ་ཞིག་དེ་ནི་གསུངས་ཡོང་གི་ཡོད་རེད། འོ་ད་དེ་ཡིན་དུས་ཙང་ནས་ད་ལྟ་འཇིག་རྟེན་གསུམ་མགོན་གྱིས་ཡང་དེ་ནི་ཅིག་ཚད་མའི་གི་ད་འབྲས་བུ་བཤད་ཡོང་བའི་ཚེ་ན་འོ་ད་མཐར་ཐུག་ལ་དེ་འདྲ་ཅིག་ངེས་དོན་དབུ་མ་ཆེན་པོའི་གི་དེ་ནི་དགོངས་པ་ནང་བཞིན་བྱས་ནས་དེ་ནི་འགྲེལ་དགོས་རེད་ཟེར་ཡ་དེ་འདྲ་ཅིག་ང་ཚོ་དེ་ནི་རང་ལུགས་ལ་ཡང་སྦྱར་རྒྱུ་ཡོད་ཆོག་ས་རེད་བསམ་བསམ་འདུག་ད་འདི་ང་ཚོ་རང་ལུགས་ལ་སྦྱར་རྒྱུ་ཡོད་ཆོག་ས་རེད་དེ་ཟེར་ཡ་དེ་ཡང་། ངས་ད་ག་ཚོད་ཁུངས་ལུང་མེད་པ་ཞུ་གི་མེད། གང་ཡིན་ཟེར་ན་ད་ལྟ་འདིའི་སྐབས་ཐོག་གི་དགོངས་གཅིག་གི་དེ་ནི་འགྲེལ་ཆེན་སྣང་མཛད་ཡེ་ཤེས་སྒྲོན་མེའི་ནང་འདི་གསུངས་འདུག་ཚད་མའི་བསྟན་བཅོས་རྣམས་རྒྱལ་བའི་བཀའ་ལུང་གཏན་ལ་ཕབ་པ་དང་། ལྷག་པར་དུ་ལང་ཀར་གཤེགས་པ་ལ་སོགས་པ་ངེས་དོན་གྱི་ཆོས་ཀྱི་འཁོར་ལོ་རྣམས་ལ་བརྟེན་ནས་མཛད་པས་གསུངས་འདུག་དེ་ཡིན་དུས་ཚད་མ་རྣམ་འགྲེལ་ལ་སོགས་པའི་སྡེ་བདུན་གྱི་མདོ་དེ་ཚོ་ཚང་མ་དེ། དེ་ནས་འཁོར་ལོ་གི་དབང་དུ་བྱས་པ་ཡིན་ན་ཆོས་འཁོར་གསུམ་པ་ངེས་དོན་གྱི་འཁོར་ལོ་ཡིན། ད་ཁ་སང་གོང་དུ་གསུངས་ཚར་བ་འཇིག་རྟེན་གསུམ་མགོན་གྱི་ཐེག་པ་སྣ་ཚོགས་སྟོན་པ་ངེས་དོན་ཆོས་ཀྱི་འཁོར་ལོ་གསུངས་ཚར་བ་དེ་ཡིན་དུས་ཙང་ནས་ཚད་མ་རྣམ་འགྲེལ་ངེས་ལ་སོགས་པ་ངེས་དོན་ཆོས་འཁོར་གྱི་དེ་ནི་དགོངས་འགྲེལ་ཡིན་གསུངས་ཀྱི་རེད། ད་དེ་འདྲ་བྱས་ཡོང་དུས་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་རིག་གཞུང་རྒྱ་མཚོ་གི་ནང་ལ་དེ་ནས་ ཚད་མ་རྣམ་འགྲེལ་མཁན་གྱི་དེ་ནས་ཅིག་དགོངས་པ་མཐར་ཐུག་པ་དེ་ངེས་དོན་དབུ་མ་གཞན་སྟོང་པའི་གི་དེ་ནས་དགོངས་པ་རྩལ་དུ་བཏོན་ནས་དེ་ནས་བཤད་ཡོང་གི་ཡོད་རེད། གཙོ་བོ་དེ་ནས་འཁོར་ལོ་ཐ་མའི་གི་དེ་ནས་དགོངས་པ་དང་མཐུན་གྱི་ཡོད་ཟེར་ནས་གསུངས་ཡོང་ཡ། ད་དེ་ཚོ་ཕལ་ཆེར་ཕར་ཚུར་དེ་ནས་དཔེ་འབྲེལ་བ་ཤུགས་ཆེན་པོ་ཡོད་ལྡན་གྱི་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདུག་ད་དེ་འདྲ་ཅིག་འདུག་ད་དེ་བྱས་ཡོང་དུས་དེ་ནས་ད་ལྟ་འདི་ད་ཚད་འབྲས་ཀྱི་རྣམ་གཞག་དེ་འཇིག་རྟེན་གསུམ་མགོན་གྱི་ད་ལྟ་འདི་ནས་གསུངས་ཡོང་དུས་ཙང་ནས་དེ་ནས་ཚད་མའི་འབྲས་བུ་དང་ཆོས་ཉིད་སྟོང་པ་ཉིད་སྟོན་པར་བྱེད་དོ་ཟེར་ཡ། ད་ཚད་འབྲས་གཞིར་བཟུང་གི་རྣམ་གཞག་དེ་འདྲ་ཞིག་བཤད་ཡོང་བའི་ཚེ་ན་ཡང་ཅིག་དོན་རིག་གི་ཚད་མའི་འབྲས་བུ་ཙམ་དང་རང་རིག་གི་ཚད་མའི་འབྲས་བུ་ཙམ་མ་ཡིན་པ་དང་མཐར་གཏུགས་ཡོང་བའི་ཚེ་ན་དེ་ནས་ད་ལྟ་འདི་ངེས་དོན་གྱི་འོ་ད་ཅིག་འཁོར་ལོ་གསུམ་པའི་གི་ནང་དུ་བསྟན་བཞག་པའི་གི་དེ་ནས་ད་ལྟ་འདི་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ཡ་ད་དེ་དེ་ནི་ཚད་མའི་གནས་སྐབས་སུ་དེ་ནི་སྟོན་གྱི་ཡོད། དེ་ཡིན་ཙང་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་པ་དེ་འདྲ་ཅིག་ཡིན་ཟེར་ནས་འོ་ད་དེ་ཅིག་གསུང་གི་ཡོད་ས་རེད། དེ་ནས་ཡང་ད་ལྟ་འདི་ང་ཚོ་དཔེར་ན་ད་བཀའ་བརྒྱུད་ཀྱི་ཡིག་ཆ་རེད། བཀའ་བརྒྱུད་ཀྱི་ཡིག་ཆའི་ནང་ནས་ད་ལྟ་འདི་འཇམ་མགོན་ཀོང་སྤྲུལ་གྱིས་འདི་གསུངས་འདུག་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་དེ་ནས་འདི་ཅིག་གསུངས་འདུག་ད་ལྟ་འདི་དཔེར་ན་ཚད་མའི་གི་འབྲས་བུ་ད་ཅིག་དབུ་མ་དང་དེའི་ནང་ནས་ལྷག་པར་དུ་འཁོར་ལོ་ཐ་མའི་གི་དགོངས་པ་ལ་འབྲེལ་ནས་འགྲེལ་བཤད་གཙོ་བོ་རྒྱབ་མཁན་དེ། དེ་ནས་ཅིག་གསལ་བཤད་གཙོ་བོ་གནང་མཁན་འདྲ་བོ་དེ་ད་ཀརྨ་པ་ཆོས་གྲགས་རྒྱ་མཚོ་ཡིན་ཁ་ཆེ་དེ་ཞྭ་དམར་སྐུ་ཕྲེང་དྲུག་པ་ནས་མར་དེ་ནས་གསལ་བཤད་གཙོ་འདོན་བྱས་ནས་གནང་ཡོང་བ་རེད་གསུངས་འདུག་བ། དེ་བྱེད་དུས་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་དེ་ནས་པོ་ཏི་བར་ཆ་དེ་བྱས་དེའི་ནང་ནས་ཤོག་གུ་243ནང་ཅིག་གཟིགས་དང་དེའི་ནང་ལ་དེ་ནས་ལུང་ཅིག་དྲངས་ཡོད་རེད། དེ་ལུང་དེ་ད་ལྟ་འདི་ཞྭ་དམར་ད་ལྟ་སྐུ་ཕྲེང་དྲུག་པའི་གི་མཛད་བྱས་པའི་གི་བསྡུས་གྲྭའི་ནང་གི་དེ་ནས་ཕྱག་དཔེ་དེ་རེད་ད་བ། བསྡུས་གྲྭའི་ནང་གི་ཚིག་རེད་འདུག་དེ་བྱེད་དུས་ཙང་ནས་ད་ལྟ་བར་དུ་ད་དེའི་སྐོར་ལ་ལོ་རྒྱུས་འདྲ་བོ་བལྟས་ཞུས་ན་ཞྭ་དམར་གྱིས་མཛད་བྱས་པའི་དེའི་བསྡུས་གྲྭ་དེ་དེ་ནས་དུས་ཕྱིས་སུ་མ་ཐུག་གི་བར་དུ་ཕལ་ཆེར་རི་བོ་དགེ་ལྡན་པའི་ཕྱོགས་ནས་ཀུན་མཁྱེན་འཇམ་དབྱངས་བཞད་པས་ཀྱིས་མཛད་བྱས་པའི་བསྡུས་གྲྭ་དེ་འདྲ་ཡིན་གསུང་སྲོལ་ཡོད་ས་རེད། དེའི་དཔེ་ཆ་དེ་དེ་ནས་ཨ་མདོ་བླ་བྲང་བཀྲ་ཤིས་འཁྱིལ་ལ་དེ་ནས་ཡུན་རིང་པོ་བཞུགས་ཡོད་ས་རེད། ད་དེ་ནས་ཕར་ཚུར་བཙན་འཚོལ་བྱས་ནས་ད་ལོ་ན་ནིང་དེའི་ཕྱག་དཔེ་དེ་ང་ཚོ་བཀའ་བརྒྱུད་ཀྱི་ཕྱག་ལ་ཚུར་རག་ད་བ། དེ་བྱས་ཡོང་དུས་དེའི་དེ་ནས་བསྡུས་གྲྭ་དེ་ཞྭ་དམར་སྐུ་ཕྲེང་དྲུག་པས་བརྩམས་བཞག་པ་ཡིན་པ་རེད། གང་ཡིན་ཟེར་ན་དེའི་ནང་ནས་མར་གསུངས་ཡོང་བའི་གི་མཐར་ཐུག་གི་དེ་ནས་ཅིག་ཚད་མའི་ལྟ་དགོངས་དེ་ཚོ་ད་ལྟ་དགེ་མཆོག་གི་ཕྱག་དཔེ་དང་མི་མཐུན་པ་རེད། ཆོས་གྲགས་རྒྱ་མཚོ་གི་དེ་ནས་རིག་གཞུང་རྒྱ་མཚོ་གི་དགོངས་པ་གཙོ་བོ་བྱས་ནས་མར་བཀྲལ་བཞག་པའི་གི་དེ་ནས་བསྟན་བཅོས་དེ་འདྲ་ཅིག་རེད་འདུག་བ། དེ་བྱས་ནས་ད་ལྟ་ང་ཚོ་ཕྱག་དཔེ་དེབ་ཡོད་པ་ངས་མཐོང་མ་སོང་། དེ་ཡིན་ན་ཡང་ད་ལྟ་ང་ཚོ་ཨི་བུག་ནང་གཟིགས་ཡ་འདུག་བ། གཟིགས་ཡ་འདུག་དེ་ནང་ཚང་མ་བསྒྲིགས་གནང་འདུག་དེ་བྱེད་དུས་ཙང་ནས་དེ་ནས་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། དེ་ནས་བསྡུས་གྲྭའི་གི་རིགས་པ་ལ་སོགས་པ་དེ་ཚོ་ལ་བརྟེན་ནས་མཐར་ཐུག་དེ་ནས་དབུ་མའི་གི་མཐའ་བྲལ་གྱི་དོན་དེ་ནས་རྟོགས་ཐུབ་ཀྱི་ཡོད་པ་དེ་འདྲ་གསུངས་འདུག་གཞན་ཡང་བསྡུས་པའི་རིགས་པ་ལ། དཔྱད་ན་ཐོག་མཐའ་མི་རྙེད་ཅིང་། དབུས་སུ་གནས་པར་མི་འགྱུར་ཏེ། ཁས་བླངས་ཐམས་ཅད་འཇིག་པར་འགྱུར། ཐོག་མཐའ་མེད་ཅིང་དབུས་མི་དམིགས། ཁས་བླངས་མེད་ཅིང་གྲུབ་མཐའ་མེད། དེ་ཚེ་དབུ་མ་ཆེན་པོའོ་ཟེར་ནས་དེ་ནས་ཅིག་མཐར་ཐུག་ལ་དེ་ནས་ཅིག་ཚད་མའི་གི་གཞུང་ལ་ཡར་ལ་བཟླ་ཡོང་བའི་ཚེ་ན་དེ་ནས་དབུ་མ་ཆེན་པོའི་སྒང་ལ་ཡར་ལ་བཟླ་ཐུབ་ཀྱི་རེད་གསུངས་ཡ་འདྲ་བོ་དེ་འདྲ་གསུངས་འདུག་དེ་ཡིན་དུས་ཙང་ནས་དེ་ནས་ཤེས་བྱ་ཀུན་ཁྱབ་མཛོད་ཀྱི་ནང་ལ་ད་དཔེ་ཅིག་ཞྭ་དམར་སྐུ་ཕྲེང་དྲུག་པ་ནས་བཟུང་སྟེ་དེ་ནས་སྒྲུབ་བརྒྱུད་ཀྱི་རིང་ལུགས་དྲི་མ་མེད་པ་འཛིན་མཁན་རྣམས་ཀྱིས་དེ་ནས་མཐར་ཐུག་ཚད་མའི་གི་ལྟ་དགོངས་ངོ་མ་དེ་དབུ་མའི་སྒང་ལ་ཡར་དེ་ནས་གསལ་བཤད་གཙོ་འདོན་དེ་འདྲ་ཅིག་གནང་གི་རེད་ཟེར་ནས་དེ་གསུངས་པ་རེད། དེ་བྱེད་དུས་ཙང་ནས་ཞྭ་དམར་སྐུ་ཕྲེང་དྲུག་པ་དེ་དུས་རབས་ཕལ་ཆེར་16པའི་ནང་ལ་རེད། དེ་བྱེད་དུས་ཙང་ནས་དེ་ནས་འཇིག་རྟེན་གསུམ་མགོན་གྱི་ཕལ་ཆེར་དུས་རབས་12པའི་ནང་ལ་ཡང་ཞལ་དེ་གྲགས་ཚར་རེད། ད་ཡིན་ན་ང་རང་ཚོ་རྗེས་འཇུག་དེ་ཚོ་དམིགས་བསལ་དེ་གཙོ་འདོན་བྱས་ནས་གསལ་བཤད་འདྲ་བོ་ཅིག་མ་གནང་ཡོང་དུས་ཙང་ནས་དེ་ནས་ཕྱིས་སུ་མ་གཏོགས་ཕལ་ཆེར་བཀའ་བརྒྱུད་ནང་ལ་གསལ་བོ་ཞེ་དྲག་ཆགས་མེད་ས་རེད། དེ་ནས་ད་ལྟ་འདི་རིག་གཞུང་རྒྱ་མཚོའི་ནང་ལ་དེ་ནས་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ་དེ་ཚོ་གི་མཐར་ཐུག་དགོངས་དོན་དབུ་མ་བསྟན་གྱི་ཡོད་པ་གཙོ་བོ་བསྒྲུབས་ཡོད་རེད། དེ་དེ་སྔོན་ལ་ཡང་དེ་ནས་འཇིག་རྟེན་གསུམ་མགོན་གྱིས་ད་ལྟ་འདི་ནས་འདི་ནས་ཚད་མའི་འབྲས་བུ་ཆོས་ཉིད་སྟོང་པ་ཉིད་སྟོན་པར་བྱེད་དོ་ཟེར་ཡ་དེ་གི་ཚད་མ་རྣམ་འགྲེལ་ངེས་ལ་སོགས་པའི་དེ་ནས་དགོངས་དོན་མཐར་ཐུག་དེ་ད་དབུ་མ་ཆེན་པོ་ལ་བཞུགས་ཡོད་ཟེར་ཡ། ད་བཀའ་བརྒྱུད་ཀྱི་ཡིག་ཆ་ཐམས་ཅད་དེ་དེ་ནས་ད་འདིའི་དེ་ནས་གསལ་བྱེད་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། འོ་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་ང་ཚོ་ད་ལྟ་འདི། ད་དེ་འདྲ་བྱས་ནས་ཕར་ཚུར་བཀའ་བརྒྱུད་ཀྱི་ཡིག་ཆ་ཚང་མ་ཕར་གུང་བསྒྲིགས་ནས། དེ་ནས་ཅིག་གཟིགས་རྟོག་ཅིག་གནང་ཐུབ་པ་ཡིན་ན། དེ་ནས་དགོངས་གཅིག་གི་གཞུང་འདི་ལ་ཡང་དཔེ་ཅིག་གོ་རྒྱུ་ཆེན་པོ་ཡོད་ལྡན་མཁན་ཅིག་དང་སྡོམ་ཚིག་རྒྱ་ཆེན་པོ་ཡོད་ལྡན་མཁན་ཅིག་ཆགས་ས་རེད། ད་དེ་མ་གཏོགས་དེ་ནས་གཞུང་གཞན་དག་ལ་ཡང་མ་ལྟ་བ་ཡིན་ན་འདིའི་རྩ་བ་འདི་ཀློག་རྒྱུ་དེ་ཁྱད་མཚར་འགྲོ་འདུག་བ། ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན། ད་དེ་རེད། དེ་རང་མ་གཏོགས་དམིགས་བསལ་དེ་ལ་ཅིག་སྟོན་ཚུལ་ལ་སོགས་པའི་ཐོག་ནས་བསམ་བློ་ཡང་མ་བཏང་། བཀའ་བརྒྱུད་ཀྱི་ཡིག་ཆ་གཞན་དག་ནང་ལ་གང་འདྲ་གང་འདྲ་གཏན་ལ་ཕབ་ཡོད་མེད་སྐོར་ལ་ཡང་བསམ་བློ་མ་བཏང་སོང་བ་ཡིན་ན། དེ་ནས་ཁོ་ཅིག་སྐར་མ་ཁ་ཤས་ནང་ལ་ཁོ་རྫོགས་འགྲོ་ཡག་ཅ་ལག་ཅིག་ཆགས་ཚར་བ། འོ་དེ་འདྲ་རེད། ད་དེ་བྱེད་དུས་ཙང་ནས་གང་ལྟར་དེ་འདྲ་ཅིག་རེད། དེ་ནས་ང་རང་ཚོ་གི་ད་འདི་ཚད་མ་རྣམ་འགྲེལ་ལ་གཞི་བཅོལ་དགོས། ཚད་མ་རྣམ་འགྲེལ་གྱི་ཁུངས་གཏུགས་སའི་གི་རྩ་ཚིག་དེ་ག་རེ་ལ་ཁུངས་གཏུགས་དགོས་རེད་ཟེར་ན། ད་ལྟ་འདི་ཟླ་བ་ཁ་གསལ། རྣམ་འགྲེལ་དེ་བསྟན་འགྱུར་པོ་ཏི་175རེད། དེ་ནས་ཤོག་གུ་132ཀྱི་མདུན་ཕྱོགས་ཡིག་ཕྲེང་བཞི་པའི་ནང་ལ། གང་གིས་དངོས་པོ་རྣམ་དཔྱད་ན། དེ་ཉིད་དུ་ན་དེ་དངོས་མེད། གང་གི་ཕྱིར་ན་དེ་དག་ལ། གཅིག་དང་དུ་མའི་རང་བཞིན་མེད་ཟེར་ཤོ་ལོ་ཀ་གཅིག་ཡོད། ད་དེ་དབུ་མའི་སྐབས་ནས་བཤད་པའི་གཅིག་དུ་བྲལ་གྱི་རིགས་པ་གིས་སྣང་བ་ཐམས་ཅད་བདེན་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དང་གཅིག་མཚུངས་འགྲོ་གི་འདུག་བ། ཡིན་ན་ཡང་འདི་ལ་དེ་ནས་ཆོས་རྗེ་ས་པཎ་རྗེས་འབྲང་དང་བཅས་པ་དང་དེ་ནས་ས་སྐྱ་པའི་ཕྱོགས་ནས་འདི་ག་རེ་གསུངས་པ་རེད་ཟེར་ན། སེམས་ཙམ་རྣམ་རྫུན་པ་གིས་དེ་ནས་རྣམ་བདེན་པ་ལ་ད་ལྟ་འདི་དོན་རྣམ་དང་། ད་དེ་ཚོ་དེ་ནས་བདེན་མེད་དུ་གཏན་ལ་ འབེབས་བྱེད་ཀྱི་དེ་ནས་ཕྱི་དོན་དང་དོན་རྣམ་ལ་སོགས་པ་དེ་ཚོ་བདེན་མེད་གཏན་ལ་འབེབས་བྱེད་ཀྱི་རིགས་པ་དེ་འདྲ་ཅིག་རེད་ཟེར་ནས་སེམས་ཙམ་པའི་གི་རིགས་པ་ལ་སྦྱར་ནས་གསུངས་བཞག་ཡོད་རེད། ཡིན་ན་ང་རང་ཚོ་གི་འདི་དེ་ནི་དབུ་མའི་གི་རིགས་པ་ད་དངོས་གནས་ཅིག་ད་ལྟ་འདི་ད་ལྟ་ཚད་མའི་གི་གཞུང་དེ་ཚོ་གི་ངེས་དོན་དབུ་མ་ཆེན་པོའི་གི་ལྟ་གྲུབ་སྟོན་གྱི་ཡོད་པའི་གི་དེ་ནི་རྩ་ཚིག་འདྲ་བོ་ཅིག་ལུང་གི་རྒྱབ་རྟེན་དགོས་ཀྱི་ཡོད་ན་དེ་ནི་དེའི་ལུང་དེ་དྲངས་དགོས་རེད། ང་རང་ཚོ་དགོངས་གཅིག་འགྲེལ་བ་དེ་ཚོ་ནང་ལ་དྲངས་འདུག་ཡིན་ན་དགོངས་གཅིག་འགྲེལ་བ་ཁ་ཤས་ནང་ལ་དེ་ཡི་གེ་དེ་ཡག་པོ་དག་མི་འདུག་འོ་དེ་འདྲ་བྱས་འདུག་དེ་ནི་ད་ལྟ་ཞུས་པ་དེ་ད་ལྟ་བསྟན་འགྱུར་སྡེ་དགེ་བསྟན་འགྱུར་གཞི་བཞག་བྱས་ནས་ཞུས་བཞག་པ་དེ་འདྲ་གཅིག་ཡིན། འོ་ད་དེ་འདྲ་བྱས་རེད། དེ་ནས་ཡར་ཁུངས་ཡར་མཐོར་མཐོར་འགྲོ་སོང་བ་ཡིན་ན་ནི་རྗེ་བཙུན་མི་ལ་རས་པའི་གི་དེ་ནས་གཞུང་དེ་ཚོའི་ནང་ལ་ཡང་དངོས་གནས་ཚད་མའི་གི་གཞུང་དེ་མཐར་ཐུག་དེ་ནས་ཅིག་ལྟ་བ་དབུ་མ་ཡིན་པའི་གི་རྒྱུ་མཚན་འདྲ་དང་ཚད་མ་དེ་སངས་རྒྱས་མཁྱེན་པའི་ཡེ་ཤེས་ཡིན་པའི་རྒྱུ་མཚན་དེ་ཚོ་ཡང་ལུང་ཁུངས་དེ་འདྲ་རྙེད་ཡག་འདུག་བ། ད་ལྟ་འདི་རྗེ་བཙུན་མི་ལ་ལ། དགེ་བཤེས་དྭགས་ལོ་དང་ལོ་སྟོན་ཟེར་ཡ་བཀའ་གདམས་པའི་དགེ་བའི་བཤེས་གཉེན་གཉིས་ཀྱིས་དེ་ནི་རྩོད་པ་བརྒྱབ་ཡོང་དུས་ཙང་ནས་དེ་ནི་ལོ་སྟོན་ལ་དེ་ནི་རྗེ་བཙུན་མི་ལས་འདི་གསུངས་འདུག་གཞལ་དུ་མེད་པའི་དོན་རྟོགས་ན། ཚད་མའི་མཆོག་ཀྱང་དེ་ཉིད་དེ་ལ་བྱ། ཚད་མ་ཡག་ཤོས་དེ་ག་རེ་ཟེར་ན་དངོས་གནས་ཅིག་ཆོས་ཐམས་ཅད་ཀྱི་གནས་ལུགས་གཞལ་དུ་མེད་པ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཅིག་རྟོགས་སོང་བ་ཡིན་ན་དེ་ནི་ཚད་མ་མཐར་ཐུག་དེ་རེད་གསུང་ཡ་འདྲ་བོ། ད་དེ་བྱས་ནས་དེ་ནི་བཀའ་བརྒྱུད་ཡིག་ཆ་ཁ་ཤས་ནང་ལ་དེ་ནི་ཚད་མའི་གི་ད་ཅིག་དགོངས་དོན་དབུ་མར་བསྟན་གྱི་ཡོད་པ་དེ་རྗེ་བཙུན་མི་ལའི་བཞེད་པ་ཡིན་པའི་ལུང་ཁུངས་ལ་ཡང་དེ་ཚོ་དྲངས་ཀྱི་འདུག་ད་དེ་ཡིན་དུས་དེ་ཚོ་དྲངས་ན་ཡང་འགྲིག་གི་རེད་དེ། ཡིན་ན་གསལ་ཁ་ཆེ་ཤོས་འདྲ་བོ་དེ་ད་རྗེ་བཙུན་མི་ལ་ནས་འགོ་ཚུགས་བཞག་པ་དེ་འདྲ་འདྲ་བོ་ཅིག་ཡིན་གྱི་ཡོད་ས་རེད་བསམ་བསམ་རེད། འོ་ད་དེ་གི་དེ་ང་ཚོ་མདོར་སོང་དེ་ད་ཅིག་ཞུས་ཟིན་པ་འདྲ་བོ་ད་དེ་འདྲ་ཅིག་བྱས། འོ་དེ་འདྲ་རེད། ད་དེ་ནས་འདི་གི་འཕྲོས་དོན་བྱས་ནས་དེ་ནས་ང་ཚོ་ཅིག་ད་ནམ་རྒྱུན། ད་སྐར་མ་གཅིག་གཉིས་ཅིག་ད་ནམ་རྒྱུན་ང་ཚོ་དཔེར་ན་ཅིག་ཉི་མ་རྟག་པར་ཚད་མའི་གི་དེ་ནས་རྩོད་པ་ཅིག་གནང་བསྡད་ཡོད་རེད་བ། དེ་ཡིན་དུས་དེ་ནས་རྩོད་པ་དེ་ཚོ་གནང་བའི་སྐབས་སུ་ཡང་ཆུ་ཚོད་འགྲོ་ཡག་གི་ཐབས་ལམ་འདྲ་བོ་བསྟེན་ན་གཏན་ནས་འགྲིག་ས་མ་རེད་དེ། ཡར་རྒྱས་འགྲོ་གི་མ་རེད་ལ་དུས་ཚོད་འཕྲོ་བརླག་རེད། དེ་ཡིན་དུས་དེ་ནས་སྟོང་པ་གསུམ་ཆགས་ས་རེད་བསམ་གྱི་འདུག་ཕ་མའི་རེ་བ་ཡང་སྟོང་པ། སྐྱབས་མགོན་ཡིད་བཞིན་ནོར་བུ་གིས་དེ་ནས་འབྲས་ལྡན་ལ་གནང་བ་བཞུགས་ས་གནང་བ་དེ་ཚོ་ཡང་སྟོང་པ། དེ་ནས་སོ་སོའི་མི་ཚེ་ཡང་སྟོང་པ། དེ་ཡིན་དུས་སྟོང་པ་གསུམ་ལྡན་གྱི་ཆགས་འགྲོ་ཡ་ཉེན་ཁ་འདུག་བ། དེ་འདྲའི་མ་ཆགས་པའི་ཆེད་དུ་དེ་ནས་ཅིག་སོ་སོ་སློབ་ཚན་ག་རེ་ཡིན་ན་ཡང་། ཡིན་གཅིག་མིན་གཅིག་དཔེ་ཆ་གཅིག་པོ་ལ་ཤུགས་རྒྱག་དགོས་ཡ་ཡོད་མ་རེད། དེང་དུས་ཀྱི་རིག་གནས་ལ་ཤུགས་རྒྱབ་དང་། ཡིན་གཅིག་མིན་གཅིག་དཔེར་ན་དེང་དུས་རིག་གནས་གཅིག་པོ་ལ་ཤུགས་རྒྱག་དགོས་ཡ་ཡོད་མ་རེད། དཔེ་ཆ་ལ་ཤུགས་རྒྱབ་དང་། དེ་བྱེད་དུས་ཙང་ནས་གང་ལྟར་འདིའི་སྤྱི་ཚོགས་འདི་ན་བསྡད་ཚར་བའི་གཞུག་ལ་ཁྱོད་རང་ལ་ཁེ་བཟང་གཅིག་ངེས་པར་དུ་ཐོབ་པ་བྱེད་དགོས་པ་རེད། ད་ཁེ་བཟང་ཐོབ་ཟེར་དུས་ཙང་ནས། སྐུ་ཤ་རྒྱགས་པ་ཆགས་པ་དེ་ཁེ་བཟང་ཟེར་གྱི་མེད་རེད་བ། དེ་ཡིན་དུས་སྐུ་ཤ་དེ་སྐམ་པོ་ཆགས་ན་གལ་ཡོད་མ་རེད། དེ་ཡིན་ན་སློབ་སྦྱོང་གི་ཐོག་ནས་ཁེ་བཟང་ཅིག་རག་དགོས་རེད་མ་གཏོགས་སང་ཉིན་འཛིན་གྲྭ་དགུ་པ་ཐོན་ཟེར་དུས་ཙང་ནས་མར་དེ་ནས་སྔོན་འགྲོ་ནས་ཡར་ཅིག་སྡོམ་ཚིག་ཅིག་བརྒྱབ་པ་ཡོང་བ་ཡིན་ན། དེ་ནས་ཕལ་ཆེར་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་དོ་ཟེར་ཡ་འདྲ་བོ་ཅིག་ཆགས་སོང་བ་ཡིན་ན་མ་འགྲིག་པ་རེད། དེ་བྱེད་དུས་ཙང་ནས་དེ་ད་ལྟ་གོང་ནས་ང་རང་ཚོ་གི་ཅིག་ཤུགས་རྒྱབ། དཔེར་ན་རྩོད་པའི་ཆོས་རའི་གི་སྐབས་འདྲ་ཅིག་ཡིན་ན་ཡང་ད་ཁ་ཤས་ཅིག་འདུག་བ། འདི་དངོས་གནས་བྱས་ན་རྟ་དཀར་པོ་དཀར་པོ་ཡིན་མིན་ཟེར་ཡ་སྐོར་དེ་ཚོ་ཚང་མ་དེ་འདི་རིགས་ལམ་ཆུང་ངུ་གི་རྣམ་གཞག་ནང་ནས་ཁ་དོག་དཀར་དམར་སྐབས་སུ་སླེབས་ཀྱི་འདུག་དེ་ཡིན་ན་ཡང་ལོ་ཕྱེད་ཀ་ལྷག་ཙམ་འགྲོ་ཚར་བའི་སྐབས་སུ་ད་དུང་ཁ་དོག་དཀར་དམར་རྩོད་བསྡད་མཁན་དེ་འདྲ་ཡང་འདུག་དེ་ནང་བཞིན་དཔེར་ན་དབུ་མ་འཇུག་པའི་གི་འཛིན་གྲྭ་འདྲ་བོ་ཅིག་ཡིན་ན་ད་སྙིང་རྗེ་གསུམ་དང་གཉིས་སུ་མེད་ལུགས་ལ་སོགས་པ་རྒྱུ་གསུམ་ནས་རྒྱལ་སྲས་འཁྲུངས་ཚུལ་དེ་ཚོ་ཁྲིད་ནས་ཕལ་ཆེར་ཟླ་བ་ལྔ་དྲུག་ཙམ་འགྲོ་ཚར་རེད་དེ། ལེའུ་དྲུག་པའི་གི་མཇུག་ཏུ་བ་སླེབས་འགྲོ་སླེབས་འགྲོ་བྱེད་པའི་སྐབས་སུ་ད་དུང་རྒྱུ་གསུམ་སྒང་ལ་སྐོར་ར་བརྒྱབ་བསྡད་མཁན་དེ་འདྲ་ཡང་འདུག་བ། དེ་ནས་ཕར་ཕྱིན་ནང་ལ་ད་ཡག་པོ་གོ་མ་སོང་སྟེ་ཕལ་ཆེར་ད་དུང་མཆོད་བརྗོད་ལ་རྩོད་པ་བརྒྱབ་བསྡད་མཁན་དེ་འདྲ་ཡོད་ཡོད་ཀྱི་རེད། སྤྱིར་བཏང་མཆོད་བརྗོད་དེ་རྒྱ་ཆེན་པོ་རེད། བཙལ་ནས་འགྲིག་གི་རེད་དེ། ཡིན་ན་སྐབས་ཐོག་སྐབས་ཐོག་གི་ཉིན་རེ་ཉིན་རེ་གི་སློབ་ཚན་གྱི་ཐོག་ལ་ཁོ་ཅིག་རྩོད་པ་ཅིག་བརྒྱབ། དེའི་ཐོག་ལ་དེ་ནས་བརྡར་ཤ་ཅིག་གཅོད་ཐུབ་པ་བྱུང་ན་དེ་ནི་དཔེ་ཡག་པོ་རེད། དེ་ཡིན་དུས་དེ་གི་ང་ཚོ་བཀའ་བརྒྱུད་པའི་གི་སྒྲིག་ལམ་ལ་འགལ་འགྲོ་གི་མ་རེད་ལ། བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་དགོངས་པ་དང་ཡང་མཐུན་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནས་དེ་ཚོ་དེ་ལ་ཏོག་ཙམ་ཅིག་གཟབ་གཟབ་གནང་དགོས་ས་རེད་བསམ་བསམ་འདུག་དེ་བྱས་ནས་དེ་ནས་ད་གིན་འདི་ཞྭ་དམར་སྐུ་ཕྲེང་དྲུག་པས་འདི་འདྲ་ཞིག་གསུངས་འདུག་བསྡུས་གྲྭའི་མཇུག་དེ་ན། རྒྱལ་བ་དགྱེས་པའི་མཆོད་སྤྲིན་ཡིན། བསོད་ནམས་ཡེ་ཤེས་ཚོགས་ཆེན་ཡིན། གྲྭ་ས་མཛེས་པའི་རྒྱན་ཕྲེང་ཡིན། གྲོགས་བཤེས་དགའ་བའི་དགའ་སྟོན་ཡིན། མཁས་པ་རྣམས་ཀྱི་སྐྱེས་བཟང་ཡིན། བླུན་པོ་མཁས་པར་འགྱུར་བྱེད་ཡིན། ཀུན་མཁྱེན་ཐོབ་པའི་དངོས་རྒྱུ་ཡིན་གསུངས་འདུག་བ། དེ་ཡིན་དུས་རིགས་ལམ་གྱི་ཐོག་ལ་དེ་ནས་ཅིག་བརྡར་ཤ་བཅད་ནས་ད་ཅིག་དངོས་གནས་རིགས་ལམ་ག་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་། དཔེར་ན་ཁྱོད་རང་དེ་ནས་ཡིན་གཅིག་མིན་གཅིག་དཔེ་ཆའི་ཐོག་ལ་རྩོད་པ་བརྒྱབ་ནས་བརྡར་ཤ་བཅད་ཐུབ་ཀྱི་མི་འདུག་ན་ཡང་སུམ་ཅུ་པ་འདྲ་བོ་ཅིག་ཞུ་བསྡད་མཁན་ཅིག་ན་སུམ་ཅུ་པ་ཐོག་ལ་བརྡར་ཤ་བཅད་ན་འགྲིག་རེད་བ་ཁོ། ཕར་ཕྱོགས་ཀྱི་ཞེ་འདོད་ག་རེ་འདུག་ང་རང་གིས་ག་རེ་ཧ་གོ་སོང་། དཔེ་ཆའི་ནང་ག་རེ་བཤད་འདུག་དེ་འདྲ་བྱས་ན་ཁོ་ལུང་རིགས་བརྡར་ཤ་བཅད་ཡ་ཡོད་རེད་བ། གལ་སྲིད་དེ་ཤེས་ཀྱི་མི་འདུག་ན་ཁྱོད་རང་ཨིན་ཇིའི་འཛིན་གྲྭ་འགྲོ་བསྡད་མཁན་ཅིག་ན་ཨིན་ཇིའི་ཐོག་ལ་བརྡར་ཤ་བཅད་ཡ་ཡོད་རེད་བ། ད་ཅེ་ཨིན་ཇི་ལ་དཀའ་གནད་ཟེར་ནས་གོ་ཡ་ད་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ཚིག་གྲུབ་དེ་ཚོ་གི་ཕྲད་འགྲོ་སྟངས་དང་དེ་ནས་གར་མ་དེ་ཚོ་འགྲོ་སྟངས་འགྲིག་འདུག་དང་མི་འདུག་ལྟ་ནས་ཁོ་རྟགས་གསལ་བཏང་ཡ་ཡོད་རེད་བ། དེ་བྱེད་དུས་ཙང་ནས་གང་ལྟར་མ་ཡིག་དེ་ན་སླེབས་ཚར་དུས་ཙང་ནས་སོ་སོ་ཡིན་གཅིག་མིན་གཅིག་གྱོང་མ་རག་པ་ཅིག་དགོས་ཀྱི་རེད། དེ་གཅིག་རེད། གཉིས་པའི་ཆ་ནས་ཡང་ཁ་ཤས་འདི་འདྲ་ཡོང་གི་འདུག་སོ་སོ་གི་ཤེས་འདོད་ཡོད་ན་ཡང་དེ་གཞན་དག་ལ་ཕར་མ་ལབ་པ་རིགས་གཅིག་ཡོང་གི་འདུག་དེ་དངོས་གནས་ནོར་འཁྲུལ་རེད། ག་ཟེར་ན་སོ་སོ་གི་ཤེས་པ་དེ་གཞན་དག་ལ་ཕར་འབྲེལ་མཐུད་གནང་ཡ་དེ་ཡང་གལ་ཆེན་པོ་རེད། གང་ཡིན་ཟེར་ན། གཅིག་ནས་དེ་ནས་ང་རང་ཚོ་དང་གཅིག་བླ་མ་གཅིག་གི་སློབ་མ་རེད། གཉིས་ནས་འཛིན་གྲྭ་གཅིག་གི་དྲུང་ཆེ་ཆགས་བསྡད་དུས་ཙང་ནས་སོ་སོ་གི་གང་ཤེས་པ་དེ་གཞན་ལ་བསླབ། གཞན་དག་གིས་ཤེས་བསྡད་ཡོད་ཅེ་ན་སོ་སོ་གི་ཨེ་ཤེས་ལྟ། འོ་དེ་འདྲས་བྱས་ནས་དེ་ནས་ང་ཚོ་འདི་ཅིག་ད་རྩོད་པ་དེ་ཚོ་ལ་ཡིན་ན་ཡང་གཟབ་གཟབ་གནང་དགོས་ས་རེད་ལ། འཛིན་གྲྭ་དེ་ཚོ་ལ་ཡིན་ན་ཁོ་དུས་ཚོད་ཏག་ཏག་དང་འགྲོ་དགོས་ས་རེད། དེ་ནས་འཛིན་གྲྭའི་ནང་གི་སྒྲིག་ལམ་དེ་ཚོ་ནི་ད་ཅིག་མཁན་པོ་རྣམ་པས་གསུངས་བསྡད་ཡོད་རེད་བ། དེ་ཚོ་སྒྲིག་ལམ་དེ་ཚོ་ཡག་པོ་ཅིག་སྲུང་གནང་། སྤྱིར་བཏང་དཔེར་ན་ཅིག་འཛིན་གྲྭ་རང་རང་སོ་སོ་ལ་སྒྲིག་ལམ་ཁ་གསལ་ཡོད་ས་རེད་དེ། ཕྱི་ལོགས་ཧང་གོ་སྤེལ་ས་ནས་མཐོང་གི་འདུག་བ། ཁ་ཤས་ཡོད་རེད། དེ་ནས་ཧང་གོ་གཅིག་དེ་གོམ་པ་གཅིག་འདི་ལ་སྤོས་ན་ཨ་ན་སྤོས་བཞག་ཡོད་རེད། རྐང་པ་གཉིས་པ་དེ་འདི་ལ་བཙུགས་ན་འདི་ལ་སྤོས་བཞག་པ་འགྲོ། དེ་འདྲའི་བྱས་དུས་རྐང་པ་གཅིག་འདི་ལ་བཙུགས་ན་ཧང་གོ་གཅིག་འདི་ལ་སྤོས། ད་རྐང་པ་གཉིས་པ་དེ་ཕ་གིར་སྤོ་འདུག་ཕ་གིར་སྤོས་བཞག་མཁན་དེ་འདྲ་ཡོང་གི་འདུག་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དེའི་འཛིན་གྲྭའི་ནང་ལ་འགྲོ་མཁན་གྱི་མི་དེ་ཚོ་ལ་ཞེ་དྲག་སྒྲིག་ལམ་མེད་པའི་རྟགས་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་འཛིན་ཁང་གི་ཕྱི་ལོགས་ལ་ཡོད་དུས་ཁང་ཧང་གོ་དེ་ཚོ་བྱེད་པ་ཁོ་གྲ་ཡག་པོ་སྒྲིག་དགོས་ཀྱི་རེད། དེ་ནས་དེ་ཕྱི་ལོགས་ཀྱི་ཧང་གོ་ཡག་པོ་གྲ་སྒྲིག་ཡོད་ན་འཛིན་ཁང་ནང་ལ་ཕལ་ཆེར་གྲ་འགྲིག་པོ་ཞིག་བསྡད་ཡོད་རེད། ད་ཕྱི་ལོགས་ཀྱི་ཧང་གོ་དེ་ཚོ་གྲ་མ་འགྲིག་མཁན་གྱི་འཛིན་གྲྭ་ཅིག་ཡོད་ན་ནང་ལོགས་ལ་ཁོ་རང་ཚོ་བསྡད་སྟངས་ཚོ་གྲ་འགྲིག་པོ་མེད་པའི་རྟགས་བསྟན་ཚར་རེད། དེ་གིས་ག་རེ་བསྟན་གྱི་ཡོད་ཟེར་ན། སློབ་གཉེར་དེའི་ཐོག་ལ་སྤྲོ་སྣང་དང་སློབ་གཉེར་དེའི་ཐོག་ལ་དགའ་བ་ཞེ་དྲག་མེད་པའི་རྟགས་བསྟན་གྱི་ཡོད་རེད། དེ་ཡིན་དུས་ཙང་ནས་དེ་ཚོ་དང་བཅས་པ་ཡིན་ཕྱིན་ནས་དེ་ནས་གཟབ་གཟབ་གནང་ནས་འོ་ད་ཅིག་སློབ་སྦྱོང་གནང་། དེ་ནས་དེ་རིང་འདི་ནས་ཚད་མའི་འབྲས་བུ་ཟབ་མོ་སྟོང་ཉིད་སྟོན་གསུངས་འདུག་བ། དེ་ཡིན་དུས་ཙང་ནས་དེ་ནས་ཚད་མ་དེ་ཚོ་ཐོག་ལ་དངོས་གནས་ཅིག་སློབ་སྦྱོང་ཡང་དག་པ་གནང་། བསྡུས་གྲྭ་དེ་ཚོ་འོ་ད་ཆོ་ཡོད་མ་རེད་ད་ཟེར་ང་ཚོ་རྣམ་རྟོག་ཡར་རྒྱས་བཏང་ཡ་རེད་མ་བསམ་པ་བྱས་ནས་བསྡུས་གྲྭའི་གི་རིགས་པ་རིགས་ལམ་ཆུང་ངུ་རྣམ་གཞག་ནས་བཟུང་སྟེ་ཡ་གི་དེ་ནས་གསང་སྔགས་ཀྱེ་རྡོ་རྗེ་བར་གྱི་ཆོས་ཡོངས་སུ་རྫོགས་པ་དེ་འཇིག་རྟེན་གསུམ་མགོན་པ་ནང་བཞིན་བྱས་པ་ཡིན་ན་སངས་རྒྱས་སྒྲུབ་པའི་གི་ཐབས་ལམ་ཚང་ལ་མ་ནོར་བ་དེ་འདྲ་ཅིག་རེད་གསུང་གི་རེད་བ། ད་དེ་ཡིན་དུས་དེ་འདྲ་བྱས་ན་དེ་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་དེ་ཞར་བྱུང་ཡིན། ཐུགས་རྗེ་ཆེ།